From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAབོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145བོད་ཟླ་དང་པོའི་བོད་ཚེས་20། ཕྱི་ལོ་2017སྤྱི་ཟླ་3པའི་ཚེས་16རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12ནས་ཆུ་ཚོད་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་རྗེ་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAབོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145བོད་ཟླ་དང་པོའི་བོད་ཚེས་20། ཕྱི་ལོ་2017སྤྱི་ཟླ་3པའི་ཚེས་16རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12ནས་ཆུ་ཚོད་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་རྗེ་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་། སྤྱི་ཟླ་3པའི་ཚེས་5རེས་གཟའ་ཟླ་བའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་100ལྷག་ཙམ་ཞིག་གིས་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་ཐད་རང་དབང་ཅན་གྱི་མི་སྣས་ཞིབ་དཔྱོད་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ། ཝེ་ཏི་ནམ་དང་རྒྱ་གར་དབར་རྒྱལ་སྲུང་གི་གྲོས་མཐུན་ཞིག་གང་མྱུར་འཇོག་རྒྱུ་ཡིན་པ་རེད། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་བཅར་འདྲི་ཞུས་པ་སོགས་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་མང་ཚོགས་བརྒྱ་ཕྲག་ཁ་ཤས་ལ་དམིགས་བསལ་མཇལ་ཁ་ཞིག་གནང་སོང་། ཕྱི་ཟླ་3པའི་ཚེས་5ཉིན་གྱི་སྔ་དྲོར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། ཕྱི་རྒྱལ་ཡུལ་གྲུ་54ནས་ཕེབས་པའི་དད་ལྡན་པ་600ལྷག་ལ་དམིགས་བསལ་མཇལ་ཁ་དང་། རང་ཉིད་ཀྱི་འདོད་མོས་བཞིན་གནད་དོན་གང་གི་ཐོག་ཏུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་གནང་སོང་བས། སྐབས་དེར་མགོན་པོ་གང་ཉིད་ནས་དེ་འདྲའི་མཇལ་འཕྲད་འདི་གནང་དགོས་པའི་དམིགས་ཡུལ་སྐོར་གསུངས་དུས། My age, older and older now, nearly 83 year old. So, the feeling ཉེ་དུས་མཇལ་ཁ་ཞིག་གནང་བའི་སྐབས་སུ་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་མཁན་མང་པོ་ཡོད་པའི་ཐུགས་སྣང་བྱུང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་དགུང་གྲངས་83ལ་ཉེ་བར་ཕེབས་ཡོད་དུས། སྐུ་ལས་ཁག་ཤུགས་ཆེ་རུ་ཕྱིན་ཏེ་ཆུ་ཚོད་མང་པོ་གནམ་གྲུའི་ནང་འགྲུལ་བཞུད་ཀྱིས་འཛམ་གླིང་གི་ས་ཕྱོགས་གང་སར་ཕེབས་རྒྱུར་སྐུ་ངལ་རུ་ཕེབས་ཀྱི་ཡོད་སྟབས། བཞུགས་སྒར་དུ་འཛམ་གླིང་གི་ས་ཕྱོགས་གང་ས་ནས་མང་ཚོགས་ཚོ་ཕེབས་པའི་དུས་སུ་མཇལ་འཕྲད་ཀྱིས་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ཐུགས་བསྐྱེད་དམ་བཅའ་གསུམ་ནས་གཙོ་བོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཡོང་རྒྱུའི་ཐད་དུ་བཀའ་བསྡུར་གནང་རྒྱུའི་ཐུགས་འགན་བཞེས་བཞིན་ཡོད་ཅེས་བཀའ་ཕེབས་སོང་ལ། Say hello. So that's main reason meeting with you here. མཇལ་ཁར་ཕེབས་མཁན་ཚོར་སོ་སོའི་འདོད་མོས་བཞིན་གནད་དོན་གང་གི་ཐད་དུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་ཀྱང་གནང་སོང་བས། ཕྱི་རྒྱལ་བ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མིའི་རིགས་ནས་ཐུགས་རེ་གང་བཅངས་བཞིན་ཡོད་མེད་དང་། སོ་སོ་སྒེར་གྱི་མི་ཚེ་ཡར་རྒྱས་ཡོང་རྒྱུར་ལམ་སྟོན་བཀའ་སློབ་ཞུ་རྒྱུ། སོ་སོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཡོང་རྒྱུར་ལས་ཀ་བྱ་མཁན་ཡིན་སྟབས་མགོན་པོ་གང་ཉིད་ཀྱི་དགོངས་པ་བེད་སྤྱོད་བྱ་ཆོག་པའི་བཀའ་འཁྲོལ། དེ་བཞིན་སོ་སོའི་མི་ཚེའི་ནང་གཅེས་པའི་ཕྲུ་གུ་ཞིག་འདས་གྲོངས་སུ་ཕྱིན་པའི་རྐྱེན་གྱིས་ཕྲུ་གུ་གཞན་པ་ཚོར་མི་ཚེའི་ནང་དཀའ་སྡུག་ལ་གདོང་ལེན་བྱ་རྒྱུའི་ལམ་སྟོན་གང་འདྲ་བྱ་དགོས་མིན་དང་། གཞན་ཡང་སོ་སོའི་ཕྲུ་གུ་བོད་ཡིག་དང་ནང་ཆོས་སྦྱང་བར་བཞུགས་སྒར་དུ་བཏང་འདོད་ཡོད་པའི་གནད་དོན་སོགས་སོ་སོ་སྒེར་གྱི་འཚོ་བ་དང་། གཞན་འཛམ་གླིང་དཀའ་རྙོག་སོགས་དང་འབྲེལ་བའི་གནད་དོན་འདྲ་མིན་ཐད་བཀའ་འདྲི་ཞུ་མཁན་རིམ་པས་བྱུང་སོང་བས། ཁོང་རྣམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20པའི་འགོ་སྟོད་ནས་20པའི་མཇུག་བར་འགྲོ་བ་མི་ཚོས་སོ་སོའི་སྔོན་མར་དགྲར་ངོས་འཛིན་བྱ་བཞིན་ཡོད་པ་དག་རིམ་པས་ཞི་འགྲིག་གིས་འཛམ་གླིང་ནང་ཞི་བདེ་གོང་འཕེལ་ཡོང་རྒྱུར་འབད་བརྩོན་བྱ་མཁན་འགྲོ་ཤུགས་ཆེ་རུ་ཕྱིན་པའི་ལོ་རྒྱུས་རྣམས་དཔེར་བརྗོད་དུ་ངོ་སྤྲོད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་དེ་གྲོས་མོལ་གྱི་དུས་རབས་ཤིག་ཏུ་ངོས་འཛིན་གནང་བཞིན་ཡོད་པ་དང་། མ་འོངས་པའི་མི་རབས་གཞོན་པ་ཚོར་དེ་འདྲའི་ཐུགས་རེ་བཅངས་བཞིན་ཡོད་པ་མ་ཟད། དེའི་ཐད་མགོན་པོ་གང་ཉིད་ནས་ཀྱང་འབད་བརྩོན་གནང་བཞིན་ཡོད་ཅེས་བཀའ་གནང་བ་དང་ཆབས་ཅིག་ ད་བར་འཛམ་གླིང་ནང་སློབ་གྲྭ་ཁག་ཏུ་སློབ་གཉེར་སྤྲད་བཞིན་ཡོད་པ་དེ་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་ནས་ཤེས་ཡོན་སློབ་གསོ་སྤྲད་ཀྱི་ཡོད་པ་དེ་ནོར་འཁྲུལ་ཅན་ཞིག་ཡིན་པ་དང་། ལུས་པོའི་འཕྲོད་བསྟེན་དང་འབྲེལ་བའི་ཤེས་ཡོན་སློབ་གསོ་སྤྲད་རྒྱུ་ཡོད་པ་བཞིན་ནང་སེམས་ཞི་ཞིང་དུལ་བ་ཡོང་རྒྱུར་ཡང་ནང་སེམས་ཀྱི་འཕྲོད་བསྟེན་སློབ་གསོ་ཞིག་ངེས་པར་དུ་སྤྲད་དགོས་པ་དང་། དེ་ཡང་ཆོས་དང་མ་འབྲེལ་བར་བཟང་སྤྱོད་གོང་འཕེལ་ཁོ་ནར་དམིགས་ནས་སྤྲད་ཐུབ་པ་བྱུང་ན་བཟང་པོ་ཡོད་པའི་ལམ་སྟོན་གནང་སོང་ལ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཆེད་ལས་ཀ་བྱ་མཁན་ཡོད་ཅེས་ཞུ་མཁན་ཚོར་བསྔགས་བརྗོད་དང་སྦྲགས། མུ་མཐུད་འགྲོ་བ་མི་མི་རེ་ངོ་རེས་སྤྱི་ཚོགས་ཀྱི་འགན་བླངས་ནས་དོ་ཁུར་བྱ་དགོས་པའི་ལམ་སྟོན་སོགས་ཀྱང་གནང་སོང་། 10,000, 100,000. That's the way change. དེ་རིང་གི་མཇལ་ཁ་དེ་གྲུབ་པའི་རྗེས་མཇལ་ཁར་བཅར་མཁན་ཚོར་ཐུགས་ཚོར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། བཀའ་འདྲི་ཞུ་ས་ཚང་མས་ཞལ་གཅིག་གྲགས་ཐོག་ནས། My experience of the whole thing here, I think it's really awesome because you know, he's 82 years old and he's still here giving his time to people. དེ་འདྲའི་གོ་སྐབས་མི་ཚེའི་ནང་ཉམས་མྱོང་རྩ་ཆེ་ཤོས་གྲས་ནས་གཅིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་རྒྱུ་བྱུང་བ་དེ་ནི་མི་ཚེའི་ནང་ཡུན་རིང་ནས་བཅངས་པའི་རེ་བ་ཡིན་སྐོར། གཞན་ཡང་མགོན་པོ་གང་ཉིད་དགུང་གྲངས་82ལ་ཕེབས་ཟིན་ཡོད་ཀྱང་། ད་དུང་ཞལ་མདངས་ཧ་ཅང་རྒྱས་པོའི་ངང་ནས་འགྲོ་བ་མི་གཞན་པ་ཚོའི་བདེ་སྐྱིད་གོང་འཕེལ་ཡོང་ཆེད་བྱམས་པ་དང་སྙིང་རྗེ་བཅས་པ་གོང་འཕེལ་གནང་བཞིན་ཡོད་པ་དག་ལ་ཧ་ཅང་ཡིད་སྨོན་ཞུ་མཁན་ཡིན་སྐོར་རིམ་པས་ངོ་སྤྲོད་གནང་བཞིན་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་སྐུ་ངལ་འདྲ་མིན་བྱུང་ཡོད་ཀྱང་། མགོན་པོ་གང་ཉིད་ནས་འཛམ་གླིང་ནང་འགྲོ་བ་མི་གཞན་པ་ཚོའི་བཟང་སྤྱོད་གོང་འཕེལ་གཏོང་རྒྱུར་མཛད་པ་རླབས་ཆེན་བསྐྱངས་པར་ཡིད་སྨོན་ཞུ་མཁན་ཡང་འདུག་ད་ལན་གྱི་ཉམས་མྱོང་དེ་ནི་མི་ཚེ་གང་བརྗེད་ཐབས་མེད་པའི་དགའ་བ་དཔག་མེད་ཀྱི་ཉིན་མོ་ཞིག་ཡིན་ཞེས་འགྲེལ་བརྗོད་གནང་མཁན་ཀྱང་འདུག། And know more about his wisdom. Really, it was a pleasure. གཞི་རྩའི་དེ་རིང་ཕྱི་རྒྱལ་བ་ཚོར་དམིགས་བསལ་མཇལ་ཁ་དེ་མ་གནང་གོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་གི་གློག་བརྙན་འཁྲབ་སྟོན་པ་རྙིང་པ་ཀ་བིར་བྷེ་ཌི་ལགས་དང་ཁོང་གི་ནང་མི་རྣམས་ལ་ཟུང་མཇལ་ཞིག་ཀྱང་གནང་འདུག་པས། ཁོང་ལ་ད་ལན་གྱི་མཇལ་ཁ་དེ་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞིག་ཞུས་སྐབས། It was so wonderful meeting His Holiness the Dalai Lama after many years. Our family has had a long association with him. My mother was ཁོང་གིས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་མང་རྗེས་སུ་མཇལ་ཁར་བཅར་རྒྱུའི་གོ་སྐབས་ཤིག་བྱུང་བ་དེར་ཧ་ཅང་སྐལ་པ་བཟང་པོ་བྱུང་བ་དང་། ཁོང་རྣམ་པའི་ནང་མིར་ཆ་མཚོན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་མང་ནས་དད་གུས་ཞུ་མཁན་ཡིན་པ་མ་ཟད། ཁོང་གི་ཨ་མ་ལགས་ཀྱིས་བོད་མི་རྣམས་སྐྱབས་བཅོལ་དུ་ཐོག་མ་སླེབས་པའི་སྐབས། བོད་པའི་ཆོས་དང་རིག་གཞུང་རྒྱུན་འཛིན་ཡོང་རྒྱུར་ཕྱག་ལས་མང་པོ་གནང་མྱོང་ཡོད་པ་དག་ངོ་སྤྲོད་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ལ་ཕྱིར་བསྣམས་ཕེབས་པ་མ་ཟད། འགྲོ་བ་མི་ཡོངས་ཀྱི་ཆེད་དུ་སྐུ་ངལ་འཛེམ་མེད་སྐྱོན་བཞིན་ཡོད་པ་དེར། ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་བར་བཅར་བ་ཡིན་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རང་ཉིད་ལ་ཐུགས་བརྩེ་བ་ཆེན་པོས་སྟོན་པའི་སྣང་བརྙན་ཞིག་གསོལ་སྩལ་བྱུང་སོང་བ་དེ། ང་རང་མི་ཚེ་གཅིག་ལ་ཉར་རྒྱུ་མ་ཟད། ང་ཚོའི་ཁྱིམ་རྒྱུད་ཀྱི་གཅེས་ནོར་དུ་འགྱུར་ངེས་རེད་ཅེས་ཀྱང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྤྱི་ཟླ་3པའི་ཚེས་5དང་6བཅས་ཉིན་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་ཕེབས་པའི་བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་100ལྷག་ཙམ་ཞིག་གིས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ། ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་བཅས་ཀྱི་སྐོར་ལ། འབྲེལ་གཏུག་པ་ཁག་ཅིག་ལ་གནས་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ཕྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་5དང་6། རེས་གཟའ་ཟླ་བ་དང་མིག་དམར་གཉིས་ཀྱི་རིང་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ཁག་ནས་ཕེབས་པའི་ཨ་རིའི་མི་སེར་ཡིན་པའི་བོད་རིགས་དང་། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀ་བ་མང་པོ་ཞིག་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་གནང་སྟེ། ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་འགོ་འཛུགས་གནང་ཡོད་པ་དང་། དེ་ཡང་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་གོ་སྒྲིག་གནང་མཁན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་སུ། འདི་ལོའི་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཞུ་གཏུག་པ་ག་ཚོད་ཕེབས་ཡོད་དང་། དེ་བཞིན་ཞུ་གཏུག་པ་དེ་དག་ས་གནས་ག་ནས་ཕེབས་ཡོད་མེད་སྐོར་གནས་འདྲི་ཞུས་པར་བུ་ཆུང་ལགས་ཀྱིས། ད་ལོའི་ཞུ་གཏུག་ཉིན་མོ་ལ་ཅིག་མཉམ་ཞུགས་གནང་མཁན་ཨ་རིའི་མངའ་སྡེ་21ནས་མི་120ལྷག་ཙམ་འདུག་མངའ་སྡེ་21ནང་ལ་ཅིག་ཆེ་ད་ཀ་ལི་ཧྥོར་ནི་ཡ། ད་ག་ནང་བཞིན་ཕ་ལོ་རི་ཌ། རོ་ཌ་ཨའི་ལན་ཡ། ཆུང་བ་ཆ་བཞག་པ་ཡིན་ན་གང་ལྟར་ད་འདི་འདྲའི་འཛོམས་པའི་མངའ་སྡེ་21ནས་ཕེབས་གནང་ཡོད། ལགས་ལགས་སོ། ཨ་ནི་ད་ཁོ་རང་ཚོས་ད་རེས་ད་ཞུ་གཏུག་གནང་ཡ་གི་གནད་དོན་གཙོ་བོ་ར་དེ་ག་རེ་ག་རེ་ཐོག་ལ་གནང་ཡ་ཡིན་ན། ད་རུང་བཀའ་མོལ་གནང་ཡ་ལ་དོན་དག་བཞིའི་ཐོག་ལ་གནང་དགོས་རེད། གཅིག་དེ་འདི་གཙོ་བོ་ཆགས་འདུག་ད་ལྟའི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ལ་ད་ལྟ་ཁྲིམས་འཆར་ཞིག་ཡོད་དེ། འདི་བོད་དོན་ ཐོག་ལ་ཐད་ཀར་འབྲེལ་བ་ཡོད་པ་འདིའི་ཁྲིམས་འཆར་དེ་ག་རེ་ཟེར་ན་ད་ལྟ་བོད་ནང་ཕར་སྐྱོད་ཚུར་འོང་གི་འགྲོ་འོང་ཐོབ་ཐང་དེ་འདྲ་མཉམ་དགོས་ཀྱི་འདུག་ཟེར་ཡ་ཞིག་ད་དོན་དག་རྡོག་རྡོག་འདི་དོན་དག་དེ་ག་རེ་ཞུས་པ་ཡིན་ན། དེང་སང་གི་གནས་སྟངས་དེ་ག་རེ་ཞུ་ཨ་མི་རི་ཀ་ནང་ལོགས་ལ་རྒྱ་མི་ཁོ་རང་ཚོ་ད་ལས་བྱེད་ཡིན་ནའི་རེད། མི་དཀྱུས་མ་ཡིན་ནའི་རེད། གསར་འགོད་པ་ཡིན་ནའི་སུ་ཡིན་ནའི་དེ་སྣང་བ་གང་འདྲ་བྱས་བྱས་ཨ་མི་རི་ཀ་ཡོང་ཆོག་གི་རེད། ཡིན་པ་ཡིན་ནའི་ཅིག་ཨ་མི་རི་ཀའི་མི་སེར་ད་བོད་མི་གཙོས་པའི་ཨ་མི་རི་ཀའི་མི་སེར་ཚོ་ཅིག་བོད་ས་ཁུལ་ཕྱིན་པ་ཡིན་ན་རྒྱ་ནག་གཞུང་ཕྱོགས་གཅིག་ནས་བཀའ་འཁྲོལ་ཁག་ཁག་ཅིག་དགོས་ཀྱི་རེད། ཕྱོགས་གཞན་ཅིག་ལྷག་པར་དུ་བོད་མི་ཚོ་ལ་ཡིན་པ་ཡིན་ན་དམ་དྲག་ཐོལ་པ་རེ་བྱས་བྱས་གང་ལྟར་ཞིབ་འཇུག་ཞིག་འགྲོ་སྟངས་གཞན་ཅིག་བྱས་དབྱེ་འབྱེད་ཀྱི་སྲིད་བྱུས་བྱས་བྱས་གང་ལྟར་འདི་འདྲས་བྱས་པའི་རྗེས་ལ་བོད་མི་ལ་ཕར་བོད་སོ་སོའི་ཅིག་གནས་མཇལ་ཡིན་ནའི་ནང་མི་ཐུག་འཕྲད་ཡིན་ནའི་ཅིག་འགྲོ་ཡ་རག་གི་ཡོད་མ་རེད། བྱས་ཙང་འདི་ཚོ་ལ་ཅིག་ཐོབ་ཐང་འདྲ་མཉམ་དགོས་འདུག་གལ་ཏེ་བོད་མི་ཨ་རིའི་མི་སེར་ཕར་བོད་འགྲོ་མ་བཅུག་པ་ཡིན་ན་རྒྱ་ནག་མི་ཚུར་བཏང་མཁན་དེ་ཚོའི་གི་གནས་སྟངས་ཐོག་ལ་ཅིག་དགོངས་བཞེས་གནང་བྱས་བོད་མི་ཨ་རིའི་མི་སེར་ཕར་རྒྱ་ནག་ལ་ལོག་རྒྱ་ནག་སོགས་བོད་ནང་ལོགས་ཡོང་མ་བཅུག་མཁན་བཟོ་མཁན་ཁོང་ཚོའི་གི་ལ་ཐོངས་མཆན་མ་སྤྲད་ཟེར་ཡ་དེ་འདྲས་ཅིག་འདི་གཅིག་རེད། གཉིས་པ་འདི་ལ། 2002་ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་འདི་ལག་བསྟར་ཆ་ཚང་གནང་དགོས་ཀྱི་འདུག་དེའི་ནང་ལ་དཔེར་ན་ད་ལྟ་གྲོས་ཚོགས་གོང་འོག་གཉིས་ལ་ཡང་གྲོས་ཆོད་གྲོས་འཆར་ཁག་གཉིས་ཡོད་རེད། བོད་ནང་གི་གནས་སྟངས་ཐོག་ལ་ཅིག་ཐུགས་ཁུར་བཞེས་དགོས་འདུག་འབྲེལ་མོལ་ཐོག་ལ་བཀའ་མོལ་གནང་དགོས་ཀྱི་ཡོད་པ། བོད་ཀྱི་ཆོས་དད་རང་མོས་གནད་དོན་དང་ཐོག་ལ་གནང་དགོས་ཞེས་དེ་ཚོའི་ཐོག་ལ་རྒྱབ་སྐྱོར་ཡོང་ཡ་གཅིག་གསུམ་པ་དེ་བོད་ནང་གི་ཆབ་སྲིད་བཙོན་པ་ཚོ་ཅིག་གློད་གྲོལ་ཡོང་ཡ་གི་ཐབས་ཤེས་གནང་ཡ་དེ། ད་ནི་པཎ་ཆེན་རིན་པོ་ཆེ་གཙོས་པའི་ཡང་མི་སྣ་འགའ་ཤས་ཅིག་མཚན་ཡོད་ང་ཚོས་བཏོན་ཡོད་རེད། དེ་ཚོ་ལ་གློད་གྲོལ་ཡོང་ཡ་རྒྱབ་སྐྱོར་དགོས་ཀྱི་རེད། བཞི་པ་དེ་ཨ་མི་རི་ཀ་གཞུང་ནས་ལོ་ལྟར་ཅིག་བོད་མིའི་སྤྱི་ཚོགས་ནང་ལ་སྒོར་མོ་ས་ཡ་མང་པོ་རོགས་རམ་གནང་ཡ་གི་དེ་ཆེད་སྔོན་རྩིས་ནང་བཅུག་ཡ་ཅིག་ཡོད་རེད། ད་དེ་རོགས་རམ་དེ་ཚོ་ཅིག་ཕན་ཐོགས་ཡོང་གི་ཡོད་པ་དང་དེ་ཚོ་མུ་མཐུད་གནང་དགོས་ཀྱི་ཡོད་པ་དེ་དེ་འདྲས་ཅིག་སྐུལ་མ་བྱས། ད་དོན་དག་དེ་ཚོ་བཞིའི་ཐོག་ལ་ཁོ་ཚོས་ཞུ་གཏུག་ཞུས་ཡོད་རེད། ལགས་ལགས་སེ། ད་ངས་བཀའ་འདྲི་ཞུ་ཡས་མཐའ་མ་དེ་འདི་ཡིན། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་30་འགྲོ་གི་ཡོད་རེད། ད་ག་ནང་བཞིན་བོད་དོན་གྱི་ཞུ་གཏུག་གི་ལས་འགུལ་དེ་སྤེལ་ནས་ལོ་10་འགྲོ་གི་ཡོད་རེད། ད་འདུག་བུ་ཆུང་ལགས་ཀྱིས་ཕྱི་མིག་ཅིག་མར་གཟིགས་པ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་བཙུགས་རྗེས་ལོ་30་ཕྱིན་པའི་ནང་རེད། ཨ་ནི་ད་ལྟ་ཁྱེད་རང་ཚོས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་གནང་བྱས་ད་བོད་དོན་ཐད་ལ་ཡ་ད་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ལ་ཞུ་གཏུག་གི་ལས་འགུལ་འདི་སྤེལ་བྱས་ད་ད་རེས་ལོ་10་འགྲོ་གི་ཡོད་རེད། འདི་གི་ད་དོན་འབྲས་ག་འདྲས་ཅིག་སོན་ཡོད་ན་རོབ་བསྡུས་ཅིག་གསུངས་གནང་དང་། དེ་སྔ་ཡིན་པ་ཡིན་ན་ང་ཚོས་ཅིག་ག་རེ་ཞུ་དགོས་ཟེར་ན། བོད་ཀྱི་གནད་དོན་ཐོག་ཨ་མི་རི་ཀའི་ནང་གི་ཅིག་རྒྱབ་སྐྱོར་འདི་ཁྲིམས་ཐོག་ནས་ཅིག་གཏན་འབེབས་བྱས་ཚར་བའི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་གོང་དུ་བཀའ་མོལ་ཞུས་པ་ནི་2002་ལོ་བོད་དུ་སྲིད་བྱུས་ཁྲིམས་ཡིག་འདི་ཨ་མི་རི་ཀའི་སྲིད་བྱུས་ཀྱི་བོད་ཐོག་ད་འདི་སྲིད་འཛིན་ཚོགས་པ་སུ་སླེབས་མ་སླེབས་ཁྱད་པར་ཡོད་མ་རེད། ལག་ལེན་བསྟར་དགོས་རེད། ད་ད་ག་ནང་བཞིན་ད་ལྟའི་ད་ཞུ་གཏུག་འདི་ཚོའི་རྗེས་ལ་ང་ཚོའི་གནས་སྟངས་གསར་པ་ཅིག་ག་རེ་ཆགས། ཨ་རི་ནང་ལ་ཡོད་པའི་ཅིག་ཨ་རིའི་མི་སེར་ཡིན་པའི་བོད་མི་མི་འབོར་ག་ལ་གང་འཚམ་ཕེབས་གནང་ཡོད། ད་ཁོ་རང་ཚོ་གིས་ད་བོད་ཀྱི་གནད་དོན་འདི་ཨ་མི་རི་ཀ་རང་གི་ནང་སྲིད་ཀྱི་གནད་དོན་ཅིག་འགྱུར་ཡག་ལ་ཐབས་ཚོགས་ལ་ཅིག་འགྲོ་ཐུབ་པ་འདི་བྱས་པས་ན་བོད་ཀྱི་ལས་འགུལ་འདི་ལ་དེ་བརྟན་པོ་ཅིག་ཆགས་ཐལ། དེའི་གི་ལམ་ཐོག་ལ་ད་ལྟའི་གྲོས་ཚོགས་ནང་ད་ལྟ་ཡོད་བསྡད་པའི་ཁྲིམས་འཆར་དེ་བོད་ཐོག་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་འཆར་དེ་གཞི་རྩའི་ཨ་མི་རི་ཀའི་མི་སེར་ཐོབ་ཐང་གོང་འཁྱེར་བྱེད་དགོས། དེ་ཡིན་དུས་གནད་དོན་འདི་ཚོའི་ཐོག་ནས་བོད་ཐོག་དེ་ད་ཨ་མི་རི་ཀའི་གི་ལས་འགུལ་སྤེལ་ཕྱོགས་ཀྱི་ཁ་ཕྱོགས་དེ་ལ་ཅིག་འགྱུར་བ་འགྲོ་བྱས་གཏིང་ཟབ་པོ་འགྲོ་ཡག་གི་དེ་ཁ་ཕྱོགས་སླེབས་བསྡད། ལགས་ལགས་སེ། ཐུགས་རྗེ་གནང་། བུ་ཆུང་ལགས་མཛད་བྲེལ་ཆེན་པོ་རེད་དེ་ང་ཚོ་བཀའ་འདྲི་ཞུ་ཡས་གོ་སྐབས་གནང་བ་ཐུགས་རྗེ་གནང་། གོ་སྐབས་གནང་ཐུགས་རྗེ་གནང་ལགས། རེས་གཟའ་ཟླ་བའི་ཉིན་མོ་འདི་ཨ་ནི་ཨ་མི་རི་ཀའི་ས་ཁུལ་མང་པོ་ཅིག་ནས་འདི་ག་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་རྗེས་ཨ་ནི་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་གནང་བ་རེད། ཨ་ནི་ད་ལྟ་ད་ཞུ་གཏུག་གི་ལས་འགུལ་སྤེལ་མཁན་ད་ཧ་ལམ་100་ལྷག་ཅིག་ཡོད་ས་རེད། ཨ་ནི་འདིའི་ཁོངས་སུ་ཨ་ནི་ད་ལྟ་ནིའུ་ཡོག་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་དཀོན་མཆོག་ཆོས་སྒྲོན་ལགས་ཡོད་རེད། ཨ་ནི་ངས་ད་ལྟ་ཁོ་རང་ལ་བཀའ་འདྲི་ཅིག་ཞུས་ན་བསམ་སོང་། ཨ་ནི་དཀོན་མཆོག་ཆོས་སྒྲོན་ལགས་ཁྱེད་རང་ཚོ་ད་ལྟ་ད་ཞུ་གཏུག་གི་ལས་འགུལ་ད་རེས་ཉིན་མོ་དེ་གི་ཞུ་གཏུག་གི་ལས་འགུལ་དེ་སྤེལ་ཚར་རྗེས་ད་མར་ཕེབས་ཡོད་རེད། ཨ་ནི་མོ་ཊའི་ནང་ལ་ཁྱེད་རང་ཚོ་སུ་སུ་ཡོད། ན་ང་ཚོ་མོ་ཊའི་ནང་ལ་ས་གནས་གཞོན་ནུ་རེད། ཨ་ནི་བུད་མེད་ལྷན་ཚོགས་རེད། ཨ་ནི་དེ་ལ་ཧ་ད་ཁོང་རྣམ་པ་ཚང་མ་ལོ་ནི་མོ་ཊའི་ནང་ཕར་ཡིག་ཚང་ལ་ཕར་ལོག་བསྡད་ཡོད། ཁྱེད་རང་ཚོ་ད་ལྟ་མཉམ་དུ་མོ་ཊའི་ནང་ལ་གཞན་པ་སུ་ཡོད་གསུངས་པས། གཞོན་ནུ་ལྷན་ཚོགས་ཀྱི་ཅིག་ཚོགས་མི་ཡོད་རེད་པས། སུ་ཡོད། ཅིག་ཕུད་དང་། ད་ལྟ་གཞོན་ནུ་གི་ཚེ་རིང་དཔལ་ལྡན་ལགས་འདུག་ཨ་ལེ་ཚེ་རིང་དཔལ་ལྡན་ལགས་གཞོན་ནུ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་རེད་པས། ག་རེ་རྒྱུན་ལས་རེད། ལགས་འོང་ཚོགས་མི་རེད། ཚོགས་མི་ཨ་ལེ་ཚེ་རིང་དཔལ་ལྡན་ལགས་རེད། ལགས་འོང་ཚེ་རིང་དཔལ་ལྡན་ལགས། ཨ་ལེ་ཚེ་རིང་དཔལ་ལྡན་ལགས་ལ་ཡ་ཞལ་པར་འདི་ཕུལ་དང་། ལགས་སོ། ལའོ། ལའོ། ཨ་ནི་ཚེ་རིང་དཔལ་ལྡན་ལགས། ང་ད་ལྟ་VOA་ཨ་རི་རླུང་འཕྲིན་ཁང་ནས་བཀའ་འདྲི་ཞུ་གི་ཡོད་བ། ཨ་ནི་ཁྱེད་རང་ཚོ་ད་རེས་ཞུ་གཏུག་གི་ལས་འགུལ་འདི་ག་འདྲ་བྱུང་སོང་། ཡག་པོ་བྱུང་སོང་བསམ་གི། ཨ་ནི་ཁྱེད་རང་གི་ཞུ་ཡས་ཀྱི་གནད་དོན་གཙོ་བོ་རེ་ཅིག་ག་རེ་ཞུས་གནང་པས། ང་ཚོས་གཙོ་བོ་ད་ལྟ་བོད་ལ་ཡོད་པའི་ཡང་ཆབ་སྲིད་བཙོན་པ་ཚོ་གློད་གཏོང་དགོས་རྒྱུ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་རིའི་སྲིད་འཛིན་བར་མཇལ་འཕྲད་དེ་ཡིན་གཅིག་མིན་གཅིག་མགྱོགས་པོ་ཞིག་གནང་དགོས་འདུག་ཟེར་དང་། ཨ་ནི་ད་ལྟ་བོད་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ་དེ་རེད། ཨ་ལས། ཨ་ནི་ད་ད་རེས་བྱས་དེ་ནས་ཉིན་གུང་རྒྱབ་ལ་ཡོད་ཀྱི་རེད། ཡང་སང་ཉིན་རེས་གཟའ་ད་མིག་དམར་ཉིན་མོ་དེ་ལ་ཡང་ཞུ་གཏུག་མུ་མཐུད་ནས་གནང་ཡ་རེད་བ། ལགས་རེད། ལགས་འོང་། ཁྱེད་རང་ཚོ་ནིའུ་ཡོག་ནས་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ག་ཚོད་མཉམ་དུ་ཕེབས་ཡོད། ང་ཚོ་ནིའུ་ཡོག་ནས་ས་གནས་གཞོན་ནུའི་རྒྱུན་ལས་བཞི་ཡོད། འོང་། འདི་མཉམ་དུ་ང་ཚོའི་གི་ད་ལྟ་རྒྱུན་ལས་ཀྱི་སྤུ་གུ་རེད། ཡང་གཞོན་ནུའི་ཚོགས་མི་རེད། དེ་འདྲས་མི་གསུམ་བཞི་ཙམ་ཁྲིད་ནས་ཡོད། ཨ་ལས། ད་ད་རེས་ད་ཉིན་གུང་རྒྱབ་ནས་ད་དུང་ཞུ་གཏུག་མུ་མཐུད་ནས་གནང་ཡ་རེད། ཡང་ད་རེས་མཚམས་འཇོག་བྱས་རྗེས་ཡང་སང་ཉིན་མུ་མཐུད་ནས་གནང་ཡ་རེད། ད་ད་རིང་གི་རྩིས་གཞི་འདི་ང་ཚོས་ཅིག་ཞུ་གཏུག་བྱས་ལས་འགུལ་འདི་ད་རིང་ད་ལྟ་དུས་ཚོད་དེར་གྲུབ་ཤག། ཨ་ལས། ཨ་ནི་ད་སང་ཉིན་མུ་མཐུད། མུ་མཐུད་བྱས་རེད། ད་ལྟ་ཆུ་ཚོད་5་པའི་ཐོག་ད་ལྟ་ཡང་ICT་ངོས་ནས་ཡང་མཛད་རིམ་ཁག་བཟོས་བཞག་འདུག་ག། དེར་བཅར་ཡ་ཡིན། ཨ་ལས། ཕ་གིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ནང་ལ་ཡ་ཆུ་ཚོད་5་པ་ལ་ག་རེ་ཡོད་རེད་མཛད་རིམ། ད་ལྟ་སྐུ་ངོ་དོན་གཅོད་དེ་ཅིག་མཇལ་འཕྲད་ཀྱི་མཛད་རིམ་ཞིག་ཡོད་པ་འདྲ། ཨ་ལས། ལགས་ལགས། ཐུགས་རྗེ་གནང་། ཚེ་རིང་དཔལ་ལྡན་ལགས། ཐུགས་རྗེ་གནང་། ནོ། ད་རེས་བོད་དོན་ཞུ་གཏུག་པ་ཚོས་སོ་སོའི་ཁྱབ་ཁོངས་ཀྱི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐབས། གཙོ་བོ་གནད་དོན་ཞུ་གཏུག་གནང་རྒྱུའི་ཁོངས་སུ། ཨ་མི་རི་ཀར་བསྐྱོད་ཆོག་པའི་ཐོངས་མཆན་ལག་འཁྱེར་ཡོད་མཁན་རྒྱ་རིགས་ཚོར་ཨ་མི་རི་ཀའི་ས་ཁུལ་གང་སར་བསྐྱོད་དུ་འཇུག་གི་ཡོད་པ་ནང་བཞིན། རྒྱ་ནག་གིས་ཀྱང་དེ་དེ་བཞིན་ཨ་མི་རི་ཀའི་མི་སེར་རྒྱ་ནག་ལ་བསྐྱོད་ཆོག་པའི་ཐོངས་མཆན་ལག་འཁྱེར་ཡོད་མཁན་རྣམས་ལ་དམ་དྲག་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་ཁག་ཏུ་བསྐྱོད་དུ་འཇུག་དགོས་པའི་གྲོས་འཆར་ཞིག་ན་ནིང་ཕྱི་ལོ་2017་ལོར་བཏོན་ཡོད་པ་དེ་ཁྲིམས་གཞི་གཏན་འབེབས་ཡོང་བའི་འབོད་སྐུལ་ཞུ་གི་ཡོད་པ་དང་། གཉིས་ནས་བོད་པའི་སྤྱི་ཚོགས་ཀྱི་ཤེས་ཡོན་དང་འཕྲོད་བསྟེན། རིག་གཞུང་སོགས་ཀྱི་ཆེད་དུ་དཔལ་འབྱོར་གྱི་རོགས་རམ་མུ་མཐུད་རྒྱུན་འཁྱོངས་ཡོང་བ་དང་། གསུམ་ནས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས། དེ་བཞིན་གསར་འགོད་པ་དང་མི་སེར། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་སོགས་བོད་ཀྱི་ས་ཁུལ་ཁག་གི་ནང་བསྐྱོད་དུ་འཇུག་དགོས་པ་བཅས་ཀྱི་ཐད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ལུགས་འབོད་སྐུལ་ཞུ་གི་ཡོད་པ་རེད། ད་རེས་ཀྱི་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་སྣེ་ཁྲིད་གནང་མཁན་རྐང་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་པ་དང་། དེའི་ཐོག་ཨ་རིའི་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཐེ་བའི་ཨ་རིའི་མངའ་སྡེ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བཅས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་དེ་སྤེལ་གྱི་ཡོད་ལུགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགྲེལ་བརྗོད་གནང་ཡོད་པ་རེད། ད་རེས་ཀྱི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཐེངས་10་པ་ཆགས་ཀྱི་ཡོད་པ་རེད། བོད་ཀྱི་སྐད་ཡིག་དོན་གཉེར་བ་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་བའི་ལས་འགུལ་ནང་ཨ་མི་རི་ཀའི་སྐད་ཡིག་ཚོགས་པ་LSA་ཡང་མཉམ་ཞུགས་བྱས་ཡོད་པ། ཁོང་གློད་གྲོལ་ཡོང་བའི་ལས་འགུལ་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་སོགས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ནས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། སྐད་ཡིག་དོན་གཉེར་བ་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་རྒྱུར་ཨ་མི་རི་ཀའི་སྐད་ཡིག་ཚོགས་པ་LSA་ཡང་མཉམ་ཞུགས་བྱེད་ཀྱི་ཡོད་པས། ཁོང་གློད་གྲོལ་ཡོང་བའི་ལས་འགུལ་དེ་ད་ཆ་ཤུགས་ཆེ་ནས་ཆེ་རུ་འགྲོ་གི་ཡོད་འདུག། འཛམ་གླིང་ནང་ལ་ཚོགས་མི་4000་ཙམ་ཡོད་པ། སྐད་ཡིག་ལ་ཚན་རིག་གི་ཐོག་ནས་ཉམས་ཞིབ་བྱེད་དགོས་པའི་ལས་འགུལ་བྱེད་མཁན་ཚོགས་པ་དེས་རང་ཉིད་ཀྱི་ཚོགས་མི་ཚོས་བཀྲ་ཤིས་དབང་ཕྱུག་ལགས་རང་དབང་གློད་གྲོལ་ཡོང་རྒྱུར་རྒྱ་ནག་གི་ཁྲིམས་ཞིབ་བློན་ཆེན་ལ་འབྲེལ་བ་བྱེད་དགོས་པའི་འབོད་སྐུལ་གནང་བཞག། བོད་ཤར་ཕྱོགས་ཡུལ་ཤུལ་བོད་རིགས་རང་སྐྱོང་ལྗོངས་ས་ཁུལ་གྱི་ས་གནས་སྐྱེ་རྒུ་མདོ་ནས་ཡིན་པ་བཀྲ་ཤིས་དབང་ཕྱུག་ལགས་ནི། བོད་ཀྱི་སྐད་ཡིག་གཅེས་སྲུང་བྱེད་དགོས་པ་སོགས་ཀྱི་སྐོར་ལ་ཐུགས་ཁུར་ཆེ་བཞེས་ཀྱི་ལས་འགུལ་གནང་མཁན་དང་ཚོང་པ་ཞིག་ཡིན་པ་དང་། རྒྱ་གཞུང་གིས་ཁོང་གིས་ཁ་བྲལ་རིང་ལུགས་ཀྱི་ལས་འགུལ་གནང་ཡོད་པའི་སྐྱོན་བརྗོད་ཞུས་ཏེ། ཁོང་གཞེས་ནིང་ཕྱི་ལོ་2016་གི་ཕྱི་ཟླ་དང་པོ་ནས་བཟུང་སྟེ་བཙོན་འཇུག་དོ་དམ་ཞུས་ཏེ་བཞག་ཡོད་རེད། ཕྱི་ལོ་2015འི་ལོ་མཇུག་ཏུ་ཨ་མི་རི་ཀའི་ཡོངས་གྲགས་ཤིན་ཏུ་ཆེ་བའི་གསར་ཤོག་ཆེ་ཤོས་ཀྱི་གྲས་ནིའུ་ཡོག་ཊའིམ་སི་གིས་ཁོང་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་པར་འགྲེམས་བྱས་ཡོད་པའི་རྗེས་ལ། རྒྱ་ནག་གཞུང་གིས་ ཁོང་འཛིན་བཟུང་ཞུས་ཡོད་པ་དང་། ཨ་མི་རི་ཀའི་གསར་ཤོག་དེས་བརྙན་པར་ཐུང་ངུ་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་ལ་ཁོང་གིས། 我去了十几家律师事务所，但是他们和大多数的律师没有回答相关的问题嘛。有很多律师会说，这种政策是对我们藏族有 བོད་ཀྱི་སྐད་ཡིག་ཡར་རྒྱས་གཏང་རྒྱུར་དམིགས་པའི་ལས་འགུལ་ཞིག་གནང་གི་ཡོད་ལུགས་གསུངས་ཡོད་པ་དང་། ཡིན་ན་ཡང་ཁོང་གིས་རང་ཉིད་ཀྱི་ལས་འགུལ་དེ་བོད་ཀྱི་རིག་གཞུང་ཤེས་རིག་རྒྱུན་འཛིན་བྱ་རྒྱུར་དམིགས་པའི་ལས་འགུལ་ཞིག་ཡིན་པ་ལས། ཆབ་སྲིད་ཀྱི་ལས་འགུལ་གང་ཡང་མིན་ལུགས་གསུངས་ཡོད་རེད། ཁོང་འཛིན་བཟུང་དོ་དམ་བྱས་ཡོད་པ་ནས་བཟུང་སྟེ་ད་ལྟ་བར་དུ། Free Tibet ཟེར་བའི་རང་དབང་དང་ལྡན་པའི་བོད་ཟེར་བའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཐེ་བའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་དང་། བོད་དོན་ལས་འགུལ་ཚོགས་པ་ཁག་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་སོགས་ཀྱིས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རིག་གཞུང་ཤེས་རིག་རྒྱུན་འཛིན་གྱི་སྐོར་ལ་ལས་འགུལ་གནང་ཡོད་པ་ལས། ཆབ་སྲིད་ཀྱི་ལས་འགུལ་གནང་མེད་ལུགས་བཤད་དེ། ཁོང་གློད་གྲོལ་ཡོང་བའི་ལས་འགུལ་ཟམ་མ་ཆད་པ་བྱས་ཡོད་རེད། རྒྱ་གཞུང་གིས་འདི་ལོའི་ཕྱི་ཟླ་དང་པོའི་ཚེས་4ཉིན། བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཡོད་པ་དང་། ཕྱི་རྒྱལ་གྱི་གསར་འགོད་པ་དང་གཞུང་ཚབ་ཀྱི་ལས་བྱེད་པ་ཁག་ཅིག་གིས་རྒྱ་གཞུང་གིས་ཁྲིམས་བཤེར་བྱེད་ལུགས་དེ་ཚོར་རྟོག་ཞིབ་བྱ་རྒྱུར་ཁྲིམས་སར་བཅར་འདོད་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཁོང་ཚོ་ཁྲིམས་སར་བཅར་དུ་བཅུག་མེད་པ་དང་། རྒྱ་ནག་གཞུང་གིས་ཁྲིམས་བཤེར་བྱས་པའི་ཉིན་དང་དེའི་རྗེས་ཀྱི་ཟླ་བ་གཉིས་ཀྱི་རྗེས་སུ་ཡང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་གྱི་སྐོར་ལ་ཁྲིམས་ཐག་གང་ཡང་བཅད་མེད་པ་རེད། རྒྱ་གཞུང་གིས་འདི་ལོའི་ཕྱི་ཟླ་དང་པོའི་ཚེས་4ཉིན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཡོད་པ་དེའི་སྐོར་ལ། དབྱིན་ཇིའི་རྒྱལ་ས་ལན་ཌན་ནང་ལ་རྟེན་གཞི་བྱས་པའི་བོད་རང་དབང་ཚོགས་པ། Free Tibet གྱིས་ཨ་མི་རི་ཀའི་སྐད་ཡིག་ཚོགས་པ། LSA ལ་འབྲེལ་བ་གནང་སྟེ། གནད་དོན་དེའི་ཐོག་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གནང་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་ཚོགས་པ། LSA ཡིས། ང་ཚོ། Language Society of America ཡིས་སྐད་ཡིག་དང་འགྲོ་བ་མིའི་ཐོབ་ཐང་དབར་འབྲེལ་བ་ཆེན་པོ་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པས། ང་ཚོས་ཤེས་ཡོན་དང་རྒྱབ་སྐྱོར་གྱི་ལས་འགུལ་སོགས་ཀྱི་བརྒྱུད་ནས་རོགས་རམ་བྱེད་ཀྱི་ཡོད། ང་ཚོས་སོ་སོའི་འཐུས་མི་ཚོར་མི་ཆོས་རིང་ལུགས་ཀྱི་གནད་དོན་གྱི་ཐོག་ནས་དངོས་ཤུགས་བརྒྱུད་གསུམ་ནས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་བའི་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་མུ་མཐུད་དེ་དོ་དམ་བཀག་ཉར་བྱེད་བཞིན་པ་དེར་ང་ཚོས་ངོ་རྒོལ་དང་སྐྱོན་བརྗོད་ཞུ་གི་ཡོད་ཅེས་བཀོད་ཡོད་འདུག། ཡུ་རོབ་ཀྱི་གྲོས་ཚོགས་ཆེན་མོས་ཀྱང་ཉེ་དུས་སྤྱི་ཟླ་དང་པོའི་ནང་ལ་རྒྱ་ནག་གིས་བཀྲ་ཤིས་དབང་ཕྱུག་ལགས་སྔོན་ཚུད་ཀྱི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པའི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་པ་རེད། རང་དབང་བོད་ཀྱི་ཚོགས་པའི་དྲིལ་བསྒྲགས་འགན་འཛིན་སྐུ་ཞབས་ཇོན་ཇོན་སི་གིས་ཀྱང་། རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཏེ་ཟླ་བ་གཉིས་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་ད་དུང་ཡང་ཁོང་གི་གནད་དོན་ཐོག་ཁྲིམས་ཞིབ་གང་ཡང་བྱས་མེད་པ་རེད། རྒྱ་གཞུང་གིས་ད་དུང་ཡང་ཁོང་གི་གནད་དོན་གྱི་ཐོག་ལ་ཁྲིམས་ཐག་གང་ཡང་བཅད་མེད་པ་རེད། ཁོང་འཛིན་བཟུང་བྱས་ཏེ་ལོ་གཉིས་འགྲོ་གི་ཡོད་རུང་། རྒྱ་ནག་གཞུང་གིས་ཁོང་ལ་བྱས་པའི་སྐྱོན་བརྗོད་དེ་ཚོའི་ཁུངས་སྐྱེལ་དཔང་རྟགས་གང་ཡང་རྙེད་སོན་བྱུང་མེད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ད་ག་ནང་བཞིན་སྐད་ཡིག་རྒྱུན་འཛིན་བྱེད་གལ་ཆེན་པོ་ཡིན་པའི་སྐོར་ལ་ལས་འགུལ་བྱེད་མཁན་ཚོགས་པ་ཚང་མས་རྒྱ་ནག་ལ་ཞུ་འབོད་བྱེད་ཡ་ལ། རྒྱ་ནག་གིས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་བའི་དུས་ལ་བབ་ཡོད་ལུགས་ཤོད་ཀྱི་ཡོད་པ་ལྟར། རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་ཀྱི་འདུག་ཅེས་གསུངས་བཞག། འཇར་མ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཁ་ལོ་ཌི་ཡ་རོཐ་གྱིས་དབུས་པའི་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཀྱང་། ཉེ་དུས་ཡུལ་དེའི་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཆེན་མོའི་བརྒྱུད་ནས། རྒྱ་གཞུང་ལ་ཕྱག་བྲིས་ཤིག་གནང་ཡོད་པ་དེའི་ནང་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མ་ཉིད་དུ་གློད་གྲོལ་གནང་དགོས་པའི་འབོད་སྐུལ་གནང་ཡོད་འདུག། 1988ལོའི་སྤྱི་ཟླ་3པའི་ཚེས་5ཉིན་བོད་ཀྱི་རྒྱལ་ས་ལྷ་ས་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་དབུ་ཁྲིད་ནས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་ནས་མི་ལོ་30ཐམ་པ་ཧྲིལ་པོ་འཁོར་བའི་ཉིན། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དགུ་བཅུ་གསུམ་ལས་འགུལ་ཚོགས་པས་པར་རིས་འགྲེམས་སྟོན་ཞིག་ཚུགས་ཡོད་ཅིང་། ད་ཐེངས་ཀྱི་པར་རིས་འགྲེམས་སྟོན་ཐོག་ཏུ་སྐབས་དེའི་ཞི་རྒོལ་བ་དཔའ་བོ་དཔའ་མོ་ཚོར་རྗེས་དྲན་གྱི་ལས་འགུལ་ཞིག་སྤེལ་ཏེ། དགུ་བཅུ་གསུམ་ལས་འགུལ་ཚོགས་པའི་དྲུང་ཆེ་ཟླ་བ་བཀྲ་ཤིས་ལགས་སུ་ལས་འགུལ་དེའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཅར་འདྲི་ཞུས་པ་དེ་གསན་རོགས་གནང་། བོད་ཀྱི་དགུ་བཅུ་གསུམ་ལས་འགུལ་ཚོགས་པས་སྤྱི་ལོ་1988ལོར་ལྷ་སར་ཞི་རྒོལ་ཆེན་མོ་ཞིག་བྱུང་ནས་ལོ་ངོ་30ཧྲིལ་པོ་འཁོར་བའི་དུས་དྲན་དང་བསྟུན། པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་། དེ་ཡང་སྤྱི་ལོ་1987ལོའི་སྤྱི་ཟླ་9པའི་ཚེས་27དང་སྤྱི་ཟླ་10པའི་ཚེས་1བཅས་པར། བོད་ཀྱི་རྒྱལ་ས་ལྷ་སར་གཞིས་བཞུགས་བོད་མི་ཚོས་བོད་ཤོར་བའི་རྗེས། རྒྱའི་དབང་སྒྱུར་ལ་ངོ་རྒོལ་གྱི་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཐེངས་དང་པོ་གནང་བའི་འཆར་ལོར། སྤྱི་ལོ་1988ལོའི་སྤྱི་ཟླ་3པའི་ཚེས་5ཉིན། ལྷ་ལྡན་གཙུག་ལག་ཁང་དུ་ཆོ་འཕྲུལ་དུས་ཆེན་གྱི་སྨོན་ལམ་ཆེན་མོའི་སྐབས་རྒྱལ་བ་བྱམས་པ་གདན་འདྲེན་ཞུས་པའི་ཉིན། གཙུག་ལག་ཁང་གི་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཀྱིས་སྣེ་ཁྲིད་ནས། ལྷ་སའི་སྐྱ་སེར་ཕོ་མོ་ཚོས་རྒྱ་ནག་གཞུང་ལ་སླར་ཡང་ཞི་རྒོལ་ཞིག་གནང་ཡོད་པ་ལྟར། དེ་རིང་ནི་དེ་འདྲའི་ཞི་རྒོལ་ཆེན་མོ་དེ་བྱུང་ནས་ལོ་ངོ་30ཧྲིལ་པོ་ཕྱིན་པའི་ཉིན་མོ་འཁེལ་གྱི་ཡོད་སྟབས། བོད་ཀྱི་93ལས་འགུལ་ཚོགས་པས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་གཟིམ་སྒོའི་ཉེ་འཁྲིས་སུ་ཡོད་པའི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ། སྐབས་དེའི་པར་རིས་100ལྷག་བཤམས་སྟོན་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་བོད་ཀྱི་93ལས་འགུལ་ཚོགས་པའི་དྲུང་ཆེ་ཟླ་བ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་རིང་ང་ཚོའི་གི་འགྲེམས་སྟོན་འདི་1988ཀྱི་ཟླ་བ་3པའི་ཚེས་པ་5ལ་ཡ། སྐབས་དེ་དུས་ལྷ་སར་ཡ། ལྷ་སའི་སྨོན་ལམ་ཆེན་མོ་ཚོགས་པ། སྐབས་དེ་དུས་སྐབས་དང་བསྟུན་བྱས་ཨ་ནི་དགའ་ལྡན་དགོན་པའི་དགེ་འདུན་པའི་སྣེ་ཁྲིད་པའི་འོག་ལ་ཡ་སེར་སྐྱ་མི་མང་གིས་ངོ་རྒོལ་གྱེན་ལངས་བྱས་ནས་ལོ་30ཏག་ཏག་འཁོར་བ་རེད། འདི་ལ་བསྟུན་བྱས་ཨ་ནི་སྐབས་དེའི་ཞི་རྒོལ་དང་འབྲེལ་བ་ཡོད་པའི་ཨ་ནི་ང་ཚོ་པར་རིས་དེ་ག་འགྲེམས་སྟོན་བྱས་བྱས་ཨ་ནི་ལོ་ངོ་30དུས་དྲན་འདི་ལ་ང་ཚོ་ཡ་ཨ་ནི་འགྲེམས་སྟོན་ཞུ་བ་རེད། སྐབས་དེའི་ཞི་རྒོལ་དེ་བྱུང་བྱས་ད་ལོ་30འདས་ཟིན་རེད་བ། འདི་འདྲ་ཡིན་དུས་ཙམ་ལ་ང་ཚོ་ད་འདས་ཟིན་པའི་ད་ལོ་30དེ་གའི་ནང་ལ་ད་མི་རབས་གསར་པ་ཚོ་ལ་ཡ་བསྐྱར་དུ་ལོ་30སྔོན་ལ་ཡ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡ་བོད་རྒྱལ་ས་ལྷ་ས་ལ་ཡ་གནས་ཚུལ་ག་རེ་ག་རེ་བྱུང་བ་རེད་པས། རྒྱ་མིས་ཀྱིས་བོད་མིའི་ཞི་རྒོལ་དེ་ལ་དྲག་གནོན་ག་འདྲ་ག་འདྲ་བྱས་པས། འདི་འདྲ་ལ་ཡ་དྲན་གསོ་བྱས་དང་གཅིག་ཕྱོགས་གཞན་པ་གཅིག་ནས་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཉེ་འགྲམ་འདི་ལ་ཡ་ཨ་ནི་ཉིན་ལྟར་རེ་བཞིན་འཛམ་གླིང་ས་ཕྱོགས་གང་ས་ཀྱི་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་རེད། འདི་འདྲ་གི་ཕྱི་ནང་གི་ཐུན་མོང་སྐྱེ་བོ་ལ་དྲིལ་བསྒྲགས་བྱེད་ཆེད་དུ། དེའི་ནང་ལོགས་ལ་ཁྱེད་རང་གིས་ད་ལྟ་གསུངས་སོང་། བོད་མིས་ཀྱི་ཞི་རྒོལ་ག་འདྲས་བྱས་ཡོད་མེད་དང་། རྒྱ་ནག་གིས་དྲག་གནོན་ག་འདྲས་བྱས་ཡོད་མེད། དེ་གའི་དེ་མ་ཅིག་ཞིབ་ཕྲ་བཏང་སྟེ་ངོ་སྤྲོད་ཞིག་གནང་རོགས་གནང་། སྤྱིར་བཏང་གི་1987་9པའི་27ལ་ཞི་རྒོལ་དང་པོ་དེ་བྱུང་བ་རེད་བ། ཞི་རྒོལ་དང་པོ་དེ་བྱུང་རྗེས་སྐབས་དེ་དུས་ཀྱི་ཨ་ནི་9པའི་27དང་10པའི་ཚེས་1བྱུང་རྗེས་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་དང་རྣམ་པ་ཚོ་དེ་ག་ཤུགས་ཞེ་དྲག་བསྐྱོན་ཡོད་རེད་བ། བསྐྱོན་བྱས་པའི་རྗེས་ལ་ཡ་ཨ་ནི་ནས་བཟུང་བྱས་ནས་88ལོའི་དེ་སྐབས་དེ་བར་བརྩིས་པ་ཡིན་ན་ཨ་ནི་བོད་མི་ཞི་རྒོལ་ལ་ཡ་དྲག་གནོན་བྱས་ཤུགས་ཆེ་ཤོས་དེ་རེད་ཤག་ད་ལྟ་ང་ཚོ་གི་ཤེས་རྟོགས་བྱུང་བ་ལ་དེ་འདྲ་བྱས་པ་ཡིན་ན་སྐབས་དེ་དུས་ཨ་ནི་3པའི་ཚེས་5ཞི་རྒོལ་དེ་གའི་སྐབས་དངོས་སུ་ཡ་ཨ་ནི་རྒྱ་མིས་ཡ་མེ་མདའ་བརྒྱབ། མེ་མདའ་བརྒྱབ་ཙམ་མ་ཟད་ཨ་ནི་སྐབས་དེ་དུས་ཞི་རྒོལ་བ་ཚོས་ཀྱི་བོད་མིའི་སྐུ་ཕུང་དེ་ཚོ་ཁྲོམ་བཀྱག་སྒང་བཏེགས་བྱས་མུ་མཐུད་ནས་ཨ་ནི་ངོ་རྒོལ་གྱེན་ལངས་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ཁྱེད་རང་འདྲ་བོ་བྱས་ན་དེ་དུས་བོད་ལ་ཡོད་རེད་བ། ཁྱེད་རང་གིས་ད་ལྟ་འོ་དེའི་དུས་ཚོད་དེ་ལ་ཕྱི་མིག་འདྲ་བོ་ཅིག་ག་འདྲས་གཟིགས་ཀྱི་ཡོད་པས། དྲན་གསོ་ག་འདྲས་གནང་གི་ཡོད་པས། ད་སྐབས་དེ་དུས་ད་ང་བོད་ལ་ཡོད་རེད། ད་ཡིན་ན་ཡང་ངས་སྐབས་དེ་དུས་གནས་ཚུལ་གྱི་ས་གནས་ས་ཐོག་ལ་གནས་ཚུལ་ག་རེ་བྱུང་དེ་དུས་དེ་ངས་ཤེས་ཀྱི་ཡོད་མ་རེད་བ། ང་ཚོ་གྲོང་གསེབ་ནང་བསྡད་ཡོད་རེད་བ། ཡིན་ན་ཡང་ད་གཞི་ནས་ད་ད་ལྟ་སྐབས་དེ་གི་ལོ་རྒྱུས་ལ་ཡ་ཕྱིར་དྲན་ཅིག་བྱེད་དུས་ཙམ་ལ་ད་ལོ་30སྔོན་ལ་ཡ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཞི་རྒོལ་དེ་འདྲ་ཅིག་བྱུང་བ་རེད་ཨ་བསམ་པའི་སོ་སོའི་བསམ་བློའི་ནང་ལ་སྐུལ་ལྕག་དང་མང་ས་ཆེན་པོ་འདུག། 93ནང་ཕྱག་ལས་གནང་དུས་ཙམ་པ་87རེད། 88དང་དེ་ཚོའི་གི་ཞི་རྒོལ་ནང་ལ་ཞུགས་མཁན་མང་པོ་ཅིག་མཉམ་དུ་མཇལ་འཕྲད་གནང་མྱོང་ཡོད་རེད། བཀའ་མོལ་ཞིབ་ཕྲ་གནང་མྱོང་ཡོད་རེད་བ། ཁོ་རང་ཚོས་ད་དེ་དུས་ཀྱི་དུས་ཚོད་དེ་ལ་ཕར་ཕྱིར་དྲན་ག་འདྲ་རོ་ཞིག་གནང་གི་འདུག་བས། ད་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ད་བོད་ཀྱི་ཨ་ནི་སྔ་ཕྱི་དུས་འཁོར་རིམ་པའི་ཞི་རྒོལ་ནང་མཉམ་ཞུགས་ཅིག་གནང་མཁན་དང་ཨ་ནི་ཞི་རྒོལ་ནང་མཉམ་ཞུགས་བྱས་བྱས་ཨ་ནི་རྒྱ་མིས་དངོས་སུ་འཛིན་བཟུང་བྱས་བཙོན་ཁང་ནང་ལ་བཙོན་འཇུག་བྱས་པའི་བཙོན་པ་མང་པོ་ཅིག་དང་ད་ལྟའི་བར་ལ་སྐྱིད་སྡུག་མཉམ་མྱོང་བྱས་ཁོ་ཚོ་དང་ཨ་ནི་ལས་ཀ་མཉམ་དུ་བྱས་དེ་འདྲ་བྱས་པ། འདི་འདྲ་བྱས་པའི་བརྒྱུད་རིམ་ནང་ལ་ཡང་ཁོ་ཚོ་གི་ཞི་རྒོལ་ནང་ལ་ཡང་ད་མཉམ་ཞུགས་བྱས་པ་དང་སྔ་ཕྱི་གི་བཙོན་ཁང་ནང་བསྡད་པའི་ཁོ་ཚོ་ད་གནས་ཚུལ་དེ་ཚོ་ལ་ཉན་ཡོང་དུས་ཙམ་ལ་ཁོ་ཚོ་སྐབས་དེ་དུས་ཞི་རྒོལ་ནང་ལ་ཡང་དངོས་སུ་ཨ་ནི་འཛུལ་ཞུགས་བྱེད་ཡ་དང་ཁོ་ཚོ་བཙོན་ཁང་ནང་དཀའ་སྡུག་མྱངས་པ་དེ་ཚོ་ཧ་ལས་པའི་ཨ་ནི་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་སྐོར་བལྟས་པ་ཡིན་ན་ང་ཚོ་ཚང་མས་ཡང་སློབ་སྦྱོང་བྱེད་དགོས་ཡ་ཅིག་དང་མིག་དཔེ་ལྟ་དགོས་ཡ་ཅིག་རེད་བསམ་གྱི་འདུག། ཁོང་གིས་པར་གྱི་འགྲེམས་སྟོན་དེ་གཟིགས་པར་ཕེབས་མཁན་གྱི་མང་ཚོགས་དང་གསར་འགོད་པར། སྐབས་དེའི་བློས་གཏོང་དག་ལ་རྒྱ་ནག་གཞུང་གིས་དྲག་གནོན་ཇི་འདྲ་བྱེད་མིན་རིམ་པས་ངོ་སྤྲོད་གནང་བཞིན་འདུག་པ་དང་། པར་དེ་ཆ་བཞག་ནས་ད་1988ཟླ་བ་3པའི་ཚེས་5གི་ད་ཞི་རྒོལ་ཐོག་མ་དེ་དབུ་འཛུགས་ཞུ་དུས་སྐབས་ཀྱི་ད་སྐུ་པར་དེ་འདྲ་ཅིག་རེད་ཤག་ད་ལྟ་ཡར་བཞེངས་བཞུགས་པའི་སྐུ་ཞབས་བགྲེས་སོང་དེ་རྣམ་རྒྱལ་གྲྭ་ཚང་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཁོ་རང་ཡར་བཞེངས་བྱས་ཨ་ནི་སྐབས་དེ་དུས་ད་ཡར་སྐད་འབོད་གནང་འདུག་བ། འདི་ཁོ་རང་སྐད་འབོད་གནང་བྱས་ཨ་གཞི་ནས་ད་སྐབས་དེ་དུས་ད་ཞི་རྒོལ་དེ་དབུ་འཛུགས་ཞུས་བྱས་དེ་འདྲ་རེད་ཤག་ད་འདི་ཡི་སྐབས་དེ་དུས་ད་ག་རེ་ཟེར་ན་དངོས་སུ་ད་ཨ་ནི་ཞི་རྒོལ་ལངས་པའི་རྗེས་ཀྱི་ད་གྲྭ་དམངས་ཚོས་ཡ་ད་སེར་སྐྱ་མི་མང་ཚང་མས་ཡ་ད་བར་སྐོར་ཡ་ཨ་ནི་སྐད་འབོད་འགྲོ་བའི་སྐབས་དེ་འདྲ་རེད་ཤག་པར་འདི་ཡི་ད་ག་རེ་ཟེར་ན་སྐབས་དེ་དུས་ད་རྒྱ་མི་དམག་མི་དང་ཉེན་རྟོག་པ་བཏང་བྱས་ཨ་ནི་ད་དྲག་གནོན་བྱས་བོད་པ་མང་པོ་ཅིག་འཇུ་བཟུང་བྱས། སྐབས་དེ་དུས་རྒྱ་ནག་གཞུང་མངགས་གཏོང་ཁང་དང་འབྲེལ་ཡོད་ད་འདྲ་ལས་ཁུངས་དེ་འདྲ་ནང་བོད་པ་དེ་འདྲ་བཅུག་བཞག་དེ་འདྲ་རེད་འདུག་བ། ད་པར་དེ་སྐབས་དེ་དུས་ཞི་རྒོལ་ནང་མཉམ་ཞུགས་བྱེད་མཁན་གྱི་སེར་སྐྱ་མི་མང་ད་མང་ཆེ་སྐབས་དེ་དུས་ད་ཅིག་གཞོན་སྐྱེས་དང་ལོ་ཆུང་ཆུང་དེ་འདྲ་ཁ་ཤས་རེད་འདུག་བ། ད་པར་འདི་ཚོ་སྐབས་དེ་དུས་རྒྱ་མི་དང་དམག་མི་དང་ཉེན་རྟོག་པ་བཏང་བྱས་བོད་པ་ལ་ད་དངོས་སུ་ད་ཉེས་རྡུང་དང་མནར་གཅོད་བཏང་དེ་འདྲ་བྱེད་པའི་སྐབས་དེ་ཁོ་རང་ད་དེ་ཁྲག་དང་དེ་འདྲ་སྐྱུག་གི་འདུག་བ། ཨ་ད་འདི་སྐྱུག་དེ་ག་ཚང་མ་སྐབས་དེ་དུས་དེ་རེད། རྒྱ་མི་དམག་མི་དང་ཉེན་རྟོག་པས་ད་མེ་མདའ་རྒྱག་བྱས་ད་བོད་པ་དངོས་སུ་བསད་པ་དེ། ཨ་ནི་སྐབས་དེ་དུས་བོད་པ་བསད་པའི་རྗེས་ལ་ཁ་ཤས་ཨ་ནི་ ངོ་རྒོལ་བྱེད་མཁན་གྱི་མི་མང་གི་ཁྲོམ་བཀྱག་ཁར་འཁྱེར་བྱས་མུ་མཐུད་བྱས་ངོ་རྒོལ་བྱས་པའི་རྣམ་པ་དེ་འདྲ་རེད། དེ་མི་དེ་འདྲ་སྐབས་དེ་དུས་ཁྲོམ་བཀྱག་ཁར་བཀྱག་བྱས་དེ་འདྲ་རེད་འདུག་ད་སྐབས་དེ་དུས་ཞི་རྒོལ་དེ་ག་ཚང་མ་དྲག་གནོན་བྱས་ཚར་བའི་རྗེས་ལ་ཡ་ད་རྒྱ་མིའི་དམག་མི་དམག་དཔུང་བཏང་བྱས་ག་ས་ག་ལྷ་ས་གྲོང་ཁྱེར་གྱི་ད་ཁྲོམ་ལམ་དང་ད་སྲང་ལམ་ནང་ག་ས་ག་དམག་མི་གིས་ད་སྐོར་རྒྱབ་བྱས་བསྡད་ཡོད་རེད། དེ་ཚོ་འདི་འདྲ་རེད་འདུག་སྐབས་དེ་དུས་ཀྱི། ལས་འགུལ་དང་འབྲེལ་བོད་ཀྱི་93ལས་འགུལ་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་འགྲེམས་སྤེལ་གནང་བའི་ནང་། ལོ་ངོ་30འི་གོང་གི་ཉིན་མོ་དེར་ལྷ་སའི་བར་སྐོར་གྱི་ཁྲོམ་གཞུང་དང་མཚོ་སྨོན་གླིང་ཁྲོམ་གཞུང་། སྨན་རྩིས་ཁང་གི་ཁྲོམ་གཞུང་སོགས་གང་སར་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་ཡོད་ཅིང་། མཐར་རྒྱ་ནག་གཞུང་གིས་དམག་མི་དང་ཉེན་རྟོག་པ་བཏང་ནས་ཡོངས་སུ་དྲག་གནོན་བྱས་པ་དང་། དེ་རྗེས་ལྷ་ས་གྲོང་ཁྱེར་དང་ཐ་ན་ལྷ་ས་ནས་རྒྱང་ཐག་རིང་བའི་དགའ་ལྡན་དགོན་པར་ཡང་རྒྱ་གཞུང་གི་དམག་མི་བླུགས་པའི་རླངས་འཁོར་ཆེད་གཏོང་གིས་དགོན་པའི་ནང་རང་མཚམས་ཀྱི་དམག་མི་འཛུལ་ནས་དགེ་འདུན་པ་མང་པོ་ཞིག་འཇུ་བཟུང་བཙན་ཁྲིད་བྱས་ཡོད་པ་མ་ཟད། ཞི་རྒོལ་ནང་འཇུ་བཟུང་བྱས་པའི་སྐྱ་སེར་ཕོ་མོ་མང་པོ་ཞིག་ལོ་གཅིག་ཙམ་རིང་བཀག་ཉར་བྱས་ཏེ་དྲི་རྩད་མང་པོ་བྱས་པའི་མཐར། སྤྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་19ཉིན། མི་འགའ་ཞིག་ལ་དུས་ཡུན་རིང་པོའི་བཙོན་འཇུག་དུས་བཀག་བཟོ་རྒྱུའི་ཁྲིམས་ཐག་བཅད་པ་དང་། ལྷག་པར་དུ་སྐབས་དེ་དུས་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཟུར་བློ་བཟང་བསྟན་འཛིན་ལགས་སོགས་མི་དྲུག་ལ་རྒྱ་མིའི་དམག་མི་བསད་པའི་ཉེས་མིང་བཀལ་ནས། བློ་བཟང་བསྟན་འཛིན་ལ་ལོ་2ཀྱི་རྗེས་སྲོག་ཐོག་གཅོད་རྒྱུའི་ཐག་གཅོད་ཡང་བྱས་ཡོད་རེད་ཅེས་འཁོད་འདུག་ལ། དུས་དེ་ནས་བཟུང་ལྷ་སའི་གྲྭ་བཞི་བཙོན་ཁང་དང་། དགུ་རྩ་བཙོན་ཁང་། གསང་ཡིབ་བཙོན་ཁང་སོགས་ཀྱི་ནང་བོད་མིའི་ཆབ་སྲིད་བཙོན་པ་དངོས་སུ་བཙོན་འཇུག་བྱས་པའི་དུས་ངན་གསར་པ་ཞིག་ཆགས་པ་རེད་ཅེས་ཀྱང་བརྗོད་འདུག་པ་དང་། དེ་རིང་གི་ཉིན་མོ་དང་འབྲེལ་བའི་འབོད་སྐུལ་འདི་འདྲ་ཞིག་ཀྱང་གནང་སོང་། ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་ནས་བཟུང་། བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་གནས་གང་སར་བོད་མི་བཙན་འཇུག་བྱེད་ས་བཙོན་ཁང་གིས་ཁེངས་ཡོད། སྤྱི་ལོ་2009ལོར་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་བཟུང་། ད་བར་བོད་མི་152ཙམ་གྱིས་རང་ལུས་མེར་སྲེག་གི་ཐོག་ནས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད། འདི་ལྟ་བུ་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་འགུལ་གྱི་རྒྱུན་འཁྱོངས་ཐུབ་མཁན་ཞིག་བོད་མི་རིགས་ཀྱི་མ་གཏོགས་ཅང་མེད་ཅེས་བརྗོད་ཆོག་དེ་རིང་གི་དུས་དྲན་འདི་བརྒྱུད་ནས། སྐབས་དེའི་འཐབ་རྩོད་ནང་མཉམ་ཞུགས་གནང་མཁན་གྱི་རྒྱལ་གཅེས་པ་ཁོང་རྣམས་དང་། ཁོང་རྣམས་ཀྱི་དགའ་ཉེ་སྤུན་མཆེད་སོགས་ལ་ཐུགས་གསོ་འཚམས་འདྲི་གྱིས་ཞུ་བ་དང་ཆབས་ཅིག་དེ་སྐབས་རྒྱ་གཞུང་གི་བཙོན་ཁང་ནང་དཀའ་སྡུག་སྣ་ཚོགས་མྱོང་བཞིན་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། དེ་བཞིན་བོད་དོན་འཐབ་རྩོད་དང་ད་བར་མཐུན་འགྱུར་རྒྱབ་སྐྱོར་གནང་མཁན་གྱི་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ལ་ལེགས་སོ། དེང་གི་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་དང་དར་དམར་རྫོང་གཉིས་ཀྱི་དགོན་པ་ཁག་ཅིག་གི་ནང་དུ་ལོ་ན་18མན་ཆད་ཀྱི་གྲྭ་བཙུན་ཡོད་པ་རྣམས་ངེས་པར་དུ་གཞུང་བཙུགས་སློབ་གྲྭར་འགྲིམ་འགྲུལ་བཅུག་ཡོད་པའི་སྐོར་རྒྱལ་སྤྱིའི་གསར་འཕྲིན་ཁག་ནང་ཐོན་པའི་གནས་ཚུལ་རྣམས་དཀོན་མཆོག་དོན་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། དེ་རིང་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་གི་ཨ་ཚོགས་དགོན་པ་དང་མང་རྫོང་གི་དགོན་པ་ཁག་ཅིག་བཅས་ཀྱི་ནང་དུ་ལོ་ན་18མན་གྱི་གྲྭ་བ་གཞོན་པ་ཚང་མ་ངེས་པར་དུ་གཞུང་བཙུགས་སློབ་གྲྭའི་ནང་སློབ་སྦྱོང་བྱེད་དུ་སྐྱེལ་དགོས་པའི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་འདི་གར་འབྱོར་བའི་བརྙན་ཐུང་ཁག་ཅིག་ཡོད་པ་དེའི་ནང་དུ། གྲྭ་གཞོན་མང་པོ་ཞིག་གཞུང་གི་ལས་ཁུངས་ནང་དུ་མིང་ཐོ་འགོད་བཞིན་པ་དང་། ཡང་གྲྭ་གཞོན་སྐོར་ཅིག་གིས་སློབ་གྲྭའི་ཟ་ཁང་ནང་དུ་སློབ་མ་གཞན་དང་མཉམ་དུ་ཟ་མ་ཟ་བཞིན་པའི་བརྙན་པར་ཐོན་འདུག་ད་སྔ་བརྙན་གྱི་ནང་དུ་ཐོན་པའི་གྲྭ་བ་འདི་དག་དགོན་པ་གང་དག་ནས་ཡིན་མིན་ཁ་གསལ་བོ་ཞིག་མི་ཤེས་ན་ཡང་། གནས་ཚུལ་ངོ་སྤྲོད་བྱེད་མཁན་གྱིས་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཡིན་པའི་འགྲེལ་བརྗོད་བྱས་འདུག་ད་སྔ་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་སྲིད་གཞུང་གི་དྲ་ཚིགས་སོགས་ཀྱི་ངོས་སུ་འདིའི་སྐོར་གྱི་དམིགས་བསལ་སྲིད་ཇུས་གསར་བ་དང་གསལ་བསྒྲགས་སོགས་ཅི་ཡང་སྤེལ་མེད་པས། ད་ལྟ་དམིགས་བསལ་སྲིད་ཇུས་འདི་བོད་ས་ཡོངས་སུ་ལག་བསྟར་བྱེད་འཆར་ཡོད་མེད་དང་། ཡང་ན་མཚོ་སྔོན་ཞིང་ཆེན་གཅིག་པུར་ལག་བསྟར་བྱེད་ཀྱི་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་བོ་ཅི་ཡང་ཤེས་ཐུབ་མེད་ན་ཡང་། ད་ཐེངས་ཤེས་གསལ་གྱི་བྲག་དཀར་རྫོང་དང་མང་རྫོང་གཉིས་ཆ་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་གཏོགས་ཀྱི་ཡོད་པའི་སྟབས་ཀྱིས། ད་ཐེངས་ཀྱི་ལོ་18མན་གྱི་གྲྭ་བ་ཚོ་གཞུང་བཙུགས་སློབ་གྲྭར་སྐྱེལ་དགོས་པའི་བཀའ་རྒྱ་འདི་ཡང་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ནང་དུ་ལག་བསྟར་བྱེད་ཀྱི་ཡོད་པར་ཚོད་དཔག་བྱེད་བཞིན་པ་དང་། སྲིད་ཇུས་འདི་འདྲ་ཞིག་ལག་བསྟར་བྱེད་དགོས་པའི་རྒྱུ་མཚན་ཡང་། ད་ལྟའི་བར་རྒྱ་དང་བོད་གཉིས་ནི་སྐད་ཡིག་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ཆ་ཚང་རྦད་དེ་ཁ་ཁ་ཡིན་པའི་སྟབས་ཀྱིས། རྒྱ་ནག་གཞུང་གིས་རྒྱ་བོད་མི་རིགས་གཉིས་ཀྱི་ཐུན་མོང་མ་ཡིན་པའི་མི་འདྲ་ས་འདི་དག་མེད་བརླག་ཏུ་བཏང་ནས། བོད་པ་ཚོ་ཡང་རྒྱ་མི་ལྟ་བུ་རྐྱང་བཟོས་པ་ཡིན་ན་མི་རིགས་བར་གྱི་འགལ་ཟླ་སེལ་ཐུབ་པ་ཞིག་དང་། བོད་ཀྱི་ཐོབ་ཐང་རྩོད་པ་སོགས་ཀྱི་རྙོག་དྲ་ལྷང་མི་ཡོང་བར་ངོས་འཛིན་གྱིས། བོད་ཀྱི་ཆོས་དང་རིག་གཞུང་དག་མེད་བརླག་ཏུ་གཏོང་རྒྱུ་དམིགས་ཡུལ་གཙོ་བོ་ཞིག་ཡིན་པར་གླེང་བརྗོད་མང་པོ་སྤེལ་གྱི་ཡོད་ལ། དམིགས་ཡུལ་དེའི་ཆེད་དུ་ཡང་བོད་ཀྱི་དགོན་པ་ཁག་གི་གྲྭ་བཙུན་རྣམས་ཉུང་རུ་གཏོང་རྒྱུ་དང་། གྲྭ་བཙུན་རྣམས་ཀྱི་བསམ་བློ་བསྒྱུར་བ་སོགས་ཀྱི་ཐབས་ཤེས་མང་པོ་བྱེད་ཀྱི་ཡོད་དེ། སྤྱི་ལོ་2008་ལོ་ནས་བཟུང་དབུས་ཀྱི་གདན་ས་སེ་འབྲས་དགེ་གསུམ་གྱི་མདོ་ཁམས་ཀྱི་གྲྭ་བཙུན་ཡོད་ཚད་སོ་སོའི་ས་གནས་སུ་བཙན་གྱིས་གནས་སྤོ་རུ་བཅུག་ཡོད་པ་མ་ཟད། སྲིད་ཇུས་དེ་རྔ་བ་ཀིརྟི་དགོན་པ་སོགས་ལ་ཡང་ལག་བསྟར་བྱ་ཐབས་བྱས་ཡོད་ལ། གཞན་ཡང་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་དུ་ད་ལྟ་སློབ་གླིང་དང་དགོན་པ་ཁག་བགོས་ཀྱིས་རྫོང་རིམ་པའི་དམར་ཤོག་གི་འགོ་ཁྲིད་མི་སྣ་དྲུག་བསྐོ་འཇོག་བྱས་ཡོད་པ་མ་ཟད། ད་ལྟ་བསྡོམས་པས་གཞུང་གི་ལས་བྱེད་200་ཡས་མས་ཤིག་གསེར་རྟ་ནང་བསྟན་སློབ་གླིང་དུ་ཡོད་པ་རེད། དེ་མིན་བོད་ཀྱི་ས་ཆ་གང་སའི་དགོན་པ་ཁག་གི་ནང་དུ་གཞུང་གིས་དམིགས་བསལ་གྱིས་དགོན་པའི་ཉེན་རྟོག་ལས་ཁུངས་བཙུགས་ཡོད་པ་མ་ཟད། དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་ཟེར་བ་དང་། དགོན་པ་དོ་དམ་ཅུས་ཟེར་བ་སོགས་ཀྱི་གཞུང་འབྲེལ་གྱི་ལས་ཁུངས་བཙུགས་ནས་སྟངས་འཛིན་བྱ་ཅི་ཐུབ་བྱེད་ཀྱི་ཡོད་པ་མ་ཟད། གྲྭ་བ་རྣམས་ལ་གཞུང་ཕོགས་སྤྲོད་བཞིན་པ་དང་། ག་ས་གང་དུ་གཞུང་གིས་ནང་བསྟན་སློབ་གྲྭ་ཟེར་བ་བཙུགས་ནས་དགོན་པ་ཁག་གི་གྲྭ་བ་རྣམས་ཡིན་གཅིག་མིན་གཉིས་སློབ་གྲྭ་དེ་གའི་ནང་སྐྱེལ་དགོས་པ་མ་ཟད། སློབ་གྲྭ་དེ་གར་གྲྭ་བ་རྣམས་ལ་གཞུང་གིས་བསླབ་ཚན་བཀོད་སྒྲིག་དང་གཞུང་གི་ལག་ཁྱེར་སྟེར་རྒྱུ་སོགས་བྱེད་བཞིན་པ་ཡང་རྩ་བ་ཆབ་སྲིད་ཀྱི་ཐབས་ཇུས་ཤིག་ཡིན་པའི་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། བོད་ཀྱི་ལོ་གསར་ཚེས་པ་2་ཉིན་གྱི་ཕྱི་དྲོ་རྒྱལ་ས་ལྷ་སའི་གཙུག་ལག་ཁང་ངམ་ཇོ་ཁང་ནང་མེ་སྐྱོན་བྱུང་བའི་སྐོར་གནས་ཚུལ་ཐོན་མ་ཐག་པ་ནས་རྒྱ་ནག་གཞུང་གིས་གནས་ཚུལ་དེ་ལ་དམ་དྲག་བྱེད་འགོ་ཚུགས་ཏེ། ས་གནས་ཀྱི་བོད་མི་རྣམས་ལ་མེ་སྐྱོན་དེའི་སྐོར་ཕྱི་ལ་གནས་ཚུལ་ཁྱབ་སྤེལ་མི་ཆོག་པའི་དམ་དྲག་བྱས་པ་དང་། གཙུག་ལག་ཁང་གི་ཉེ་འཁོར་བར་སྐོར་ཁྲོམ་གཞུང་ལ་བཀག་རྒྱ་དམ་པ་སོགས་བྱས་ཏེ། ཇོ་ཁང་ལ་མེ་སྐྱོན་བྱུང་རྐྱེན་དང་མེ་སྐྱོན་ཚབས་ཆེན་ལོས་ཇི་འདྲ་བྱུང་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་གསལ་པོ་ཞིག་གཏན་ནས་མ་བཤད་པར་དེ་མུར་བཞག་ནས། བོད་མི་གཙོ་བོར་གྱུར་བའི་ཕྱི་ནང་གི་མི་མང་པོའི་སེམས་ལ་དངངས་འཚབ་མུ་མཐུད་དེ་སྐྱེ་རུ་བཅུག་པ་ནས། ད་ཆ་གཟའ་འཁོར་གཉིས་ལྷག་ཙམ་འགྲོ་གི་ཡོད་སྟབས། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་གནད་དོན་གྱི་ཐད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚན་པས་ཞིབ་འཇུག་གནང་དགོས་པའི་ཞུ་སྐུལ་གནང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་ཐད་རང་དབང་ཅན་གྱི་མི་སྣས་ཞིབ་དཔྱོད་བྱེད་དགོས་པའི་འབོད་སྐུལ་གནང་འདུག་དེ་ཡང་། བོད་ཀྱི་ལོ་གསར་ཚེས་པ་2་ཏེ་ཕྱི་ཟླ་2་པའི་ཚེས་པ་17་གྱི་ཉིན། ལྷ་སའི་གཙུག་ལག་ཁང་ངམ་ཇོ་ཁང་ལ་མེ་སྐྱོན་བྱུང་བའི་སྐོར། སྐབས་དེར་སྤྱི་ཚོགས་དྲ་རྒྱ་ཁག་གི་ཐོག་པར་དང་བརྙན་པར་དེ་འདྲ་མང་པོ་ཞིག་རིམ་པས་ཐོན་འགོ་ཚུགས་ཏེ། ཕྱི་ནང་གཉིས་སུ་གནས་པའི་བོད་མི་རྣམས་གཙོ་བོར་གྱུར་པའི་ནང་ཆོས་ལ་དད་མོས་ཅན་མང་པོའི་སེམས་ལ་འཇིགས་སྣང་དང་དངངས་འཚབ་ཆེན་པོ་སྐྱེས་པའི་གནས་ཚུལ་བྱུང་བའི་མུར་ལ། ཡང་ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་ཁུལ་དེའི་བོད་མི་རྣམས་ལ་མེ་སྐྱོན་གྱི་གནས་ཚུལ་དེ་ཕྱི་ལ་ཁྱབ་སྤེལ་བྱེད་མི་ཆོག་པའི་དམ་དྲག་བྱས་པ་དང་ཆབས་ཅིག་གཙུག་ལག་ཁང་ཁུལ་གྱི་ལྷ་སའི་ཁྲོམ་ར་ཆེ་ཤོས་བར་སྐོར་སྒོ་བརྒྱབ་ཏུ་བཅུག་སྟེ་བཀག་རྒྱ་བསྡམས་པ་མ་ཟད། དྲ་རྒྱའི་ཐོག་ཇོ་ཁང་ལ་མེ་ཤོར་ཏེ་རྒྱ་ཕིབས་ལ་ཡང་མེ་མཆེད་དེ་མེ་ལྕེ་ལྷབ་ལྷབ་ཏུ་འཕྱུར་བཞིན་པ་དང་། བོད་མི་མང་པོ་ངུ་བཞིན་པར་གསོལ་འདེབས་སྨོན་ལམ་རྒྱག་གིན་ཡོད་པ་བཅས་ཀྱི་བརྙན་པར་དེ་འདྲ་ཐོན་ཡོད་པ་དེ་ཚོ་རྒྱ་གཞུང་གི་དྲ་རྒྱ་དོ་དམ་པ་ཚོས་བསུབས་ཏེ་མཐོང་རྒྱུ་མེད་པ་བཟོས་པ་བཅས་མེ་སྐྱོན་གྱི་གནས་ཚུལ་དེ་ལ་དམ་དྲག་ཧ་ཅང་ཆེན་པོ་བྱས་ཡོད་པ་རེད། དེ་ལྟར་བོད་མི་ལ་དམ་དྲག་བྱས་པ་དང་སྦྲགས། ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣ་ཚོས་མེ་སྐྱོན་དེ་ཕྱི་དྲོའི་ཆུ་ཚོད་6་དང་སྐར་མ་40་ཙམ་ཞིག་ལ་བྱུང་བ་ཡིན་ལུགས་དང་། མེ་སྐྱོན་བྱུང་ཡུལ་དུ་མེ་གསོད་རུ་ཁག་ལམ་འཕྲལ་མངགས་གཏོང་བྱས་ཏེ། མེ་ཆ་ཚང་བསད་ཐུབ་ཡོད་ལུགས་བཅས་བརྗོད་པ་མ་གཏོགས། བོད་མི་རྣམས་ཀྱིས་ཧ་ཅང་རྩ་ཆེར་ངོས་འཛིན་བྱས་པའི་གཙུག་ལག་ཁང་གི་རྟེན་གཙོ་མི་ལོ་1300་ལྷག་ཙམ་ཞིག་འགྲོ་བའི་ལྷ་སའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གྱིས་གཙོས་པའི་སྐུ་གསུང་ཐུགས་རྟེན་བྱིན་ཅན་ཧ་ཅང་མང་པོ་ཡོད་པ་དེ་དག་ལ་གནོད་སྐྱོན་བྱུང་མིན་དང་། མེ་སྐྱོན་བྱུང་རྐྱེན་ཇི་ཡིན་དང་ཚབས་ཆེ་ལོས་གང་འདྲ་བྱུང་ཡོད་མེད་བཅས་ཀྱི་སྐོར་གནས་ཚུལ་གསལ་པོ་གང་ཡང་མ་བཤད་པར། ད་ཆ་ཉིན་མང་པོ་དེ་ཙམ་ཕྱིན་ཡོད་སྟབས། སྤྱི་ཟླ་3་པའི་ཚེས་པ་5འི་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་ཅིག་སྤེལ་འདུག་པ་དེའི་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་ཐད་ད་དུང་གནས་ཚུལ་གསལ་པོ་མ་བཤད་པར་སྦས་སྐུང་ཁོ་ན་བྱས་པའི་བྱེད་ཕྱོགས་ལ་སྐྱོན་བརྗོད་གནང་བ་དང་སྦྲགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁང་གིས་དེའི་ཐད་ལ་ཞིབ་དཔྱོད་གནང་དགོས་པའི་ཞུ་སྐུལ་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་དེའི་ནང་། གནས་ཚུལ་འབྱུང་ཁུངས་འགའ་ཞིག་གིས་བརྗོད་དོན་བྱས་ན། ཇོ་བོའི་སྐུ་བརྙན་དང་དེ་མིན་སྐུ་གསུང་ཐུགས་རྟེན་རྩ་ཆེན་མང་པོ་དང་ལྡེབས་རིས་བཅས་ལ་གནོད་སྐྱོན་བྱུང་ཡོད་པ་དང་། གནས་ཚུལ་འབྱུང་ཁུངས་ཁག་གིས་འདི་ག་དབུས་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་གསར་དུ་མཁོ་འདོན་བྱས་པར་གཞིགས་ན། མེ་སྐྱོན་བྱུང་ཚབས་ནི་འགོ་སྟོད་དུ་གནས་ཚུལ་ཐོན་པ་ལས་ཀྱང་ཧ་ཅང་གི་ཚབས་ཆེ་བ་བྱུང་ཡོད་པ་དང་། ཇོ་བོའི་སྐུ་བརྙན་རང་ལ་གནོད་སྐྱོན་ཇི་བྱུང་ད་དུང་གསལ་བོ་ཞིག་ཤེས་རྟོགས་ཐུབ་ཀྱི་མེད་ན་ཡང་། ཇོ་བོའི་སྐུ་རྒྱབ་ཀྱི་རྩིག་གྱང་དང་ལྡེབས་རིས་བཅས་ལ་མེ་སྐྱོན་ཆེན་པོ་བྱུང་ཡོད་ཅིང་། དེ་མིན་ད་དུང་དཔལ་ལྡན་ལྷ་མོ་ཡུམ་དྲག་མོའི་མགོན་ཁང་དང་། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་འདྲ་བཞུགས་ཡུལ་དང་། མ་ཎི་ལྷ་ཁང་དང་རྣམ་སྲས་མཆོད་ཁང་། དེ་བཞིན་རྒྱ་ཕིབས་བཅས་ལ་ཡང་མེ་སྐྱོན་ཆེན་པོ་བྱུང་ཡོད་པའི་གནས་ཚུལ་འདུག་ཅེས་བརྗོད་འདུག། དབུས་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་ད་དུང་མུ་མཐུད་བརྗོད་དོན་ལྟར་ན། སྐབས་དེ་དུས་མེ་ཕལ་ཆེར་ཆུ་ཚོད་4་ཙམ་ཞིག་གི་རིང་ལ་འབར་ཡོད་པ་དང་། མེ་གསོད་རུ་ཁག་གི་རླངས་འཁོར་31་ཙམ་ཞིག་གིས་ཆུ་བཤོས་ཏེ་མེ་བསད་ཐུབ་ཙམ་ཞིག་བྱུང་ཡོད་པ་མ་ཟད། མེ་སྐྱོན་དེའི་ནང་མེ་གསོད་མཁན་དང་གཙུག་ལག་ཁང་གི་ལས་བྱེད་བསྡོམས་པས་ཁྱོན་མི་གྲངས་12་ལ་རྨས་སྐྱོན་ཡང་བྱུང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། མེ་བསད་ཚར་བའི་རྗེས་སུ་རྒྱ་ནག་དབུས་གཞུང་གི་རིག་དངོས་སྲུང་སྐྱོབ་ཚོགས་ཆུང་གི་མི་སྣ་སླེབས་ཏེ། གཙུག་ལག་ཁང་ལ་མེ་སྐྱོན་ཇི་བྱུང་ཞིབ་འཇུག་བྱས་ནས། རྒྱ་མིའི་ཤོག་སྒོར་ས་ཡ་མང་པོ་མ་གནས་ཀྱི་རིག་དངོས་ལ་གནོད་སྐྱོན་བྱུང་ཡོད་ལུགས་བརྗོད་ཡོད་པ་དང་། དེ་དང་ཆབས་ཅིག་གཙུག་ལག་ཁང་གི་ནང་ཕྱག་ལས་གནང་མཁན་བོད་པའི་དགེ་འདུན་པ་དང་ལས་བྱེད་རྣམས་ལ་མེ་སྐྱོན་བྱུང་བའི་སྐོར་མི་སུ་གཅིག་ལ་ཡང་སྐད་ཆ་ཤོད་མི་ཆོག་པའི་བཙན་བཀའ་བཏང་བ་མ་ཟད། ངེས་པར་དུ་སྲུང་བརྩི་བྱེད་དགོས་པ་གཉིས་དང་། གཞན་ལ་གླེང་མི་ཆོག་པ་བཞི་ཟེར་བའི་ལམ་སྟོན་ནན་པོ་ཞིག་ཀྱང་བྱས་ཡོད་པ་དང་། དེ་དག་ག་རེ་ཡིན་པ་གསལ་བོ་ཞིག་ད་ལྟ་ཤེས་རྟོགས་ཐུབ་ཀྱི་མེད་ཅིང་། དེའི་བར་ན་མེ་སྐྱོན་བྱུང་བའི་ཕྱི་ཉིན་དེར་ཇོ་ཁང་སྒོ་ཕྱེ་སྟེ་མང་ཚོགས་མཆོད་མཇལ་ལ་བཏང་བའི་གནས་ཚུལ་ཐོན་ཡོད་ཀྱང་། དེ་རྗེས་ཡང་བསྐྱར་སྒོ་བརྒྱབ་སྟེ་ད་དུང་ཡང་སྒོ་ཕྱེ་མེད་སྟབས། མང་ཚོགས་ཀྱི་ནང་ལ་དོགས་པའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་དང་། རྒྱ་གཞུང་གིས་མང་ཚོགས་ཀྱིས་མ་ཤེས་པ་བྱས་ཏེ། ལས་ཀ་བྱེད་མཁན་གླས་ནས་ཇོ་ཁང་ཉམས་གསོའི་ལས་ཀ་ཉིན་མཚན་མེད་པར་བྱེད་ཀྱི་མེད་དམ་སྙམ་པའི་བློ་དོགས་བྱེད་མཁན་ཡང་ཡོང་གི་ཡོད་ལུགས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་དེ་ནང་འགྲེལ་བརྗོད་གནང་འདུག། ལྷ་སའི་ཇོ་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཁང་གིས་འཛམ་གླིང་གི་གནའ་བོའི་རིག་དངོས་ཤུལ་བཞག་གི་ཁོངས་སུ་ངོས་འཛིན་གནང་སྟེ། སྲུང་སྐྱོབ་བྱ་རྒྱུའི་ཐོ་གཞུང་གི་ཁོངས་སུ་བཅུག་པའི་གྲས་ཡིན་པས། ད་ཆ་རྒྱ་གཞུང་གིས་དེའི་ཐད་གནས་ཚུལ་གསལ་པོ་ཤོད་ཀྱི་མེད་པར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བློ་འཚབ་ཆེན་པོ་ཡོད་ལུགས་གསུངས་པ་དང་འབྲེལ། དེ་ལྟར་རྒྱ་གཞུང་གི་ཕྱོགས་ནས་ཇོ་ཁང་ལ་མེ་སྐྱོན་བྱུང་བ་དང་འབྲེལ་བའི་གནས་ཚུལ་ལ་དམ་དྲག་བྱས་ཏེ། དངོས་འབྲེལ་ག་རེ་བྱུང་བ་ཡིན་གསལ་བོ་ཞིག་ཤེས་རྟོགས་མེད་པའི་སྐབས་དེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་རིག་གཞུང་སྲུང་སྐྱོབ་ལྷན་ཁང་གིས་གནད་དོན་འདི་ལ་ཞིབ་དཔྱོད་གནང་དགོས་པ་དང་། གསར་འགོད་པ་བོད་ལ་བཏང་སྟེ། ཕྱོགས་ལྷུང་མེད་པའི་དྲང་བདེན་གྱི་ཞིབ་དཔྱོད་ཞིག་ངེས་པར་དུ་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་འདུག། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། གོང་ཞུས་རྒྱལ་ཚོགས་ཀྱི་ལྷན་ཁང་དེ་ལྷ་ས་ལ་ཕེབས་ཏེ། ཇོ་ཁང་ལ་མེ་སྐྱོན་ཇི་བྱུང་ཞིབ་འཇུག་གནང་རྒྱུའི་འཆར་གཞི་ཡོད་པ་དང་། རྒྱ་གཞུང་གིས་ཞིབ་འཇུག་པ་རྣམས་ལྷ་སར་གཏོང་རྒྱུར་མོས་མཐུན་བྱས་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་རེད། འབྲོག་ལམ་ས་ཁུལ་ནས་ཐག་རིང་ས་གནས་ཤིག་ཏུ་རྒྱ་གར་དང་རྒྱ་ནག་གི་དཔུང་དམག་བསྐྱར་དུ་འགྲེམས་འཇོག་བྱས་ཡོད་པ་དང་། རྒྱ་ནག་གིས་ས་གནས་དེར་རང་གི་དཔུང་དམག་ཆེད་ཐད་འཕུར་གནམ་གྲུའི་བབས་ཐང་དང་སྲུང་དམག་འགག་སྒོ་ས་དོང་འདྲུ་རྒྱུ་སོགས་ཀྱི་འཛུགས་སྐྲུན་ལས་གཞི་བྱ་བཞིན་ཡོད་པའི་སྐོར། རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་གྱིས་ཁ་སང་རེས་གཟའ་ཟླ་བའི་ཉིན་གསུངས་ཡོད་པ་སོགས་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཡུལ་གྱི་གྲོས་ཚོགས་འོག་མའི་ནང་དྲི་བར་ལན་འདེབས་གནང་བའི་སྐབས། རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་གྱིས་ཕྱི་ལོ་2017་ལོར་འབྲོག་ལམ་ས་ཁུལ་དུ་འགག་གྱང་གི་གནས་ཚུལ་བྱུང་བ་དེ་ནས་ཕྱིར་འཐེན་བྱས་པའི་གནས་ཚུལ་རྗེས། རྒྱ་གར་དང་རྒྱ་ནག་གི་དཔུང་དམག་སྔ་ལོའི་འགག་གྱང་བྱུང་ཡུལ་གྱི་ས་གནས་དག་གའི་ཐག་རིང་ཙམ་དུ། ཕྱོགས་གཉིས་ཀས་རང་གི་དཔུང་དམག་བསྐྱར་དུ་འགྲེམས་འཇོག་བྱས་ཡོད་པ་དང་། རྒྱལ་ཁབ་གཉིས་ནས་རང་གི་དམག་མི་འགྲེམས་འཇོག་གི་གྲངས་འབོར་ཉུང་དུ་བཏང་ཡོད་པའི་སྐོར་གསུངས་འདུག་པ་དང་ཆབས་ཅིག་དགུན་དུས་སྐབས་དཔུང་དམག་དེ་ཚོ་འཚོ་སྐྱོང་བྱ་རྒྱུར་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིས་སྲུང་དམག་འགག་སྒོ་དང་ས་དོང་བྲུས་པ། དེ་བཞིན་ཐད་འཕུར་གནམ་གྲུ་བབས་ཐང་ཐེ་བའི་རྨང་གཞིའི་འཛུགས་སྐྲུན་གྱི་ཨར་ལས་བྱ་བཞིན་ཡོད་པའི་སྐོར། རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་གྱིས་གྲོས་ཚོགས་འོག་མའི་ནང་དྲི་བར་ལན་འདེབས་སྐབས་འགྲེལ་བརྗོད་གནང་ཡོད་པ་རེད་འདུག། དེའི་གོང་བདུན་ཕྲག་སྔོན་མ་རྒྱ་གར་གྱི་བདེ་སྲུང་བློན་ཆེན་གཞོན་པ་སུ་བྷ་ཤི་བྷ་མ་རི་ཡིས་རྒྱ་ནག་དང་ས་མཚམས་ཟེར་བའི་རྒྱ་གར་གྱི་ས་ཁུལ་གཡས་གཡོན་གྱི་གནས་སྟངས་དེ་ཧ་ཅང་ཚོར་བ་སྐྱེན་པོ་ཡོད་པ་དང་། དེ་ཛ་དྲག་ཏུ་འགྲོ་རྒྱུའི་ཉེན་ཁ་ཡང་ཡོད་པའི་སྐོར་གསུངས་ཡོད་པ་རེད། འབྲོག་ལམ་ས་ཁུལ་དུ་ཁྲབ་ལྡན་འཐབ་འཁོར་དང་མེ་ཤུགས་འཕུར་མདའ་འགྲེམས་འཇོག་བྱས་ཡོད་པའི་ཐོག་ཐད་འཕུར་གནམ་གྲུ་བབས་ཐང་གྲངས་བདུན་བཟོས་ཡོད་པ་མིས་བཟོས་སྲུང་སྐར་བརྒྱུད་ཤེས་རྟོགས་ཐུབ་མིན་སྐོར་གྱི་དྲི་བ་བྱུང་བ་དེའི་ལན་དུ་བདེ་སྲུང་བློན་ཆེན་གྱིས་གོང་ཞུས་བཀའ་མོལ་དེ་གནང་ཡོད་པ་དང་། ཡང་གནད་དོན་དེ་རྒྱ་ནག་དང་གླེང་སློང་བྱུང་མིན་སྐོར་བཀའ་འདྲི་ཞུས་པའི་སྐབས། རྒྱ་གར་གྱི་བདེ་སྲུང་བློན་ཆེན་ཡིས་ས་མཚམས་དང་འབྲེལ་བའི་གནད་དོན་དེ་ཚོ་ཕྱི་འབྲེལ་འབྲེལ་ལམ་གྱི་བརྒྱུད་ལམ་དང་། ས་མཚམས་ས་ཁུལ་དུ་ཡོད་པའི་གཞུང་འབྲེལ་མི་སྣའི་ཚོགས་འདུ། དེ་བཞིན་རྒྱ་གར་དང་རྒྱ་ནག་ས་མཚམས་ལས་དོན་གྱི་འབྲེལ་མཐུད་དང་གོ་བསྡུར་ཆེད་ལས་དོན་ཐབས་ཚུལ་གྱི་ཚོགས་འདུ་ལ་སོགས་པའི་ཐབས་ལམ་བརྒྱུད་གནད་དོན་དེ་རྒྱུན་དུ་གོ་བསྡུར་བྱེད་ཀྱི་ཡོད་པའི་སྐོར་ལྕམ་ནིར་མ་ལ་སི་ཐ་ར་མན་གྱིས་གསུངས་ཡོད་པ་རེད་འདུག། རྩོད་གཞི་ཡོད་པའི་ས་ཁུལ་དུ་རྒྱ་ནག་དཔུང་དམག་གིས་གཞུང་ལམ་གསར་རྒྱག་བྱ་བཞིན་པ་དེ་རྒྱ་གར་གྱིས་མཚམས་འཇོག་བྱས་པའི་རྗེས། སྔ་ལོའི་སྤྱི་ཟླ་6་པའི་ཚེས་16་ནས་འབྲོག་ལམ་ས་ཁུལ་དུ་རྒྱ་གར་དང་རྒྱ་ནག་གི་དཔུང་དམག་དབར་ཉིན་གྲངས་73་རིང་གདོང་ཐུག་གི་གནས་ཚུལ་བྱུང་ཡོད་པ་དང་། འགག་རྐྱང་གི་གནས་ཚུལ་དེ་སྔ་ལོའི་སྤྱི་ཟླ་8་པའི་ཚེས་28་ཉིན་མཇུག་སྒྲིལ་བྱུང་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་ཡག་ལ། རྒྱ་ནག་གིས་བྱང་ཕྱོགས་འབྲོག་ལམ་ནང་རང་གི་དཔུང་དམག་མུ་མཐུད་འགྲེམས་འཇོག་བྱས་ཡོད་པ་དང་། རྩོད་གཞི་ཅན་གྱི་ས་ཁུལ་དེའི་ནང་རྨང་གཞིའི་འཛུགས་སྐྲུན་ལས་གཞི་ཤུགས་ཆེ་རུ་བཏང་ཡོད་པ་རེད་འདུག། རྒྱ་གར་གྱི་དམག་སྤྱི་ཇེ་ནེ་རལ་བི་པིན་ར་ཝཏ་ཀྱིས་རྒྱ་གར་ནི་རང་གི་དོ་སྣང་གཙོ་བོ་དེ་པ་ཀི་སི་ཐན་དང་ས་མཚམས་གནད་དོན་ནས་རྒྱ་ནག་དང་ས་མཚམས་ས་ཁུལ་ཕྱོགས་སུ་ཁ་བསྒྱུར་བྱ་རྒྱུའི་དུས་ཚོད་ཞིག་སླེབས་ཡོད་པའི་སྐོར་གསུངས་ཏེ། གནས་སྟངས་ཞི་འཇམ་པོ་ཡོད་པའི་བརྡ་སྟོན་ཡང་གནང་ཡོད་པ་རེད་འདུག། ཡང་པ་ཀི་སི་ཐན་ནང་རྒྱ་ནག་གིས་དམག་མི་རྟེན་གཞི་བཟོ་གི་ཡོད་པ་ཨ་མི་རི་ཀའི་བདེ་སྲུང་བློན་ཆེན་ལྷན་ཁང་གིས་བཏོན་པའི་སྙན་ཐོ་སྐོར་དྲི་བ་ལོགས་སུ་བཏོན་པའི་སྐབས། རྒྱ་གར་གྱི་བདེ་སྲུང་བློན་ཆེན་ཡིས་རྒྱ་གར་གྱི་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་གནད་དོན་གང་ཞིག་གི་ཐོག་རྒྱ་གར་གཞུང་གིས་རྒྱུན་དུ་རྟོག་ཞིབ་བྱ་བཞིན་ཡོད་པ་དང་། དེ་སྲུང་སྐྱོབ་བྱ་རྒྱུའི་ཐབས་ལམ་ཡང་ལག་བསྟར་བྱ་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། མཚོ་དམག་སྟོབས་ཤུགས་ཆེན་པོ་ཡོད་པ་ཞིག་ཆགས་རྒྱུ་རྒྱ་ནག་གི་བསྒྲུབ་བྱའི་དམིགས་ཡུལ་ཡིན་པ་རྒྱ་གར་གཞུང་གིས་ཤེས་རྟོགས་ཡོད་པ་དང་། འཐབ་ཇུས་དེའི་ཆ་ཤས་སུ་རྒྱ་ནག་གིས་རྒྱ་གར་རྒྱ་མཚོའི་ས་ཁུལ་གྱི་ཆུ་ངོགས་ཡུལ་ཁག་ནང་གྲུ་ཁ་དང་གཞན་ཡང་རྨང་གཞི་འཛུགས་སྐྲུན་གྱི་ལས་གཞི་གསར་རྒྱག་བྱ་བཞིན་ཡོད་པ་རྒྱ་གར་གྱི་བདེ་སྲུང་བློན་ཆེན་ཡིས་གསུངས་འདུག་པ་དང་ཆབས་ཅིག། རྒྱ་གར་དང་རྒྱ་ནག་གཉིས་ནས་དུས་སྐབས་མང་པོ་ཞིག་གི་སྐབས་ཁྱིམ་མཚེས་ཡུལ་གྲུ་ཆེན་པོ་གཉིས་ནས་རང་དབང་ཅན་གྱི་ཕྱི་འབྲེལ་སྲིད་ཇུས་འཛིན་གྱི་ཡོད་པའི་ཆ་ནས། རྒྱ་གར་དང་རྒྱ་ནག་གཉིས་ནས་རྒྱལ་ཁབ་གཞན་མ་དང་འབྲེལ་བ་བྱེད་པའི་སྐབས། རྒྱལ་ཁབ་ཕན་ཚུན་གྱི་བློ་འཚབ་བྱེད་པའི་གནད་དོན་འབྱུང་ཁུངས་ཤིག་ངེས་པར་དུ་ཆགས་རྒྱུ་མིན་པའི་སྐོར་རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་ཡིས་ཁ་སང་གཟའ་ཟླ་བའི་ཉིན་ཡུལ་གྱི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མིའི་དྲི་བར་ལན་འདེབས་སྐབས་གསུངས་ཡོད་པ་རེད་འདུག། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་དུ་མཚོ་ལམ་གྱི་བདེ་འཇགས་སྲུང་སྐྱོབ་ལ་དམིགས་ཏེ། ཝི་ཐི་ནམ་དང་རྒྱ་གར་དབར་རྒྱལ་སྲུང་ཐོག་གི་གྲོས་མཐུན་ཞིག་ལ་གང་མགྱོགས་མིང་རྟགས་འགོད་རྒྱུའི་གྲོས་འཆམ་བྱུང་ཡོད་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། གཟའ་ཉི་མའི་ཉིན་ཝེ་ཏི་ནམ་དང་རྒྱ་གར་གཉིས་ཀྱིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་དུ་ཞི་བདེ་ལྷིང་འཇགས་དང་དཔལ་འབྱོར་ཕུན་སུམ་ཚོགས་པར་གནས་ཡག་དེ་གནད་འགག་ཆེན་པོ་ཡིན་པ་བསྐྱར་ཟློས་བྱས་པ་དང་སྦྲགས། འབྲེལ་ཡོད་ཡུལ་གཉིས་དབར་མྱུར་སྐྱོད་རྡོ་སྣུམ་གྱི་གྲུ་ཆུང་གསར་འཛུགས་ཀྱི་ལས་དོན་མྱུར་དུ་གཏོང་རྒྱུ་བྱས་པ་མ་ཟད། མངའ་ཁུལ་དུ་མཚོ་ལམ་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཝེ་ཏི་ནམ་དང་རྒྱ་གར་གཉིས་དབར་རྒྱལ་སྲུང་གྲོས་མཐུན་ཞིག་ལ་མིང་རྟགས་གང་མགྱོགས་བཀོད་རྒྱུར་མོས་མཐུན་བྱུང་ཡོད་པ་རེད། སྐབས་འདིར་ཝེ་ཏི་ནམ་གྱི་སྲིད་འཛིན་ཁྲོན་ཏཱ་ཁོང་གིས། སྤྱི་ཟླ་3་པ་འདིའི་ཚེས་2་ནས་4་བར་རྒྱ་གར་གྱི་ནང་ལ་འཚམས་འདྲིའི་གཟིགས་སྐོར་ཕེབས་པ་དང་བསྟུན་ཏེ། གཟའ་ཉི་མའི་ཉིན་སྲིད་འཛིན་ཁོང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཤེས་ཡོན་བསྟི་གནས་ཁག་གི་སློབ་དཔོན་དང་མཁས་དབང་། དེ་བཞིན་མཐོ་རིམ་དང་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཁག་ཅིག་བཅས་འདུ་འཛོམས་བྱས་པའི་ཐོག་ལ་གཏམ་བཤད་བྱས་པའི་ནང་། ཁོང་གིས་ཟླ་ཉིན་སྤྱི་ཟླ་11་པའི་ནང་ལ་རྒྱ་གར་གྱི་སྲིད་འཛིན་ན་རེན་དྲ་མོ་དི་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མཐུན་ཚོགས་ཀྱི་ཐོག་རྒྱ་གར་གྱིས་ཤར་ཕྱོགས་ཀྱི་ནང་ལ་ལས་དོན་ལག་བསྟར་གྱི་སྲིད་ཇུས་ཤིག་གསལ་བསྒྲགས་སྤེལ་བ་དེར་བསྔགས་བརྗོད་དང་འབྲེལ་ཐུགས་རྗེ་ཆེ་ཞེས་གསུངས་འདུག་པ་དང་། ཕྱོགས་མཚུངས་ཝེ་ཏི་ནམ་གྱིས་རྒྱ་གར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་གཏན་འཇགས་ཚོགས་མིར་འཛུལ་ཞུགས་བྱེད་ཕྱོགས་ལ་རྒྱབ་གཉེར་བྱེད་ཀྱི་ཡོད་པ་གསལ་སྟོན་བྱས་འདུག། དེ་དང་ཕྱོགས་མཚུངས་ད་རེས་རྒྱ་གར་དང་ཝེ་ཏི་ནམ་གཉིས་ཀྱི་འགོ་ཁྲིད་རྣམ་པའི་ཚོགས་འཛོམས་ཀྱི་རྗེས་སུ་སྤེལ་བའི་སྤྱི་བསྒྲགས་ཀྱི་ནང་ལ། ད་ཆ་རྒྱ་གར་དང་ཝེ་ཏི་ནམ་གཉིས་ཀྱི་དབར་མཚོ་ཁའི་སྲུང་དམག་གི་གྲུ་གཟིངས་གསར་འཛུགས་དང་། དེ་བཞིན་མཐོ་རིམ་རིམ་པའི་རྒྱལ་སྲུང་མི་སྣའི་འཐུས་མི་གཏོང་རེས་དང་། རྒྱུན་ལྡན་བཞིན་མཐོ་རིམ་རིམ་པའི་གྲོས་མོལ་དང་དམག་དཔུང་དང་ནུས་ཤུགས་གོང་འཕེལ་གྱི་ལས་འཆར་ཁག་བཅས་པའི་ནང་ལ་ཕྱར་གྲུ་མཉམ་འདེགས་བྱེད་རྒྱུར་གྲོས་འཆམ་བྱུང་ཡོད་པ་མ་ཟད། རྒྱལ་དོན་སྲུང་སྐྱོབ་ཀྱི་ལས་དོན་མང་པོ་ཞིག་གི་ནང་ལ་ཡང་མཉམ་ལས་དང་རྒྱབ་གཉེར་བྱེད་རེས་བྱེད་རྒྱུའི་གྲོས་འཆམ་བྱུང་འདུག། དེ་དང་ཕྱོགས་མཚུངས་ད་རེས་རྒྱ་གར་དང་ཝེད་ནམ་གཉིས་ཀྱིས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་ཞི་བདེ་ལྷིང་འཇགས་དང་བརྟན་ལྷིང་མུ་མཐུད་གནས་ཐུབ་ཕྱོགས་དང། དེ་བཞིན་ཁུལ་དེར་འཛུགས་སྐྲུན་འཕེལ་རྒྱས་ཀྱི་ཆེད་དུ་ལས་གཞི་ཁག་གི་ནང་ལ་མཐུན་སྒྲིལ་མཉམ་ལས་བྱེད་རྒྱུ་ཡིན་པ་སླར་ཡང་ངེས་གཏན་གྱི་ཆོད་སེམས་བརྟན་པོ་བཟུང་རྒྱུ་ཡིན་པ་སོགས། ད་རེས་རྒྱ་གར་དང་ཝེད་ནམ་གཉིས་བར་གྱི་འབྲེལ་ལམ་ཇེ་བཟང་དུ་མུ་མཐུད་གནས་རྒྱུའི་འབད་བརྩོན་ཤུགས་ཆེ་བྱས་དང་བྱེད་བཞིན་པ་ཞིག་མཐོང་རྒྱུ་ཡོད་པ་རེད། ཡང་འདི་ནི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གིས་མཚོ་གླིང་མང་ཆེ་བའི་བདག་དབང་རང་ལ་ཡོད་ཚུལ་བརྗོད་དེ། ཁུལ་དེའི་རྒྱལ་ཁབ་ཝེད་ནམ་དང་ཉི་ཧོང་། མ་ལེ་ཤི་ཡ་དང་བྷྲུ་ནི། ཐའེ་ཝན་དང་ཧྥི་ལི་པིན་སི་བཅས་ལ་དཀའ་རྙོག་ཡོད་བཞིན་པ་ལྟར། ད་ཆ་ཝེད་ནམ་གྱིས་རྒྱ་གར་དང་མཉམ་ལས་བྱས་ཏེ་སོ་སོའི་རྒྱལ་སྲུང་དང་དཔལ་འབྱོར་སོགས་ཀྱི་གནས་སྟངས་ཇེ་བཟང་དུ་གཏོང་རྒྱུ་བྱེད་ཀྱི་ཡོད་པའི་བཟོ་ལྟ་ཡོད་པ་རེད། ཡང་དེས་མ་ཟད་རྒྱ་གར་གྱིས་ཀྱང་ཁུལ་དེའི་ནང་རྒྱ་ནག་གི་དབང་ཤེད་ཆེ་བའི་བྱ་སྤྱོད་རབ་དང་རིམ་པ་ཞིག་སྤེལ་གྱི་ཡོད་པ་དང་། ལྷག་པར་དུ་རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཆེན་པོ་བརྩམས་བཞིན་པ་འདི་ཐོག་ནས། རྒྱ་གར་དང་མངའ་ཁུལ་གྱི་རྒྱལ་ཁབ་ཝེད་ནམ་སོགས་ལ་དཀའ་ངལ་ཁྱད་པར་ཅན་ཞིག་འཕྲད་ཀྱི་ཡོད་པར་སོང་། རྒྱ་གར་ཀྱང་ཝེད་ནམ་དང་དེ་བཞིན་སོ་སོའི་ཁྱིམ་མཚེས་རྒྱལ་ཁབ་གཞན་ཁག་ཚོ་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་དགོས་ངེས་ཡིན་པའི་ཚོར་བ་ཞིག་ཡོད་པ་ལྟར། ད་རེས་ཝེད་ནམ་དང་མཉམ་དུ་རྒྱལ་སྲུང་གི་གྲོས་འཆམ་ལ་གང་མགྱོགས་མིང་རྟགས་བཀོད་རྒྱུས་མཚོན་པའི་རྒྱ་གར་གྱི་ལས་དོན་མང་པོ་ཞིག་གི་ཐོག་ནས་མཉམ་ལས་བྱེད་རྒྱུ་དེ་ནི་གནད་འགག་རང་བཞིན་ཞིག་ཏུ་གྱུར་ཡོད་འདུག། ཉེ་ཆར་ཨ་རིའི་སྲིད་འཛིན་ཁྲམ་གྱིས་ལྕགས་སྲབ་དང་ཧ་ཡང་དངུལ་སོགས་རིགས་ཨ་རིར་ནང་འདྲེན་བྱ་རྒྱུར་སྒོ་ཁྲལ་25%་དང་10%་འཕར་མ་འགེལ་རྒྱུ་ཡིན་པའི་གསལ་བསྒྲགས་གནང་བ་དེར་ཡུ་རོབ་དང་རྒྱ་ནག་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་སོགས་ཀྱི་ངོས་ནས་ཀྱང་ཨ་རིའི་དངོས་ཟོག་ཕྱིར་ཚོང་ཁག་ལ་ཡང་སྒོ་ཁྲལ་འཕར་མ་ལེན་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད། ཡིན་ན་ཡང་སྒོ་ཁྲལ་དེས་རྒྱ་ནག་གི་དཔལ་འབྱོར་ལ་དོ་ཕོག་གང་ཡང་འགྲོ་གི་མེད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཕྱོགས་བསྡུས་ཤིག་བྱེས་བཞུགས་བློ་བཟང་ཚུལ་ཁྲིམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཚོང་འབྲེལ་དཔྱད་ཞིབ་པས་བརྗོད་ན་ཚོང་གི་སྒོ་ཁྲལ་ཆེ་བ་དེས་རྒྱ་ནག་གིས་སེམས་ཁྲལ་དེ་ཙམ་བྱེད་དགོས་ཡ་མེད་པ་རེད་ཅེས་བཤད་འདུག། ཨ་རིའི་སྲིད་འཛིན་ཁྲམ་མཆོག་གིས་ཨ་རི་དང་རྒྱ་ནག་གཉིས་བར་གྱི་ཚོང་འབྲེལ་དེ་ཨ་རིར་གྱོང་གུན་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་དང་། ད་ལྟ་ཨ་རིའི་སྲིད་གཞུང་གིས་ལྕགས་སྲབ་རིགས་དང་ཧ་ཡང་རིགས་ཨ་རིར་ནང་འདྲེན་བྱས་པ་ཡིན་ན། ལྕགས་སྲབ་ལ་སྒོ་ཁྲལ་25%་དང་ཧ་ཡང་ལ་སྒོ་ཁྲལ་10%་འཕར་མ་འགེལ་རྒྱུ་ཡིན་པ་རེད། ད་ལྟའི་ཆར་རྒྱ་ནག་གིས་ཨ་རི་ནས་ལྕགས་སྲབ་ཉོ་རྒྱུ་དེ་རྒྱ་ནག་གི་སྤྱི་ཡོངས་ཀྱི་དཔལ་འབྱོར་གྲངས་ཚད་0.01%་ལས་སླེབས་ཀྱི་མེད་པ་རེད། དེ་ནི་དངུལ་འབོར་ཨ་སྒོར་ཁྲག་ཁྲིག་ཆེན་མོ་11་གནས་ཀྱི་ཡོད་པ་དང་། ཧ་ཡང་དངོས་ཟོག་རིན་འབབ་0.54%་ལས་སླེབས་ཀྱི་མེད་པ་རེད། ཚོང་འབྲེལ་དཔྱད་ཞིབ་པ་ཌེ་རོན་གྱིས་དེ་ནི་རྒྱ་ནག་ལ་དོ་ཕོག་གང་ཡང་ཕྱིན་མེད་པ་ལྟ་བུ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག། པེ་ཅིན་གཞུང་དེ་བཞིན་ཨ་རིའི་ཚོང་འབྲེལ་ཐོག་དེ་སྔ་ནས་གནས་ཚུལ་དེ་འདྲ་བ་བྱུང་མྱོང་ཡོད་པ་རེད། ཡིན་ན་ཡང་ཨ་རིའི་ཕྱོགས་ནས་རྒྱ་ནག་གི་གློག་གི་འཕྲུལ་ཆས་རིགས་དང་པ་ལ་སི་ཊིག། ཀོ་ཧམ། ཕྲུ་གུའི་རྩེད་ཆས། རྒྱ་ཅོག་དང་རྐུབ་སྟེགས་སོགས་ཀྱི་ཚོང་ཟོག་ཤུགས་ཆེ་ཨ་རིར་ཕྱིར་ཚོང་བྱེད་ཀྱི་ཡོད་པ་རེད། གལ་ཏེ་ཨ་རིའི་ངོས་ནས་དངོས་ཟོག་དེ་ཚོར་ཚོང་ཁྲལ་སྤར་བ་ཡིན་ན། དེས་རྒྱ་ནག་ལ་ཧ་ཅང་གི་གྱོང་གུན་ཆགས་རྒྱུ་ཡིན་པ་རེད། ཡིན་ན་ཡང་ད་ལྟའི་ཆར་དངོས་ཟོག་དེ་ཚོར་ཁྲལ་འཕར་མ་གང་ཡང་བརྒྱབ་མེད་པ་རེད། དེ་བཞིན་སྲིད་འཛིན་ཁྲམ་སྲིད་གཞུང་ནས་རྒྱ་ནག་ཐོག་བཟོ་ལས་པའི་ཐོབ་ཐང་དང་ཁོར་ཡུག་གི་སྒྲིག་གཞི་སོགས་ལ་ཞིབ་ཚགས་པོས་ཉམས་ཞིབ་བྱས་པ་ཡིན་ན། དེས་རྒྱ་ནག་ནང་ཁྲིམས་སྒྲིག་དེ་ཚོ་ཞིབ་ཚགས་པོས་ལག་བསྟར་བྱ་གི་མེད་སྟབས་ཉེས་ཆད་འགེལ་ཆོག་པ་ཞིག་རེད། ཡང་རྒྱ་ནག་མི་དམངས་ཚོགས་ཆེན་ཞེས་པ་དབང་ཆ་མེད་པའི་ཚོགས་ཆེན་དེར་འཐུས་མི་མི་གྲངས་3000་ཙམ་ཡོད་སར། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་དཔལ་འབྱོར་འཕེལ་རྒྱས་དང་ཁྲལ་གཅོག་ཆ་བྱ་རྒྱུའི་སྐོར་སྲིད་གཞུང་གི་བྱེད་སྒོའི་རྣམ་གྲངས་ཁག་ཞིག་བཤད་ཡོད་པ་རེད། དེའི་ཁོངས་སུ་རྒྱ་ནག་གཞུང་གིས་ཨ་སྒོར་ཐེར་འབུམ་126་ཙམ་ཞིག་ཁྲལ་ཆག་ཡང་བཏང་ནས། མི་དམངས་ཀྱི་བཟོ་ལས་ཐོན་སྐྱེད་གོང་འཕེལ་དང་ཁྲོམ་རའི་ལམ་ལུགས་འཕེལ་རྒྱས་གཏོང་རྒྱུར་དམིགས་པ་ཞིག་ཡིན་པ་དང་། ཡང་རྒྱ་ནག་གི་ཁྱོན་ཡོངས་ཀྱི་སྤྱི་ལོ་2017་ལོར་ 10.7%ནས14.4%སྤར་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག། ད་དུང་ཧོང་ཀོང་ཐོག་རྒྱ་ནག་གཅིག་དང་ལམ་ལུགས་གཉིས་ཞེས་པའི་ལྟ་བ་དེའི་འོག་ཧོང་ཀོང་མི་མང་དང་རྒྱ་ནག་གཉིས་བར་ཚོང་འབྲེལ་ཤུགས་ཆེ་རུ་གཏོང་རྒྱུ་དང་། ཧོང་ཀོང་མི་མང་གི་བདེ་སྡུག་སེལ་རྒྱུ། སྤྱི་ཚོགས་བརྟན་ལྷིང་དང་དམངས་གཙོ་ཡར་ཐོན་བྱ་རྒྱུ་བཅས་ཡིན་པ་བཤད་འདུག། ཁོང་གིས་ཧོང་ཀོང་དང་མ་ཁའོ་གཉིས་རྒྱ་ནག་སྐམ་ས་མཉམ་དུ་འཕེལ་རྒྱས་འགྲོ་རྒྱུར་ཡིད་ཆེས་བརྟན་པོ་ཡོད་ཅེས་བཤད་འདུག། ཐའེ་ཝན་ཐོག་གཅིག་སྒྲིལ་ཡོང་རྒྱུར་ཞི་བའི་གྲོས་མཐུན་བྱ་རྒྱུ་དང་། ཡུལ་གཉིས་ཀྱི་མི་སེར་ཚང་མར་རྒྱ་ནག་ནང་དང་ཐའེ་ཝན་ནང་ཐོབ་ཐང་འདྲ་མཉམ་ཡོང་དགོས་པ་དང་། ཐའེ་ཝན་རང་བཙན་ཞེས་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བཤད་འདུག། དེ་བཞིན་རྒྱ་ནག་གི་ཕྱོགས་ནས་མཚོ་དམག་དང་གནམ་དམག་གཉིས་ཀར་ཡར་རྒྱས་གོང་འཕེལ་གཏོང་རྒྱུ་ཡིན་ཅེས་མཇུག་བསྡོམས་གསུང་བཤད་སྐབས་བཤད་ཡོད་པ་རེད། རྒྱ་ནག་གིས་པ་ར་སེལ་མཚོ་གླིང་དང་མིས་བཟོས་པའི་གླིང་ཕྲན་བདུན་ནང་དམག་མིའི་མཁོ་ཆས་འཛུགས་སྐྲུན་ཤུགས་ཆེ་སྐབས། ཨ་མི་རི་ཀའི་དམག་མིའི་གནམ་གྲུ་འཁྱེར་བའི་གྲུ་གཟིངས་འབྱོར་བ་དང་། གླིང་ཕྲན་དེ་ཚོ་ཝི་ཐི་ནམ་གྱི་ས་ཁོངས་ཡིན་པར་ངོས་འཛིན་ཡོད་པའི་སྐོར་བློ་བཟང་བསྟན་པས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། གཟའ་ཟླ་བ་ཉིན་ཨ་མི་རི་ཀའི་དམག་མིའི་དམག་གྲུ་འཁྱེར་བའི་གྲུ་གཟིངས་ཤིག་ཝི་ཡེ་ནམ་གྱི་དམག་འཁྲུག་རྗེས་དེར་འབྱོར་བ་ཐོག་མ་དང་། རྒྱ་ནག་གིས་དེ་ཁུལ་དུ་གནོན་ཤུགས་ཆེ་རུ་འགྲོ་བ་དང་བསྟུན། སྔོན་མའི་དགྲ་ཁ་གཏད་ཀྱི་ཡུལ་ལ་ཨ་མི་རི་ཀའི་དམག་གྲུ་འཁྱེར་བའི་USS Carl Vinson གྲུ་གཟིངས་ལྗིད་ཊོན་ཆིག་འབུམ་3000ཅན་ཧ་ཅང་ཆེ་བ་དང་། དེ་མིན་པའི་གྲུ་གཟིངས་གཉིས་གཟའ་ཟླ་བ་སྔ་དྲོར་ཝི་ཡེ་ནམ་གྱི་མཚོ་ཁའི་གྲོང་ཁྱེར་དཱ་ནང་ལ་ཉི་མ་ལྔ་རིང་འབྱོར་བ་ཡིན་པ་རེད། ཝི་ཡེ་ནམ་ནང་གནམ་གྲུ་འཁྱེར་བའི་གྲུ་གཟིངས་བེན་སོན་འབྱོར་བ་དེ་དག་ཕྱི་ལོ་1975ལོའི་རྗེས་ཨ་མི་རི་ཀའི་དྲག་པོའི་མཁོ་ཆས་ཆེ་ཤོས་འབྱོར་བ་ཐོག་མ་དང་། ཧ་ནོའི་གཞུང་གིས་རྒྱ་ནག་རྒྱ་མཚོའི་རྩོད་རྙོག་སྐོར་རྒྱ་ནག་དང་འབྲེལ་བ་བྱེད་སྟངས་རྙོག་དྲ་གང་ཆེ་དང་། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལི་ཐའེ་ཐུང་ཧང་གིས་ད་རེས་མཚོ་དམག་གི་གྲུ་གཟིངས་འབྱོར་བ་དེ་ནི་རྒྱལ་ཁབ་གཉིས་ཀྱི་སྒྲོམ་གཞི་དང་མཐུན་པའི་འབྲེལ་བ་དང་། དེ་རྒྱུད་ཀྱི་ཞི་བདེ་དང་བརྟན་ལྷིང་། བདེ་སྲུང་ཡར་རྒྱས་དང་ཟུང་འབྲེལ་མུ་མཐུད་རྒྱུའི་ཆེད་དུ་ཡིན་པ་བཤད་པ་རེད། ཕྱི་འབྲེལ་བ་དང་རྒྱུས་མངའ་ཡོད་པའི་ལས་བྱེད་པས་བརྗོད་དོན། ཝི་ཡེ་ནམ་གྱི་ངོ་ཚབ་པས་ཨ་མི་རི་ཀ་དང་ཝི་ཡེ་ནམ་དབར་བདེ་སྲུང་གི་འབྲེལ་བ་ཟབ་ཏུ་གཏོང་ཐབས་ཆེད། དམག་གྲུ་འབྱོར་བ་པེ་ཅིང་གི་བློ་འཚབ་ཇེ་དྲག་ཡང་དུ་འགྲོ་བའི་ཐབས་ཇུས་འདོན་པ་དང་། ཨ་མི་རི་ཀའི་དམག་གྲུ་འཁྱེར་བའི་གྲུ་གཟིངས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་ཡང་སེ་འགྲོ་འོང་བྱས་ཏེ། མཚོ་དམག་གི་ལས་ཀ་རྒྱ་ཆེ་རུ་འགྲོ་བ་མ་ཟད། དེ་ཁུལ་དུ་ཡོད་པའི་མཚོ་དམག་གི་དམག་དཔོན་ཞིག་གིས། རྒྱ་ནག་གི་མཚོ་དམག་གྲུ་གཟིངས་ཀྱི་གྲིབ་གཟུགས་འོག་སྐོར་སྐྱོད་བྱེད་པ་གསུངས་པ་རེད། རྒྱ་ནག་གིས་རྩོད་རྙོག་ཡོད་སའི་སི་པར་ལི་གླིང་ཕྲན་ཁག་ལ་དམག་མིའི་ཨ་བོ་རྒྱག་ཤུགས་ཆེ་རུ་གཏོང་བ་དེ་ལ་ཝི་ཡེ་ནམ་དང་དེ་ཁུལ་གྱི་གཞུང་ཚོས་བདག་དབང་ཡོད་པའི་མཚོ་ལམ་ཁག་སྲུང་ཐབས་བྱས་པ་མ་ཟད། ཨ་མི་རི་ཀས་མཚོ་ལམ་བརྒྱུད་ལོ་རེ་ཨ་སྒོར་ཁྲག་ཁྲིག་ཆེན་པོ་གསུམ་ཙམ་གྱི་ཚོང་འབྲེལ་བྱེད་ས་ཡང་ཡིན་ཞིང་། རྒྱ་ནག་གི་གཏམ་གླེང་པ་ཁ་ཤས་ཀྱིས་ཨ་མི་རི་ཀའི་མཚོ་དམག་གི་གྲུ་གཟིངས་བེན་སོན་དེ་རྒྱུད་དུ་ཡོད་སྟངས་ལ་གཞིགས་པས། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་མིའི་དམག་མི་དེ་བས་མང་དུ་གཏོང་དགོས་པར་འགྱུར་བ་བཤད་ཀྱི་ཡོད་པ་དང་། སྤྱི་ཟླ་དང་པོའི་ནང་ཨ་མི་རི་ཀའི་གྲུ་གཟིངས་འབྱོར་རྒྱུ་གསལ་བསྒྲགས་བྱས་པའི་སྐབས། པེ་ཅིང་གིས་དེ་ཙམ་དོ་སྣང་མེད་མདོག་བྱས་ཏེ་བསྡད་པ་རེད། ཨ་མི་རི་ཀའི་སྲུང་སྐྱོབ་དྲུང་ཆེ་ཇེམ་སི་མེ་ཐིས་ཀྱིས་ཉི་མ་གཉིས་རིང་ཧ་ནོ་ལ་འཚམས་འདྲིར་ཕེབས་པའི་སྐབས་གསལ་བསྒྲགས་གནང་བའི་ཟླ་བ་མང་པོའི་རིང་ཧ་ནོའི་དང་ཕེན་ཏ་གྷན་གྱི་དམག་སྤྱི་ཁང་དབར་དྲག་པོའི་ཕྱི་འབྲེལ་མུ་མཐུད་པ་ཡིན་ཞིང་། སིང་ག་པུར་ལ་ཡོད་པའི་ཉམས་ཞིབ་ཁང་ཞིག་གི་དབྱེ་ཞིབ་པ་ཡོ་སེབ་ཨ་ཤག་གིས་གསུངས་དོན། ཨ་མི་རི་ཀའི་དམག་གྲུ་ཁཱལ་ཝིན་སོན་དེ་ཁུལ་དུ་འབྱོར་བར་རྒྱ་ནག་སུན་པོ་ཡོང་ན་ཡང་། ཛ་དྲག་པོ་ངོས་འཛིན་གྱི་མེད་པ་མ་ཟད། ཝི་ཡེ་ནམ་དང་ཨ་མི་རི་ཀ་དབར་འཐབ་ཇུས་ཀྱི་འབྲེལ་བ་དང་། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་འཛུལ་ཞུགས་ཆེ་རུ་གཏོང་བའི་རྐྱེན་རྩ་ཡིན་པ་རྟོགས་པ་དང་། ཡིན་ནའི་རྒྱ་ནག་གིས་ཝི་ཡེ་ནམ་ནས་ཨ་མི་རི་ཀའི་ཕྱོགས་གཏོགས་བྱས་ཏེ་རྒྱ་ནག་ལ་ཁ་གཏད་བཅག་པར་བསམ་བློ་འཁོར་གྱི་མེད་པ་གསུངས་འདུག། འོན་ཏེ། དམག་འཁྲུག་མཇུག་སྒྲིལ་བ་ནས་བཟུང་ཨ་མི་རི་ཀའི་གནམ་གྲུ་འཁྱེར་བའི་གྲུ་གཟིངས་ཆེ་བ་ཞིག་ཝི་ཡེ་ནམ་ལ་ཡོང་མེད་ཀྱང་། འདས་པའི་ལོ་ཤས་ནང་ ཕྱོགས་གཉིས་ཀྱི་འབྲེལ་བ་ཟབ་ཏུ་འགྲོ་བ་དང་བསྟུན། ཨ་མི་རི་ཀའི་དམག་གྲུ་ཆུང་བ་ཁ་ཤས་ནང་གནད་དོན་དམག་དཔོན་ཚོ་འཚམས་འདྲིར་འབྱོར་བ་དང་། ཕྱི་ལོ་2016་ལོར་མཚོ་འོག་གི་དམག་གྲུ་USS Frank Cable དང་། ས་ཐོག་ནས་ཁ་བསྒྱུར་ཐུབ་པའི་མེ་ཤུགས་འཕུར་མདེལ་ཅན་གྱི་USS John S McCain གྱིས་བི་ཡེད་ནམ་གྱི་དམག་འཁྲུག་སྐབས་གནད་འགག་ཆེ་བའི་ཁམ་ར་བའི་མཚོ་ཁ་དུ་འབྱོར་བ་ཡིན་པ་རེད། ཉམས་ཞིབ་པ་ཚོས་ཟླ་བ་སྔོན་མ་ཧྥི་ལི་པིན་སའང་དེ་ནས་བི་ཡེད་ནམ་གྱི་མཚོ་ཁ་དུ་འབྱོར་བ་དེ་ནི་ཨ་མི་རི་ཀས་ཨེ་ཤི་ཡ་ཁུལ་དུ་དམག་མིའི་སྟོབས་ཤུགས་མངོན་པར་ངོས་འཛིན་དང་། ཨ་མི་རི་ཀས་རྒྱ་ནག་ལ་དམིགས་ཏེ་ལྷོ་རྒྱ་ནག་རྒྱ་མཚོའི་ནང་མཚོ་དམག་ཁྱོན་ཆེ་རུ་བཏང་བ་མ་ཟད། ཨ་མི་རི་ཀས་དེ་ཁུལ་དུ་ལས་འགུལ་སྤེལ་རྒྱུར་བརྡ་བཏང་བ་རེད་ཅེས། དེ་རིང་གི་ང་ཚོའི་རེས་གཟའ་ཕུར་བུའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་བསྒྲིལ་སོང་། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAབོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145བོད་ཟླ་དང་པོའི་བོད་ཚེས་20། ཕྱི་ལོ་2017ཕྱི་ཟླ་3པའི་ཚེས་16རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་དང་པོ་ནས་ཆུ་ཚོད་2པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAབོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145བོད་ཟླ་དང་པོའི་བོད་ཚེས་20། ཕྱི་ལོ་2017ཕྱི་ཟླ་3པའི་ཚེས་16རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12ནས་ཆུ་ཚོད་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་། སྤྱི་ཟླ་3པའི་ཚེས་5རེས་གཟའ་ཟླ་བའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་100ལྷག་ཙམ་ཞིག་གིས་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་ཐད་རང་དབང་ཅན་གྱི་མི་སྣས་ཞིབ་དཔྱོད་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ། ཝེ་ཏི་ནམ་དང་རྒྱ་གར་དབར་རྒྱལ་སྲུང་གི་གྲོས་མཐུན་ཞིག་གང་མྱུར་འཇོག་རྒྱུ་ཡིན་པ་རེད། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་ཁག་ཅིག་ལ་བཅར་འདྲི་ཞུས་པ་སོགས་གསན་རོགས་གནང་། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་མང་ཚོགས་བརྒྱ་ཕྲག་ཁ་ཤས་ལ་དམིགས་བསལ་མཇལ་ཁ་ཞིག་གནང་སོང་། ཕྱི་ཟླ་3པའི་ཚེས་5ཉིན་གྱི་སྔ་དྲོར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། ཕྱི་རྒྱལ་ཡུལ་གྲུ་54ནས་ཕེབས་པའི་དད་ལྡན་པ་600ལྷག་ལ་དམིགས་བསལ་མཇལ་ཁ་དང་། རང་ཉིད་ཀྱི་འདོད་མོས་བཞིན་གནད་དོན་གང་གི་ཐོག་ཏུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་གནང་སོང་བས། སྐབས་དེར་མགོན་པོ་གང་ཉིད་ནས་དེ་འདྲའི་མཇལ་འཕྲད་འདི་གནང་དགོས་པའི་དམིགས་ཡུལ་སྐོར་གསུངས་དུས། My age, older and older now, nearly 83 year old. So, the feeling ཉེ་དུས་མཇལ་ཁ་ཞིག་གནང་བའི་སྐབས་སུ་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་མཁན་མང་པོ་ཡོད་པའི་ཐུགས་སྣང་བྱུང་ཡོད་པ་དང་། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་དེང་སྐབས་དགུང་གྲངས་83ལ་ཉེ་བར་ཕེབས་ཡོད་དུས། སྐུ་ལས་ཁག་ཤུགས་ཆེ་རུ་ཕྱིན་ཏེ་ཆུ་ཚོད་མང་པོ་གནམ་གྲུའི་ནང་འགྲུལ་བཞུད་ཀྱིས་འཛམ་གླིང་གི་ས་ཕྱོགས་གང་སར་ཕེབས་རྒྱུར་སྐུ་ངལ་རུ་ཕེབས་ཀྱི་ཡོད་སྟབས། བཞུགས་སྒར་དུ་འཛམ་གླིང་གི་ས་ཕྱོགས་གང་ས་ནས་མང་ཚོགས་ཚོ་ཕེབས་པའི་དུས་སུ་མཇལ་འཕྲད་ཀྱིས་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ཐུགས་བསྐྱེད་དམ་བཅའ་གསུམ་ནས་གཙོ་བོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཡོང་རྒྱུའི་ཐད་དུ་བཀའ་བསྡུར་གནང་རྒྱུའི་ཐུགས་འགན་བཞེས་བཞིན་ཡོད་ཅེས་བཀའ་ཕེབས་སོང་ལ། Say hello. So that's main reason meeting with you here. མཇལ་ཁར་ཕེབས་མཁན་ཚོར་སོ་སོའི་འདོད་མོས་བཞིན་གནད་དོན་གང་གི་ཐད་དུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་ཀྱང་གནང་སོང་བས། ཕྱི་རྒྱལ་བ་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མིའི་རིགས་ནས་ཐུགས་རེ་གང་བཅངས་བཞིན་ཡོད་མེད་དང་། སོ་སོ་སྒེར་གྱི་མི་ཚེ་ཡར་རྒྱས་ཡོང་རྒྱུར་ལམ་སྟོན་བཀའ་སློབ་ཞུ་རྒྱུ། སོ་སོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཡོང་རྒྱུར་ལས་ཀ་བྱ་མཁན་ཡིན་སྟབས་མགོན་པོ་གང་ཉིད་ཀྱི་དགོངས་པ་བེད་སྤྱོད་བྱ་ཆོག་པའི་བཀའ་འཁྲོལ། དེ་བཞིན་སོ་སོའི་མི་ཚེའི་ནང་གཅེས་པའི་ཕྲུ་གུ་ཞིག་འདས་གྲོངས་སུ་ཕྱིན་པའི་རྐྱེན་གྱིས་ཕྲུ་གུ་གཞན་པ་ཚོར་མི་ཚེའི་ནང་དཀའ་སྡུག་ལ་གདོང་ལེན་བྱ་རྒྱུའི་ལམ་སྟོན་ག་འདྲ་བྱ་དགོས་མིན་དང་། གཞན་ཡང་སོ་སོའི་ཕྲུ་གུ་བོད་ཡིག་དང་ནང་ཆོས་སྦྱང་བར་བཞུགས་སྒར་དུ་བཏང་འདོད་ཡོད་པའི་གནད་དོན་སོགས་སོ་སོ་སྒེར་གྱི་འཚོ་བ་དང་། གཞན་འཛམ་གླིང་དཀའ་རྙོག་སོགས་དང་འབྲེལ་བའི་གནད་དོན་འདྲ་མིན་ཐད་བཀའ་འདྲི་ཞུ་མཁན་རིམ་པས་བྱུང་སོང་བས། ཁོང་རྣམ་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20པའི་འགོ་སྟོད་ནས་20པའི་མཇུག་བར་འགྲོ་བ་མི་ཚོས་སོ་སོའི་སྔོན་མར་དགྲར་ངོས་འཛིན་བྱ་བཞིན་ཡོད་པ་དག་རིམ་པས་ཞི་འགྲིག་གིས་འཛམ་གླིང་ནང་ཞི་བདེ་གོང་འཕེལ་ཡོང་རྒྱུར་འབད་བརྩོན་བྱ་མཁན་འགྲོ་ཤུགས་ཆེ་རུ་ཕྱིན་པའི་ལོ་རྒྱུས་རྣམས་དཔེར་བརྗོད་དུ་ངོ་སྤྲོད་ཀྱིས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་དེ་གྲོས་མོལ་གྱི་དུས་རབས་ཤིག་ཏུ་ངོས་འཛིན་གནང་བཞིན་ཡོད་པ་དང་། མ་འོངས་པའི་མི་རབས་གཞོན་པ་ཚོར་དེ་འདྲའི་ཐུགས་རེ་བཅངས་བཞིན་ཡོད་པ་མ་ཟད། འདིའི་ཐད་མགོན་པོ་གང་ཉིད་ནས་ཀྱང་འབད་བརྩོན་གནང་བཞིན་ཡོད་ཅེས་བཀའ་གནང་བ་དང་ཆབས་ཅིག་ད་བར་འཛམ་གླིང་ནང་སློབ་གྲྭ་ཁག་ཏུ་སློབ་གཉེར་སྤྲད་བཞིན་ཡོད་པ་དེས་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་ནས་ཤེས་ཡོན་སློབ་གསོ་སྤྲད་ཀྱི་ཡོད་པ་དེ་ནོར་འཁྲུལ་ཅན་ཞིག་ཡིན་པ་དང་། ལུས་པོའི་འཕྲོད་བསྟེན་དང་འབྲེལ་བའི་ཤེས་ཡོན་སློབ་གསོ་སྤྲད་རྒྱུ་ཡོད་པ་བཞིན། ནང་སེམས་ཞི་ཞིང་དུལ་བ་ཡོང་རྒྱུར་ཡང་། ནང་སེམས་ཀྱི་འཕྲོད་བསྟེན་སློབ་གསོ་ཞིག་ངེས་པར་དུ་སྤྲད་དགོས་པ་དང་། དེ་ཡང་ཆོས་དང་མ་འབྲེལ་བར་བཟང་སྤྱོད་གོང་འཕེལ་ཁོ་ནར་དམིགས་ནས་སྤྲད་ཐུབ་པ་བྱུང་ན་བཟང་པོ་ཡོད་པའི་ལམ་སྟོན་གནང་སོང་ལ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཆེད་ལས་ཀ་བྱ་མཁན་ཡོད་ཅེས་ཞུ་མཁན་ཚོར་བསྔགས་བརྗོད་དང་སྦྲགས། མུ་མཐུད་འགྲོ་བ་མི་མི་རེ་ངོ་རེས་སྤྱི་ཚོགས་ཀྱི་འགན་བླངས་ནས་དོ་ཁུར་བྱ་དགོས་པའི་ལམ་སྟོན་སོགས་ཀྱང་གནང་སོང་། 10,000, 100,000. That's the way change. དེ་རིང་གི་མཇལ་ཁ་དེ་གྲུབ་པའི་རྗེས་མཇལ་ཁར་བཅར་མཁན་ཚོར་ཐུགས་ཚོར་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། བཀའ་འདྲི་ཞུ་ས་ཚང་མས་ཞལ་གཅིག་གྲགས་ཐོག་ནས། My experience of the whole thing here, I think it's really awesome because you know, he's 82 years old and he's still here giving his time to people. དེ་འདྲའི་གོ་སྐབས་མི་ཚེའི་ནང་ཉམས་མྱོང་རྩ་ཆེ་ཤོས་གྲས་ནས་གཅིག་ཡིན་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་རྒྱུ་བྱུང་བ་དེ་ནི་མི་ཚེའི་ནང་ཡུན་རིང་ནས་བཅངས་པའི་རེ་བ་ཡིན་སྐོར། གཞན་ཡང་མགོན་པོ་གང་ཉིད་དགུང་གྲངས་82ལ་ཕེབས་ཟིན་ཡོད་ཀྱང་། ད་དུང་ཞལ་མདངས་ཧ་ཅང་རྒྱས་པོའི་ངང་ནས་འགྲོ་བ་མི་གཞན་པ་ཚོའི་བདེ་སྐྱིད་གོང་འཕེལ་ཡོང་ཆེད་བྱམས་པ་དང་སྙིང་རྗེ་བཅས་པ་གོང་འཕེལ་གནང་བཞིན་ཡོད་པ་དག་ལ་ཧ་ཅང་ཡིད་སྨོན་ཞུ་མཁན་ཡིན་སྐོར་རིམ་པས་ངོ་སྤྲོད་གནང་བཞིན་འདུག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་སྐུ་ངལ་འདྲ་མིན་བྱུང་ཡོད་ཀྱང་། མགོན་པོ་གང་ཉིད་ནས་འཛམ་གླིང་ནང་འགྲོ་བ་མི་གཞན་པ་ཚོའི་བཟང་སྤྱོད་གོང་འཕེལ་གཏོང་རྒྱུར་མཛད་པ་རླབས་ཆེན་བསྐྱངས་པར་ཡིད་སྨོན་ཞུ་མཁན་ཡང་འདུག་ད་ལན་གྱི་ཉམས་མྱོང་དེ་ནི་མི་ཚེ་གང་བརྗེད་ཐབས་མེད་པའི་དགའ་བ་དཔག་མེད་ཀྱི་ཉིན་མོ་ཞིག་ཡིན་ཅེས་འགྲེལ་བརྗོད་གནང་མཁན་ཀྱང་འདུག། And know more about his wisdom. Really, it was a pleasure. གཞི་རྩའི་དེ་རིང་ཕྱི་རྒྱལ་བ་ཚོར་དམིགས་བསལ་མཇལ་ཁ་དེ་མ་གནང་གོང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་གི་གློག་བརྙན་འཁྲབ་སྟོན་པ་རྙིང་པ་ཀ་བིར་བྷེ་ཌི་ལགས་དང་ཁོང་གི་ནང་མི་རྣམས་ལ་ཟུང་མཇལ་ཞིག་ཀྱང་གནང་འདུག་པས། ཁོང་ལ་ད་ལན་གྱི་མཇལ་ཁ་དེ་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞིག་ཞུས་སྐབས། It was so wonderful meeting His Holiness the Dalai Lama after many years. Our family has had a long association with him. My mother was ཁོང་གིས་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལོ་མང་རྗེས་སུ་མཇལ་ཁར་བཅར་རྒྱུའི་གོ་སྐབས་ཤིག་བྱུང་བ་དེར་ཧ་ཅང་སྐལ་པ་བཟང་པོ་བྱུང་བ་དང་། ཁོང་རྣམ་པའི་ནང་མིར་ཆ་མཚོན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ལོ་མང་ནས་དད་གུས་ཞུ་མཁན་ཡིན་པ་མ་ཟད། ཁོང་གི་ཨ་མ་ལགས་ཀྱིས་བོད་མི་རྣམས་སྐྱབས་བཅོལ་དུ་ཐོག་མ་སླེབས་པའི་སྐབས། བོད་པའི་ཆོས་དང་རིག་གཞུང་རྒྱུན་འཛིན་ཡོང་རྒྱུར་ཕྱག་ལས་མང་པོ་གནང་མྱོང་ཡོད་པ་དག་ངོ་སྤྲོད་གནང་སོང་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ལ་ཕྱིར་བསྣམས་ཕེབས་པ་མ་ཟད། འགྲོ་བ་མི་ཡོངས་ཀྱི་ཆེད་དུ་སྐུ་ངལ་འཛེམ་མེད་སྐྱོན་བཞིན་ཡོད་པ་དེར། ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་བར་བཅར་བ་ཡིན་པས། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རང་ཉིད་ལ་ཐུགས་བརྩེ་བ་ཆེན་པོས་སྟོན་པའི་སྣང་བརྙན་ཞིག་གསོལ་སྩལ་བྱུང་སོང་བ་དེ། ང་རང་མི་ཚེ་གཅིག་ལ་ཉར་རྒྱུ་མ་ཟད། ང་ཚོའི་ཁྱིམ་རྒྱུད་ཀྱི་གཅེས་ནོར་དུ་འགྱུར་ངེས་རེད་ཅེས་ཀྱང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྤྱི་ཟླ་3པའི་ཚེས་5དང་6བཅས་ཉིན་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་ཕེབས་པའི་བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་100ལྷག་ཙམ་ཞིག་གིས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ། ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་བཅས་ཀྱི་སྐོར་ལ། འབྲེལ་གཏུག་པ་ཁག་ཅིག་ལ་གནས་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ཕྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་5་དང་6་རེས་གཟའ་ཟླ་བ་དང་མིག་དམར་གཉིས་ཀྱི་རིང་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ཁག་ནས་ཕེབས་པའི་ཨ་རིའི་མི་སེར་ཡིན་པའི་བོད་རིགས་དང་། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀ་བ་མང་པོ་ཞིག་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་གནང་སྟེ། ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་འགོ་འཛུགས་གནང་ཡོད་པ་དང་། དེ་ཡང་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་གོ་སྒྲིག་གནང་མཁན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་སུ། འདི་ལོའི་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཞུ་གཏུག་པ་ག་ཚོད་ཕེབས་ཡོད་དང་། དེ་བཞིན་ཞུ་གཏུག་པ་དེ་དག་ས་གནས་ག་ནས་ཕེབས་ཡོད་མེད་སྐོར་གནས་འདྲི་ཞུས་པར་བུ་ཆུང་ལགས་ཀྱིས། ད་ལོའི་ཞུ་གཏུག་ཉིན་མོ་ལ་ཅིག་མཉམ་ཞུགས་གནང་མཁན་ཨ་རིའི་མངའ་སྡེ་21་ནས་མི་120་ལྷག་ཙམ་འདུག་མངའ་སྡེ་21་ནང་ལ་ཅིག་ཆེ་ད་ཀ་ལི་ཧྥོར་ནི་ཡ། ད་ག་ནང་བཞིན་ཕློ་རི་ཌ། རོ་ཌ་ཨའི་ལན་ཡ་ཆུང་བ་ཆ་བཞག་པ་ཡིན་ན་གང་ལྟར་ད་འདི་འདྲའི་འཛོམས་པའི་མངའ་སྡེ་21་ནས་ཕེབས་གནང་ཡོད། ལགས་ལགས་སེ། ཨ་ནི་ད་ཁོང་རྣམ་ཚོས་ད་རེས་ད་ཞུ་གཏུག་གནང་ཡ་གི་གནད་དོན་གཙོ་བོ་ར་དེ་ག་རེ་ག་རེ་ཐོག་ལ་གནང་ཡ་ཡིན་ན། ད་རུང་བཀའ་མོལ་གནང་ཡ་དོན་དག་བཞིའི་ཐོག་ལ་གནང་དགོས་རེད། གཅིག་དེ་འདི་གཙོ་བོ་ཆགས་འདུག་ད་ལྟའི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ལ་ད་ལྟ་ཁྲིམས་འཆར་ཞིག་ཡོད་དེ། འདི་བོད་དོན་ཐོག་ལ་ཐད་ཀར་འབྲེལ་བ་ཡོད་པ། འདི་ཁྲིམས་འཆར་དེ་ག་རེ་ཟེར་ན། ད་ལྟ་བོད་ནང་ཕར་སྐྱོད་ཚུར་འོང་གི་འགྲོ་འོང་ཐོབ་ཐང་དེ་འདྲ་མཉམ་དགོས་ཀྱི་འདུག་ཟེར་ཡ་ཞིག་ད་དོན་དག་རྡོག་རྡོག་འདི་དོན་དག་དེ་ག་རེ་ཞུས་པ་ཡིན་ན། དེང་སང་གི་གནས་སྟངས་འདི་ག་རེ་ཟེར། ཨ་མི་རི་ཀ་ནང་ལོགས་ལ་རྒྱ་མི་ཁོ་རང་ཚོ་ད་ལས་བྱེད་ཡིན་ནའི་རེད། མི་དཀྱུས་མ་ཡིན་ནའི་རེད། གསར་འགོད་པ་ཡིན་ན་སུ་ཡིན་ནའི་དེ་སྣང་བ་གང་འདྲ་བྱས་བྱས་ཨ་མི་རི་ཀ་ཡོང་ཆོག་གི་རེད། ཡིན་པ་ཡིན་ནའི་ཅིག་ཨ་མི་རི་ཀའི་མི་སེར་ད་བོད་མི་གཙོས་པ་ཨ་མི་རི་ཀའི་མི་སེར་ཚོ་ཅིག་བོད་ས་ཁུལ་ཕྱིན་པ་ཡིན་ན། རྒྱ་ནག་གཞུང་ཕྱོགས་གཅིག་ནས་བཀའ་འཁྲོལ་ཁག་ཁག་ཅིག་དགོས་པའི་ཕྱོགས་གཞན་ཅིག་ལྷག་པར་དུ་བོད་མི་ཚོ་ལ་ཡིན་པ་ཡིན་ན་དམ་དྲག་ཚོད་དཔག་བྱས་བྱས་གང་ལྟར་ཞིབ་འཇུག་ཞིག་འགྲོ་སྟངས་གཞན་ཅིག་བྱས་དབྱེ་འབྱེད་ཀྱི་སྲིད་བྱུས་བྱས་བྱས་གང་ལྟར་འདི་འདྲས་བྱས་པའི་རྗེས་ལ་བོད་མི་ལ་ཕར་བོད་སོ་སོའི་ཅིག་གནས་མཇལ་ཡིན་ནའི་ནང་མི་ཐུག་འཕྲད་ཡིན་ནའི་ཅིག་འགྲོ་ཡ་ལ་རག་གི་ཡོད་མ་རེད། བྱས་ཙང་འདི་ཚོ་ལ་ཅིག་ཐོབ་ཐང་འདྲ་མཉམ་དགོས་འདུག་གལ་ཏེ་བོད་མི་ཨ་རིའི་མི་སེར་ཕར་བོད་འགྲོ་མ་བཅུག་པ་ཡིན་ན། རྒྱ་ནག་མི་ཚུར་བཏང་མཁན་དེ་ཚོའི་གི་གནས་སྟངས་ཐོག་ལ་ཅིག་དགོངས་བཞེས་གནང་བྱས། བོད་མི་ཨ་རིའི་མི་སེར་ཕར་རྒྱ་ནག་ལ་འགྲོ་མ་རྒྱ་ནག་སོགས་བོད་ནང་ལོགས་ཡོང་མ་བཅུག་མཁན་བཟོ་མཁན་ཁོང་ཚོའི་གི་ལ་མཐོང་མཆན་མ་སྤྲད་ཡ་བཟོ་ཡ་དེ་འདྲས་ཅིག་འདི་གཅིག་རེད། གཉིས་པ་འདི་ལ། 2002་ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་འདི་ལག་བསྟར་ཆ་ཚང་གནང་དགོས་ཀྱི་འདུག་དེའི་ནང་ལ་དཔེར་ན་ད་ལྟ་གྲོས་ཚོགས་གོང་འོག་གཉིས་ལ་ཡང་གྲོས་ཆོད་གྲོས་འཆར་ཁག་གཉིས་ཡོད་རེད། བོད་ནང་གི་གནས་སྟངས་ཐོག་ལ་ཅིག་ཐུགས་ཁུར་བཞེས་དགོས་འདུག་འབྲེལ་མོལ་ཐོག་ལ་བཀའ་མོལ་གནང་དགོས་ཀྱི་ཡོད་པ། བོད་ཀྱི་ཆོས་དད་རང་མོས་གནད་དོན་དང་བཀའ་མོལ་གནང་དགོས་ཞེས་དེ་ཚོའི་ཐོག་ལ་རྒྱབ་སྐྱོར་གནང་ཡ་གཅིག་གསུམ་པ་དེ་བོད་ནང་ཆབ་སྲིད་བཙོན་པ་ཚོ་ཅིག་གློད་གྲོལ་ཡོང་ཡ་གི་ཐབས་ཤེས་གནང་ཡ་དེ། ད་ནི་པཎ་ཆེན་རིན་པོ་ཆེ་གཙོས་པའི་ཡང་མི་སྣ་འགའ་ཤས་ཅིག་མཚན་ཡོད་ང་ཚོས་བཏོན་ཡོད་རེད། དེ་ཚོ་ལ་གློད་གྲོལ་ཡོང་ཡ་རྒྱབ་སྐྱོར་དགོས་པ། བཞི་པ་དེ་ཨ་མི་རི་ཀ་གཞུང་ནས་ལོ་ལྟར་ཅིག་བོད་མིའི་སྤྱི་ཚོགས་ནང་ལ་སྒོར་མོ་ས་ཡ་མང་པོ་རོགས་རམ་གནང་ཡ་གི་དེ་ཆེད་སྔོན་རྩིས་ནང་བཅུག་ཡ་ཅིག་ཡོད། ད་དེ་རོགས་རམ་དེ་ཚོ་ཅིག་ཕན་ཐོགས་ཡོང་གི་ཡོད་པ་དང་དེ་ཚོ་མུ་མཐུད་གནང་དགོས་ཀྱི་ཡོད་པ་དེ་དེ་འདྲས་ཅིག་སྐུལ་མ་བྱས། ད་དོན་དག་དེ་ཚོ་བཞིའི་ཐོག་ལ་ཁོ་ཚོས་ཞུ་གཏུག་ཞུས་ཡོད་རེད། ལགས་ལགས་སེ། ད་ངས་བཀའ་འདྲི་ཞུ་ཡས་མཐའ་མ་དེ་འདི་ཡིན། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་30་འགྲོ་གི་ཡོད་རེད། ད་ག་ནང་བཞིན་བོད་དོན་གྱི་ཞུ་གཏུག་གི་ལས་འགུལ་དེ་སྤེལ་ནས་ལོ་10་འགྲོ་གི་ཡོད་རེད། ད་འདུག་བུ་ཆུང་ལགས་ཀྱིས་ཕྱི་མིག་ཅིག་མར་གཟིགས་པ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་བཙུགས་རྗེས་ལོ་30་ཕྱིན་པའི་ནང་རེད། ཨ་ནི་ད་ལྟ་ཁྱེད་རང་ཚོས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་གནང་བྱས་ད་བོད་དོན་ཐད་ལ་ཡ་ད་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ལ་ཞུ་གཏུག་གི་ལས་འགུལ་འདི་སྤེལ་བྱས་ད་ད་རེས་ལོ་10་འགྲོ་གི་ཡོད་རེད། འདི་གི་ད་དོན་འབྲས་ག་འདྲས་ཅིག་སོན་ཡོད་ན་རོབ་བསྡུས་ཅིག་གསུངས་གནང་དང་། དེ་སྔ་ཡིན་པ་ཡིན་ན་ང་ཚོས་ཅིག་ག་རེ་ཞུ་དགོས་ཟེར་ན། བོད་ཀྱི་གནད་དོན་ཐོག་ཨ་མི་རི་ཀའི་ནང་གི་ཅིག་རྒྱབ་སྐྱོར་འདི་ཁྲིམས་ཐོག་ནས་ཅིག་གཏན་འབེབས་བྱས་ཚར་བའི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་གོང་དུ་བཀའ་མོལ་ཞུས་པ་2002་ལོ་བོད་དུ་སྲིད་བྱུས་ཁྲིམས་ཡིག་འདི་ཨ་མི་རི་ཀའི་སྲིད་བྱུས་ཀྱི་བོད་ཐོག་ད་འདི་སྲིད་འཛིན་ཚོགས་པ་སུས་སླེབས་མ་སླེབས་ཁྱད་པར་ཡོད་མ་རེད། ལག་ལེན་བསྟར་དགོས་རེད། ད་ད་ག་ནང་བཞིན་ད་ལྟའི་ད་ཞུ་གཏུག་འདི་ཚོའི་རྗེས་ལ་ང་ཚོའི་གནས་སྟངས་གསར་པ་ཅིག་ག་རེ་ཆགས། ཨ་རི་ནང་ལ་ཡོད་པའི་ཅིག་ཨ་རིའི་མི་སེར་ཡིན་པའི་བོད་མི་མི་འབོར་ག་ལ་གང་འཚམ་ཕེབས་གནང་ཡོད། ད་ཁོ་རང་ཚོ་གིས་ད་བོད་ཀྱི་གནད་དོན་འདི་ཨ་མི་རི་ཀ་རང་གི་ནང་སྲིད་ཀྱི་གནད་དོན་འདི་ཅིག་བསྒྱུར་ཡག་ལ་ཐབས་ཚོགས་ལ་ཅིག་འགྲོ་ཐུབ་པ་འདི་བྱས་པས་ན་བོད་ཀྱི་ལས་འགུལ་འདི་ལ་དེ་བརྟན་པོ་ཅིག་ཆགས་ཏེ། ཨ་ནི་དེའི་གི་ལམ་ཐོག་ལ་ད་ལྟའི་གྲོས་ཚོགས་ནང་ད་ལྟ་ཡོད་བསྡད་པའི་ཁྲིམས་འཆར་དེ་བོད་ཐོག་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་འཆར་དེ་གཞི་རྩའི་ཨ་མི་རི་ཀའི་མི་སེར་ཐོབ་ཐང་གོང་འཁྱེར་བྱེད་དགོས། དེ་ཡིན་དུས་གནད་དོན་འདི་ཚོའི་ཐོག་ནས་བོད་ཐོག་ད་ལྟ་ཨ་མི་རི་ཀའི་གི་ལས་འགུལ་སྤེལ་ཕྱོགས་ཀྱི་ཁ་ཕྱོགས་དེ་ལ་ཅིག་འགྱུར་བ་འགྲོ་བྱས་གཏིང་ཟབ་པོ་འགྲོ་ཡག་གི་དེ་ཁ་ཕྱོགས་སླེབས་བསྡད། ལགས་ལགས་སེ། ཐུགས་རྗེ་གནང་། བུ་ཆུང་ལགས་མཛད་བྲེལ་ཆེན་པོ་རེད་དེ་ང་ཚོ་བཀའ་འདྲི་ཞུ་ཡས་གོ་སྐབས་གནང་བ་ཐུགས་རྗེ་གནང་། གོ་སྐབས་གནང་ཐུགས་རྗེ་གནང་ལོ། རེས་གཟའ་ཟླ་བའི་ཉིན་མོ་འདི་ཨ་ནི་ཨ་མི་རི་ཀའི་ས་ཁུལ་མང་པོ་ཅིག་ནས་འདི་ག་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་རྗེས་ཨ་ནི་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་གནང་བ་རེད། ཨ་ནི་ད་ལྟ་ད་ཞུ་གཏུག་གི་ལས་འགུལ་སྤེལ་མཁན་ད་ཧ་ལམ་100་ལྷག་ཅིག་ཡོད་ས་རེད། ཨ་ནི་འདིའི་ཁོངས་སུ་ཨ་ནི་ད་ལྟ་ནིའུ་ཡོག་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་དཀོན་མཆོག་ཆོས་སྒྲོན་ལགས་ཡོད་རེད། ཨ་ནི་ངས་ད་ལྟ་ཁོ་རང་ལ་བཀའ་འདྲི་ཅིག་ཞུས་ན་བསམ་སོང་། ཨ་ནི་དཀོན་མཆོག་ཆོས་སྒྲོན་ལགས་ཁྱེད་རང་ཚོ་ད་ལྟ་ད་ཞུ་གཏུག་གི་ལས་འགུལ་ད་རེས་ཉིན་མོ་དེ་གི་ཞུ་གཏུག་གི་ལས་འགུལ་དེ་སྤེལ་ཚར་རྗེས་ད་མར་ཕེབས་ཡོད་རེད། ཨ་ནི་མོ་ཊའི་ནང་ལ་ཁྱེད་རང་ཚོ་སུ་སུ་ཡོད། ན་ང་ཚོ་མོ་ཊའི་ནང་ལ་ས་གནས་གཞོན་ནུ་རེད། ཨ་ནི་བུད་མེད་ལྷན་ཚོགས་རེད། ཨ་ནི་དེ་ལ་ཧ་ད་ཁོང་རྣམ་པ་ཚང་མ་ལོ་ནི་མོ་ཊའི་ནང་ཕར་ཡིག་ཚང་ལ་ཕར་ལོག་བསྡད་ཡོད། ཁྱེད་རང་ཚོ་ད་ལྟ་མཉམ་དུ་མོ་ཊའི་ནང་ལ་གཞན་པ་སུ་ཡོད་གསུངས་པས། གཞོན་ནུ་ལྷན་ཚོགས་ཀྱི་ཅིག་ཚོགས་མི་ཡོད་རེད་པས། སུ་ཡོད། ཅིག་ཕུད་དང་། ད་གཞོན་ནུ་གི་ཚེ་རིང་དཔལ་ལྡན་ལགས་འདུག་ཨ་ལེ་ཚེ་རིང་དཔལ་ལྡན་ལགས་གཞོན་ནུ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་རེད་པས། ག་རེ་རྒྱུན་ལས་རེད། ལགས་འོང་ཚོགས་མི་རེད། ཚོགས་མི་ཨ་ལེ་ཚེ་རིང་དཔལ་ལྡན་ལགས་རེད། ལགས་འོང་ཚེ་རིང་དཔལ་ལྡན་ལགས། ཨ་ལེ་ཚེ་རིང་དཔལ་ལྡན་ལགས་ལ་ཡ་ཞལ་པར་འདི་ཕུལ་དང་། ལགས་སོ། ལའོ། ལགས་འོང་། ཨ་ནི་ཚེ་རིང་དཔལ་ལྡན་ལགས་ང་ད་ལྟ་VOA་ཨ་རི་རླུང་འཕྲིན་ཁང་ནས་བཀའ་འདྲི་ཞུ་གི་ཡོད་པ། ཨ་ནི་ཁྱེད་རང་ཚོ་ད་རེས་ཞུ་གཏུག་གི་ལས་འགུལ་འདི་ག་འདྲ་བྱུང་སོང་། ཡག་པོ་བྱུང་སོང་བསམ་གི། ཨོ་ཨ་ནི་ཁྱེད་རང་གི་ཞུ་ཡས་ཀྱི་གནད་དོན་གཙོ་བོ་རེ་ཅིག་ག་རེ་ཞུས་གནང་པས། ང་ཚོས་གཙོ་བོ་ད་ལྟ་བོད་ལ་ཡོད་པའི་ཡང་ཆབ་སྲིད་བཙོན་པ་ཚོ་གློད་གཏོང་དགོས་རྒྱུ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་རིའི་སྲིད་འཛིན་བར་ཨ་ནི་མཇལ་འཕྲད་ཡིན་གཅིག་མིན་གཅིག་མགྱོགས་པོ་ཞིག་གནང་དགོས་འདུག་ཟེར་དང་། ཨ་ནི་ད་ལྟ་བོད་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ་དེ་རེད། ཨ་ལས་ཨ་ནི་ད་ད་རེས་བྱས་དེ་ནས་ཉིན་གུང་རྒྱབ་ལ་ཡོད་ཀྱི་རེད། ཡང་སང་ཉིན་རེས་གཟའ་ད་མིག་དམར་ཉིན་མོ་དེ་ལ་ཡང་ཞུ་གཏུག་མུ་མཐུད་ནས་གནང་ཡ་རེད་པ། ལགས་རེད། ལགས་འོང་། ཁྱེད་རང་ཚོ་ནིའུ་ཡོག་ནས་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ག་ཚོད་མཉམ་དུ་ཕེབས་ཡོད། ང་ཚོ་ནིའུ་ཡོག་ནས་ས་གནས་གཞོན་ནུའི་རྒྱུན་ལས་བཞི་ཡོད། ལགས་འོང་། འདི་མཉམ་དུ་ང་ཚོའི་གི་ད་ལྟ་རྒྱུན་ལས་ཀྱི་ཕྲུ་གུ་རེད། ཡང་གཞོན་ནུའི་ཚོགས་མི་རེད། དེ་འདྲས་མི་གསུམ་བཞི་ཙམ་ཁྲིད་ནས་ཡོད། ཨ་ལས། ད་ད་རེས་ད་ཉིན་གུང་རྒྱབ་ནས་ད་དུང་ཞུ་གཏུག་མུ་མཐུད་ནས་གནང་ཡ་རེད། ཡང་ད་རེས་མཚམས་འཇོག་བྱས་རྗེས་ཡང་སང་ཉིན་མུ་མཐུད་ནས་གནང་ཡ་རེད། ད་ད་རིང་གི་རྩིས་གཞི་འདི་ང་ཚོས་ཅིག་ཞུ་གཏུག་བྱས་ལས་འགུལ་འདི་ད་རིང་ད་ལྟ་དུས་ཚོད་དེར་གྲུབ་ཤག་ཨ་ལས། ཨ་ནི་ད་སང་ཉིན་མུ་མཐུད། མུ་མཐུད་བྱས་རེད། ད་ལྟ་ཆུ་ཚོད་5་པའི་ཐོག་ད་ལྟ་ཡང་ICT་ངོས་ནས་ཡང་མཛད་རིམ་ཁག་བཟོས་བཞག་འདུག་ག་དེར་བཅར་ཡ་ཡིན། ཨ་ལས། ཕ་གིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ནང་ལ་ཡ་ཆུ་ཚོད་5་པ་ལ་ག་རེ་ཡོད་རེད་མཛད་རིམ། ད་ལྟ་སྐུ་ངོ་དོན་གཅོད་དེ་ཡང་ཅིག་མཇལ་འཕྲད་ཀྱི་མཛད་རིམ་ཞིག་ཡོད་པ་འདྲ། ཨ་ལས་ལགས་ལགས། ཐུགས་རྗེ་གནང་ཚེ་རིང་དཔལ་ལྡན་ལགས། ཐུགས་རྗེ་གནང་། ནོ། ད་རེས་བོད་དོན་ཞུ་གཏུག་པ་ཚོས་སོ་སོའི་ཁྱབ་ཁོངས་ཀྱི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐབས། གཙོ་བོ་གནད་དོན་ཞུ་གཏུག་གནང་རྒྱུའི་ཁོངས་སུ། ཨ་མི་རི་ཀར་བསྐྱོད་ཆོག་པའི་ཐོངས་མཆན་ལག་འཁྱེར་ཡོད་མཁན་རྒྱ་རིགས་ཚོར་ཨ་མི་རི་ཀའི་ས་ཁུལ་གང་སར་བསྐྱོད་དུ་འཇུག་གི་ཡོད་པ་ནང་བཞིན། རྒྱ་ནག་གིས་ཀྱང་དེ་དེ་བཞིན་ཨ་མི་རི་ཀའི་མི་སེར་རྒྱ་ནག་ལ་བསྐྱོད་ཆོག་པའི་ཐོངས་མཆན་ལག་འཁྱེར་ཡོད་མཁན་རྣམས་ལ་དམ་དྲག་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་ཁག་ཏུ་བསྐྱོད་དུ་འཇུག་དགོས་པའི་གྲོས་འཆར་ཞིག་ན་ནིང་ཕྱི་ལོ་2017་ལོར་བཏོན་ཡོད་པ་དེ་ཁྲིམས་གཞི་གཏན་འབེབས་ཡོང་བའི་འབོད་སྐུལ་ཞུ་གི་ཡོད་པ་དང་། གཉིས་ནས་བོད་པའི་སྤྱི་ཚོགས་ཀྱི་ཤེས་ཡོན་དང་འཕྲོད་བསྟེན། རིག་གཞུང་སོགས་ཀྱི་ཆེད་དུ་དཔལ་འབྱོར་གྱི་རོགས་རམ་མུ་མཐུད་རྒྱུན་འཁྱོངས་ཡོང་བ་དང་། གསུམ་ནས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས། དེ་བཞིན་གསར་འགོད་པ་དང་མི་སེར། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་སོགས་བོད་ཀྱི་ས་ཁུལ་ཁག་གི་ནང་བསྐྱོད་དུ་འཇུག་དགོས་པ་བཅས་ཀྱི་ཐད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ལུགས་འབོད་སྐུལ་ཞུ་གི་ཡོད་པ་རེད། ད་རེས་ཀྱི་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་སྣེ་ཁྲིད་གནང་མཁན་རྐང་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་པ་དང་། དེའི་ཐོག་ཨ་རིའི་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཐེ་བའི་ཨ་རིའི་མངའ་སྡེ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བཅས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་དེ་སྤེལ་གྱི་ཡོད་ལུགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགྲེལ་བརྗོད་གནང་ཡོད་པ་རེད། ད་རེས་ཀྱི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཐེངས་10་པ་ཆགས་ཀྱི་ཡོད་པ་རེད། བོད་ཀྱི་སྐད་ཡིག་དོན་གཉེར་བ་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་བའི་ལས་འགུལ་ནང་ཨ་མི་རི་ཀའི་སྐད་ཡིག་ཚོགས་པ་LSA་ཡང་མཉམ་ཞུགས་བྱས་ཡོད་པ། ཁོང་ གློད་གྲོལ་ཡོང་བའི་ལས་འགུལ་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་སོགས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ནས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། སྐད་ཡིག་དོན་གཉེར་བ་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་རྒྱུར་ཨ་མི་རི་ཀའི་སྐད་ཡིག་ཚོགས་པ་LSA་ཡང་མཉམ་ཞུགས་བྱེད་ཀྱི་ཡོད་པས། ཁོང་གློད་གྲོལ་ཡོང་བའི་ལས་འགུལ་དེ་ད་ཆ་ཤུགས་ཆེ་ནས་ཆེ་རུ་འགྲོ་གི་ཡོད་འདུག། འཛམ་གླིང་ནང་ལ་ཚོགས་མི་4000་ཙམ་ཡོད་པ། སྐད་ཡིག་ལ་ཚན་རིག་གི་ཐོག་ནས་ཉམས་ཞིབ་བྱེད་དགོས་པའི་ལས་འགུལ་བྱེད་མཁན་ཚོགས་པ་དེས་རང་ཉིད་ཀྱི་ཚོགས་མི་ཚོས་བཀྲ་ཤིས་དབང་ཕྱུག་ལགས་རང་དབང་གློད་གྲོལ་ཡོང་རྒྱུར་རྒྱ་ནག་གི་ཁྲིམས་ཞིབ་བློན་ཆེན་ལ་འབྲེལ་བ་བྱེད་དགོས་པའི་འབོད་སྐུལ་གནང་བཞག། བོད་ཤར་ཕྱོགས་ཡུལ་ཤུལ་བོད་རིགས་རང་སྐྱོང་ལྗོངས་ས་ཁུལ་གྱི་ས་གནས་སྐྱེ་རྒུ་མདོ་ནས་ཡིན་པ་བཀྲ་ཤིས་དབང་ཕྱུག་ལགས་ནི། བོད་ཀྱི་སྐད་ཡིག་གཅེས་སྲུང་བྱེད་དགོས་པ་སོགས་ཀྱི་སྐོར་ལ་ཐུགས་ཁུར་ཆེ་བཞེས་ཀྱི་ལས་འགུལ་གནང་མཁན་དང་ཚོང་པ་ཞིག་ཡིན་པ་དང་། རྒྱ་གཞུང་གིས་ཁོང་གིས་ཁ་བྲལ་རིང་ལུགས་ཀྱི་ལས་འགུལ་གནང་ཡོད་པའི་སྐྱོན་བརྗོད་ཞུས་ཏེ། ཁོང་གཞེས་ནིང་ཕྱི་ལོ་2016་གི་ཕྱི་ཟླ་དང་པོ་ནས་བཟུང་སྟེ་བཙོན་འཇུག་དོ་དམ་ཞུས་ཏེ་བཞག་ཡོད་རེད། ཕྱི་ལོ་2015་ལོ་མཇུག་ཏུ་ཨ་མི་རི་ཀའི་ཡོངས་གྲགས་ཤིན་ཏུ་ཆེ་བའི་གསར་ཤོག་ཆེ་ཤོས་ཀྱི་གྲས་ནིའུ་ཡོག་ཊའིམ་སི་གིས་ཁོང་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་པར་འགྲེམས་བྱས་ཡོད་པའི་རྗེས་ལ། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་ཞུས་ཡོད་པ་དང་། ཨ་མི་རི་ཀའི་གསར་ཤོག་དེས་བརྙན་པར་ཐུང་ངུ་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་ལ་ཁོང་གིས། 我去了十几家律师事务所，但是他们或大多数的律师没有回答相关的问题嘛。有很多律师会说，这种政策是对我们藏族有 བོད་ཀྱི་སྐད་ཡིག་ཡར་རྒྱས་གཏང་རྒྱུར་དམིགས་པའི་ལས་འགུལ་ཞིག་གནང་གི་ཡོད་ལུགས་གསུངས་ཡོད་པ་དང་། ཡིན་ན་ཡང་ཁོང་གིས་རང་ཉིད་ཀྱི་ལས་འགུལ་དེ་བོད་ཀྱི་རིག་གཞུང་ཤེས་རིག་རྒྱུན་འཛིན་བྱ་རྒྱུར་དམིགས་པའི་ལས་འགུལ་ཞིག་ཡིན་པ་ལས། ཆབ་སྲིད་ཀྱི་ལས་འགུལ་གང་ཡང་མིན་ལུགས་གསུངས་ཡོད་རེད། ཁོང་འཛིན་བཟུང་དོ་དམ་བྱས་ཡོད་པ་ནས་བཟུང་སྟེ་ད་ལྟ་བར་དུ། Free Tibet་ཟེར་བའི་རང་དབང་དང་ལྡན་པའི་བོད་ཟེར་བའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཐེ་བའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་དང་། བོད་དོན་ལས་འགུལ་ཚོགས་པ་ཁག་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་སོགས་ཀྱིས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རིག་གཞུང་ཤེས་རིག་རྒྱུན་འཛིན་གྱི་སྐོར་ལ་ལས་འགུལ་གནང་ཡོད་པ་ལས། ཆབ་སྲིད་ཀྱི་ལས་འགུལ་གནང་མེད་ལུགས་བཤད་དེ། ཁོང་གློད་གྲོལ་ཡོང་བའི་ལས་འགུལ་ཟམ་མ་ཆད་པ་བྱས་ཡོད་རེད། རྒྱ་གཞུང་གིས་འདི་ལོའི་ཕྱི་ཟླ་དང་པོའི་ཚེས་4་ཉིན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཡོད་པ་དང་། ཕྱི་རྒྱལ་གྱི་གསར་འགོད་པ་དང་གཞུང་ཚབ་ཀྱི་ལས་བྱེད་པ་ཁག་ཅིག་གིས་རྒྱ་གཞུང་གིས་ཁྲིམས་བཤེར་བྱེད་ལུགས་དེ་ཚོར་རྟོག་ཞིབ་བྱ་རྒྱུར་ཁྲིམས་སར་བཅར་འདོད་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཁོང་ཚོ་ཁྲིམས་སར་བཅར་དུ་བཅུག་མེད་པ་དང་། རྒྱ་ནག་གཞུང་གིས་ཁྲིམས་བཤེར་བྱས་པའི་ཉིན་དང་དེའི་རྗེས་ཀྱི་ཟླ་བ་གཉིས་ཀྱི་རྗེས་སུ་ཡང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་གྱི་སྐོར་ལ་ཁྲིམས་ཐག་གང་ཡང་བཅད་མེད་པ་རེད། རྒྱ་གཞུང་གིས་འདི་ལོའི་ཕྱི་ཟླ་དང་པོའི་ཚེས་4་ཉིན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཡོད་པ་དེའི་སྐོར་ལ། དབྱིན་ཇིའི་རྒྱལ་ས་ལན་ཌན་ནང་ལ་རྟེན་གཞི་བྱས་པའི་བོད་རང་དབང་ཚོགས་པ་Free Tibet་ཀྱིས་ཨ་མི་རི་ཀའི་སྐད་ཡིག་ཚོགས་པ་LSA་ལ་འབྲེལ་བ་གནང་སྟེ། གནད་དོན་དེའི་ཐོག་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གནང་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་ཚོགས་པ་LSA་ཡིས། ང་ཚོ་Language Society of America་ཡིས་སྐད་ཡིག་དང་འགྲོ་བ་མིའི་ཐོབ་ཐང་དབར་འབྲེལ་བ་ཆེན་པོ་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པས། ང་ཚོས་ཤེས་ཡོན་དང་རྒྱབ་སྐྱོར་གྱི་ལས་འགུལ་སོགས་ཀྱི་བརྒྱུད་ནས་རོགས་རམ་བྱེད་ཀྱི་ཡོད། ང་ཚོས་སོ་སོའི་འཐུས་མི་ཚོར་མི་ཆོས་རིང་ལུགས་ཀྱི་གནད་དོན་གྱི་ཐོག་ནས་དངོས་ཤུགས་བརྒྱུད་གསུམ་ནས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་བའི་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་མུ་མཐུད་དེ་དོ་དམ་བཀག་ཉར་བྱེད་བཞིན་པ་དེར་ང་ཚོས་ངོ་རྒོལ་དང་སྐྱོན་བརྗོད་ཞུ་གི་ཡོད་ཅེས་བཀོད་ཡོད་འདུག། ཡུ་རོབ་ཀྱི་གྲོས་ཚོགས་ཆེན་མོས་ཀྱང་ཉེ་དུས་སྤྱི་ཟླ་དང་པོའི་ནང་ལ་རྒྱ་ནག་གིས་བཀྲ་ཤིས་དབང་ཕྱུག་ལགས་སྔོན་ཚུད་ཀྱི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པའི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་རེད། རང་དབང་བོད་ཀྱི་ཚོགས་པའི་དྲིལ་བསྒྲགས་འགན་འཛིན་སྐུ་ཞབས་ཇོན་ཇོན་སི་གིས་ཀྱང་། རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཏེ་ཟླ་བ་གཉིས་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་ད་དུང་ཡང་ཁོང་གི་གནད་དོན་ཐོག་ཁྲིམས་ཞིབ་གང་ཡང་བྱས་མེད་པ་རེད། རྒྱ་གཞུང་གིས་ད་དུང་ཡང་ཁོང་གི་གནད་དོན་གྱི་ཐོག་ལ་ཁྲིམས་ཐག་གང་ཡང་བཅད་མེད་པ་རེད། ཁོང་འཛིན་བཟུང་བྱས་ཏེ་ལོ་གཉིས་འགྲོ་གི་ཡོད་རུང་། རྒྱ་ནག་གཞུང་གིས་ཁོང་ལ་བྱས་པའི་སྐྱོན་བརྗོད་དེ་ཚོའི་ཁུངས་སྐྱེལ་དཔང་རྟགས་གང་ཡང་རྙེད་སོན་བྱུང་མེད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ད་ག་ནང་བཞིན་སྐད་ཡིག་རྒྱུན་འཛིན་བྱེད་གལ་ཆེན་པོ་ཡིན་པའི་སྐོར་ལ་ལས་འགུལ་བྱེད་མཁན་ཚོགས་པ་ཚང་མས་རྒྱ་ནག་ལ་ཞུ་འབོད་བྱེད་ཡ་ལ། རྒྱ་ནག་གིས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་བའི་དུས་ལ་བབ་ཡོད་ལུགས་ཤོད་ཀྱི་ཡོད་པ་ལྟར། རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་ཀྱི་འདུག་ཅེས་གསུངས་བཞག། འཇར་མ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཁ་ལོ་ཌི་ཡ་རོཐ་གིས་དབུས་པའི་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཀྱང་། ཉེ་དུས་ཡུལ་དེའི་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཆེན་མོའི་བརྒྱུད་ནས། རྒྱ་གཞུང་ལ་ཕྱག་བྲིས་ཤིག་གནང་ཡོད་པ་དེའི་ནང་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མ་ཉིད་དུ་གློད་གྲོལ་གནང་དགོས་པའི་འབོད་སྐུལ་གནང་ཡོད་འདུག། ཡང་1988ལོའི་སྤྱི་ཟླ་3པའི་ཚེས་5ཉིན་བོད་ཀྱི་རྒྱལ་ས་ལྷ་སར་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་དབུ་ཁྲིད་ནས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་ནས་མི་ལོ་30ཐམ་པ་ཧྲིལ་པོ་འཁོར་བའི་ཉིན། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་913ལས་འགུལ་ཚོགས་པས་པར་རིས་འགྲེམས་སྟོན་ཞིག་ཚུགས་ཡོད་ཅིང་། ད་ཐེངས་ཀྱི་པར་རིས་འགྲེམས་སྟོན་ཐོག་ཏུ་སྐབས་དེའི་ཞི་རྒོལ་བ་དཔའ་བོ་དཔའ་མོ་ཚོར་རྗེས་དྲན་གྱི་ལས་འགུལ་ཞིག་སྤེལ་ཏེ། 913ལས་འགུལ་ཚོགས་པའི་དྲུང་ཆེ་ཟླ་བ་བཀྲ་ཤིས་ལགས་སུ་ལས་འགུལ་དེའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཅར་འདྲི་ཞུས་པ་དེ་གསན་རོགས་གནང་། བོད་ཀྱི་913ལས་འགུལ་ཚོགས་པས་སྤྱི་ལོ་1988ལོར་ལྷ་སར་ཞི་རྒོལ་ཆེན་མོ་ཞིག་བྱུང་ནས་ལོ་ངོ་30ཧྲིལ་པོ་འཁོར་བའི་དུས་དྲན་དང་བསྟུན། པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་། དེ་ཡང་སྤྱི་ལོ་1987ལོའི་སྤྱི་ཟླ་9པའི་ཚེས་27དང་སྤྱི་ཟླ་10པའི་ཚེས་1བཅས་པར་བོད་ཀྱི་རྒྱལ་ས་ལྷ་སར་གཞིས་བཞུགས་བོད་མི་ཚོས་བོད་ཤོར་བའི་རྗེས་རྒྱའི་དབང་སྒྱུར་ལ་ངོ་རྒོལ་གྱི་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཐེངས་དང་པོ་གནང་བའི་འཆར་ལོར། སྤྱི་ལོ་1988ལོའི་སྤྱི་ཟླ་3པའི་ཚེས་5ཉིན་ལྷ་ལྡན་གཙུག་ལག་ཁང་དུ་ཆོ་འཕྲུལ་དུས་ཆེན་གྱི་སྨོན་ལམ་ཆེན་མོའི་སྐབས་རྒྱལ་བ་བྱམས་པ་གདན་འདྲེན་ཞུས་པའི་ཉིན། གཙུག་ལག་ཁང་གི་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཀྱིས་སྣེ་ཁྲིད་ནས། ལྷ་སའི་སྐྱ་སེར་ཕོ་མོ་ཚོས་རྒྱ་ནག་གཞུང་ལ་སླར་ཡང་ཞི་རྒོལ་ཞིག་གནང་ཡོད་པ་ལྟར། དེ་རིང་ནི་དེ་འདྲའི་ཞི་རྒོལ་ཆེན་མོ་དེ་བྱུང་ནས་ལོ་ངོ་30ཧྲིལ་པོ་ཕྱིན་པའི་ཉིན་མོ་འཁེལ་གྱི་ཡོད་སྟབས། བོད་ཀྱི་913ལས་འགུལ་ཚོགས་པས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་གཟིམ་སྒོའི་ཉེ་འཁྲིས་སུ་ཡོད་པའི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ། སྐབས་དེའི་པར་རིས་100ལྷག་བཤམས་སྟོན་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་བོད་ཀྱི་913ལས་འགུལ་ཚོགས་པའི་དྲུང་ཆེ་ཟླ་བ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་རིང་ང་ཚོ་གི་འགྲེམས་སྟོན་འདི་1988ཟླ་བ་3པའི་ཚེས་པ་5ལ་ཡ་སྐབས་དེ་དུས་ལྷ་སར་ཡ་ལྷ་སའི་སྨོན་ལམ་ཆེན་མོ་ཚོགས་པ། སྐབས་དེ་དུས་སྐབས་དང་བསྟུན་བྱས་ཨ་ནི་དགའ་ལྡན་དགོན་པའི་དགེ་འདུན་པའི་སྣེ་ཁྲིད་པའི་འོག་ལ་ཡ་སེར་སྐྱ་མི་མང་གིས་ངོ་རྒོལ་གྱེན་ལངས་བྱས་ནས་ལོ་30ཏག་ཏག་འཁོར་གྱི་རེད། འདི་ལ་བསྟུན་བྱས་ཨ་ནི་སྐབས་དེའི་ཞི་རྒོལ་དང་འབྲེལ་བ་ཡོད་པའི་ཨ་ནི་ང་ཚོ་པར་རིས་དེ་ག་འགྲེམས་སྟོན་བྱས་བྱས་ཨ་ནི་ལོ་ངོ་30འི་དུས་དྲན་འདི་ལ་ཡ་ང་ཚོ་ཡ་ཨ་ནི་འགྲེམས་སྟོན་ཞུ་གི་ཡོད། སྐབས་དེའི་ཞི་རྒོལ་དེ་བྱུང་བྱས་ད་ལོ་30འདས་ཟིན་རེད་བ། འདི་འདྲ་ཡིན་དུས་ཙམ་ལ་ང་ཚོ་ད་འདས་ཟིན་པའི་ད་ལོ་30དེ་གའི་ནང་ལ་ད་མི་རབས་གསར་པ་ཚོ་ལ་ཡ་བསྐྱར་དུ་ལོ་30སྔོན་ལ་ཡ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡ་བོད་རྒྱལ་ས་ལྷ་ས་ལ་ཡ་གནས་ཚུལ་ག་རེ་ག་རེ་བྱུང་བ་རེད་པས། རྒྱ་མིས་ཀྱི་བོད་མིའི་ཞི་རྒོལ་དེ་ལ་ཡ་དྲག་གནོན་ག་འདྲ་ག་འདྲ་བྱས་པས། འདི་འདྲ་ལ་ཡ་དྲན་གསོ་བྱས་ད་གཅིག་ཕྱོགས་གཞན་པ་གཅིག་ནས་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཉེ་འགྲམ་འདི་ལ་ཡ་ཨ་ནི་ཉིན་ལྟར་རེ་བཞིན་འཛམ་གླིང་ས་ཕྱོགས་གང་ས་ཀྱི་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་རེད། འདི་འདྲ་གི་ཕྱི་ནང་གི་ཐོན་མ་སྐྱེ་བོ་ལ་དྲིལ་བསྒྲགས་བྱེད་ཆེད་དུ། དེའི་ནང་ལོགས་ལ་ཁྱེད་རང་གིས་ད་ལྟ་གསུངས་སོང་། བོད་མི་གི་ཞི་རྒོལ་ག་འདྲས་བྱས་ཡོད་མེད་དང་། རྒྱ་ནག་གི་དྲག་གནོན་ག་འདྲས་བྱས་ཡོད་མེད། དེ་གའི་དེ་མར་ཅིག་ཞིབ་ཕྲ་བཏང་ནས་ངོ་སྤྲོད་ཞིག་གནང་རོགས་གནང་། སྤྱིར་བཏང་གི་1987་9པའི་27ཡ་ཞི་རྒོལ་དང་པོ་དེ་བྱུང་བ་རེད་པ། ཞི་རྒོལ་དང་པོ་དེ་བྱུང་བྱས་སྐབས་དེ་དུས་ཀྱི་ཨ་ནི་9པའི་27དང་10པའི་ཚེས་1བྱུང་བྱས་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་དང་རྣམ་པ་ཚོ་དེ་ག་ཤུགས་ཞེ་དྲག་བསྐྱོན་ཡོད་རེད་པ། བསྐྱོན་བྱས་པའི་རྗེས་ལ་ཡ་ཨ་ནི་ནས་བཟུང་བྱས་ནས་88ལོའི་དེ་སྐབས་དེ་བར་བརྩིས་པ་ཡིན་ན་ཨ་ནི་བོད་མི་ཞི་རྒོལ་ལ་ཡ་དྲག་གནོན་བྱས་ཤུགས་ཆེ་ཤོས་དེ་རེད་ཤག་ད་ལྟ་ང་ཚོས་ཀྱི་ཤེས་རྟོགས་བྱུང་བ་ལ་དེ་འདྲ་བྱས་པ་ཡིན་ན་སྐབས་དེ་དུས་ཨ་ནི་3པའི་ཚེས་5ཞི་རྒོལ་དེ་གའི་སྐབས་དངོས་སུ་ཡ་ཨ་ནི་རྒྱ་མི་ཡ་མེ་མདའ་བརྒྱབ། མེ་མདའ་བརྒྱབ་ཙམ་མ་ཟད་ཨ་ནི་སྐབས་དེ་དུས་ཞི་རྒོལ་བ་ཚོས་ཀྱི་བོད་མིའི་སྐུ་ཕུང་དེ་ཚོ་ཁྲོམ་བཀྱག་སྒང་བཏེགས་བྱས་མུ་མཐུད་ནས་ཨ་ནི་ངོ་རྒོལ་གྱེན་ལངས་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ཁྱེད་རང་འདྲ་བོ་བྱས་ན་དེ་དུས་བོད་ལ་ཡོད་རེད་བ། ཁྱེད་རང་གིས་ད་ལྟ་འོ་དེའི་དུས་ཚོད་དེ་ལ་ཕྱི་མིག་འདྲ་བོ་ཅིག་ག་འདྲས་གཟིགས་ཀྱི་ཡོད། དྲན་གསོ་ག་འདྲས་གནང་གི་ཡོད་པས། ད་སྐབས་དེ་དུས་ད་ང་བོད་ལ་ཡོད་རེད། ད་ཡིན་ན་ཡང་ང་སྐབས་དེ་དུས་གནས་ཚུལ་དེ་ས་གནས་ས་ཐོག་ལ་གནས་ཚུལ་ག་རེ་བྱུང་དེ་དུས་དེ་ངས་ཤེས་ཀྱི་ཡོད་མ་རེད་བ། ང་ཚོ་གྲོང་གསེབ་ནང་བསྡད་ཡོད་རེད་བ། ཡིན་ན་ཡང་ད་གཞི་ནས་ད་ལྟ་སྐབས་དེ་གི་ལོ་རྒྱུས་ལ་ཡ་ཕྱིར་དྲན་ཅིག་བྱེད་དུས་ཙམ་ལ་ད་ལོ་30སྔོན་ལ་ཡ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཞི་རྒོལ་དེ་འདྲ་ཅིག་བྱུང་བ་རེད་ཨ་བསམ་པའི་སོ་སོའི་བསམ་བློའི་ནང་ལ་སྐུལ་ལྕག་དང་མང་ས་ཆེན་པོ་འདུག། 93ནང་ཕྱག་ལས་གནང་དུས་ཙམ་པ་87རེད་88དང་དེ་ཚོའི་གི་ཞི་རྒོལ་ནང་ལ་ཞུགས་མཁན་མང་པོ་ཅིག་མཉམ་དུ་མཇལ་འཕྲད་གནང་མྱོང་ཡོད་རེད། བཀའ་མོལ་ཞིབ་ཕྲ་གནང་མྱོང་ཡོད་རེད་བ། ཁོ་རང་ཚོས་ད་དེ་དུས་ཀྱི་དུས་ཚོད་དེ་ལ་ཕར་ཕྱིར་དྲན་ག་འདྲ་རོ་ཞིག་གནང་གི་འདུག་ད་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ད་བོད་ཀྱི་ཨ་ནི་སྔ་ཕྱི་དུས་འཁོར་རིམ་པའི་ཞི་རྒོལ་ནང་མཉམ་ཞུགས་ཅིག་གནང་མཁན་དང་ཨ་ནི་ཞི་རྒོལ་ནང་མཉམ་ཞུགས་བྱས་བྱས་ཨ་ནི་རྒྱ་མིས་དངོས་སུ་འཛིན་བཟུང་བྱས་བཙོན་ཁང་ནང་ལ་བཙོན་འཇུག་བྱས་པའི་བཙོན་པ་མང་པོ་ཅིག་དང་ད་ལྟའི་བར་ལ་སྐྱིད་སྡུག་མཉམ་མྱོང་བྱས་ཁོ་ཚོ་དང་ཨ་ནི་ལས་ཀ་མཉམ་དུ་བྱས་དེ་འདྲ་བྱས་པ་རེད། འདི་འདྲ་བྱས་པའི་བརྒྱུད་རིམ་ནང་ལ་ཡང་ཁོ་ཚོ་གི་ཞི་རྒོལ་ནང་ལ་ཡང་ད་མཉམ་ཞུགས་བྱས་པ་དང་སྔ་ཕྱི་གི་བཙོན་ཁང་ནང་བསྡད་པའི་ཁོ་ཚོའི་ད་གནས་ཚུལ་དེ་ཚོ་ལ་ཉན་ཡོང་དུས་ཙམ་ལ་ཁོ་ཚོ་སྐབས་དེ་དུས་ཞི་རྒོལ་ནང་ལ་ཡང་དངོས་སུ་ཨ་ནི་འཛུལ་ཞུགས་བྱེད་ཡ་དང་ཁོ་ཚོ་བཙོན་ཁང་ནང་དཀའ་སྡུག་མྱངས་པ་དེ་ཚོ་ཧ་ལས་པའི་ཨ་ནི་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་སྒང་བལྟས་པ་ཡིན་ན་ང་ཚོ་ཚང་མས་ཡང་སློབ་སྦྱོང་བྱེད་དགོས་ཡ་ཅིག་དང་མིག་དཔེ་ལྟ་དགོས་ཡ་ཅིག་རེད་བསམ་གྱི་འདུག། ཁོང་གིས་པར་གྱི་འགྲེམས་སྟོན་དེ་གཟིགས་པར་ཕེབས་མཁན་གྱི་མང་ཚོགས་དང་གསར་འགོད་པར། སྐབས་དེའི་བློས་གཏོང་དག་ལ་རྒྱ་ནག་གཞུང་གིས་དྲག་གནོན་ཇི་འདྲ་བྱེད་མིན་རིམ་པས་ངོ་སྤྲོད་གནང་བཞིན་འདུག་པ་དང་། པར་དེ་ཆ་བཞག་ནས་ད་1988ཟླ་བ་3པའི་ཚེས་5གི་ད་ཞི་རྒོལ་ཐོག་མ་དེ་དབུ་འཛུགས་ཞུ་དུས་སྐབས་ཀྱི་ད་སྐུ་པར་དེ་འདྲ་ཅིག་རེད་ཤག་ད་ལྟ་ཡར་བཞེངས་ཞུས་པའི་སྐུ་ཞབས་བགྲེས་སོང་དེ་རྣམ་རྒྱལ་གྲྭ་ཚང་སྐུ་ཞབས་ བྱམས་པ་ཕུན་ཚོགས་ལགས་ཁོ་རང་ཡར་བཞེངས་བྱས་ཨ་ནི་སྐབས་དེ་དུས་ད་ཡར་སྐད་འབོད་གནང་འདུག་བ། འདི་ཁོ་རང་སྐད་འབོད་གནང་བྱས་གཞི་ནས་ད་སྐབས་དེ་དུས་ད་ཞི་རྒོལ་དེ་དབུ་འཛུགས་ཞུས་བྱས་དེ་འདྲ་རེད་ཤག་ད་འདི་སྐབས་དེ་དུས་ད་ག་རེ་ཟེར་དངོས་སུ་ད་ཨ་ནི་ཞི་རྒོལ་ལངས་པའི་རྗེས་ཀྱི་ད་གྲྭ་དམངས་ཚོས་ཀྱི་ད་སེར་སྐྱ་མི་མང་ཚང་མས་ཀྱི་ད་བར་སྐོར་ཡ་ཨ་ནི་སྐད་འབོད་འགྲོ་བའི་སྐབས་དེ་འདྲ་རེད་ཤག་པར་འདི་ད་ག་རེ་ཟེར་ན་སྐབས་དེ་དུས་ད་རྒྱ་མི་དམག་མི་དང་ཉེན་རྟོག་པ་བཏང་བྱས་ཨ་ནི་ད་དྲག་གནོན་བྱས་བོད་པ་མང་པོ་ཅིག་འཇུ་བཟུང་བྱས། སྐབས་དེ་དུས་རྒྱ་ནག་གཞུང་མངགས་གཏོང་ཁང་དང་འབྲེལ་ཡོད་ད་ཨེ་འདྲ་ལས་ཁུངས་དེ་འདྲ་ནང་བོད་པ་དེ་འདྲ་བཅུག་བཞག་དེ་འདྲ་རེད་འདུག་བ། ད་པར་དེ་སྐབས་དེ་དུས་ཞི་རྒོལ་ནང་མཉམ་ཞུགས་བྱེད་མཁན་གྱི་སེར་སྐྱ་མི་མང་ད་མང་ཆེ་སྐབས་དེ་དུས་ད་ཅིག་གཞོན་སྐྱེས་དང་ལོ་ཆུང་ཆུང་དེ་འདྲ་ཁ་ཤས་རེད་འདུག་བ། ད་པར་འདི་ཚོ་སྐབས་དེ་དུས་རྒྱ་མི་དང་དམག་མི་དང་ཉེན་རྟོག་པ་བཏང་བྱས་བོད་པ་ལ་ད་དངོས་སུ་ད་ཉེས་རྡུང་དང་མནར་གཅོད་བཏང་དེ་འདྲ་བྱས་པའི་སྐབས་དེ་ཁོ་རང་ད་དེ་ཁྲག་དང་དེ་འདྲ་སྐྱུག་ཡོང་འདུག་བ། ཨོ་ད་འདི་རྒྱུག་དེ་ག་ཚང་མ་སྐབས་དེ་དུས་རེད། རྒྱ་མི་དམག་མི་དང་ཉེན་རྟོག་པས་ད་མེ་མདའ་རྒྱུག་བྱས་ད་བོད་པ་དངོས་སུ་བསད་པ་དེ། ཨ་ནི་སྐབས་དེ་དུས་བོད་པ་བསད་པའི་རྗེས་ལ་ཁ་ཤས་ཨ་ནི་ངོ་རྒོལ་བྱེད་མཁན་གྱི་མི་མང་གིས་ཁྲོམ་བཀྱག་ཁར་འཁྱེར་བྱས་མུ་མཐུད་བྱས་ངོ་རྒོལ་བྱས་པའི་རྣམ་པ་དེ་འདྲ་རེད། དེ་མི་དེ་འདྲ་སྐབས་དེ་དུས་ཁྲོམ་བཀྱག་ཁར་བཀྱག་བྱས་དེ་འདྲ་རེད་འདུག་ད་སྐབས་དེ་དུས་ཞི་རྒོལ་དེ་ག་ཚང་མ་དྲག་གནོན་བྱས་ཚར་བའི་རྗེས་ལ་ཡ་ད་རྒྱ་མི་དམག་མི་དམག་དཔུང་བཏང་བྱས་ག་ས་ག་ལྷ་ས་གྲོང་ཁྱེར་གྱི་ད་ཁྲོམ་ལམ་དང་ད་སྲང་ལམ་ནང་ག་ས་ག་དམག་མི་གིས་ད་སྐོར་རྒྱབ་བྱས་བསྡད་ཡོད་རེད། དེ་ཚོ་འདི་འདྲ་རེད་འདུག་སྐབས་དེ་དུས་ཀྱི། ལས་འགུལ་དང་འབྲེལ་བོད་ཀྱི་93ལས་འགུལ་ཚོགས་པའི་གསར་འགོད་གསལ་བསྒྲགས་ཤིག་འགྲེམས་སྤེལ་གནང་བའི་ནང་། ལོ་ངོ་30འི་གོང་གི་ཉིན་མོ་དེར་ལྷ་སའི་བར་སྐོར་གྱི་ཁྲོམ་གཞུང་དང་མཚོ་སྨོན་གླིང་ཁྲོམ་གཞུང་། སྨན་རྩིས་ཁང་གི་ཁྲོམ་གཞུང་སོགས་གང་སར་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་ཡོད་ཅིང་། མཐར་རྒྱ་ནག་གཞུང་གིས་དམག་མི་དང་ཉེན་རྟོག་པ་བཏང་ནས་ཡོངས་སུ་དྲག་གནོན་བྱས་པ་དང་། དེ་རྗེས་ལྷ་ས་གྲོང་ཁྱེར་དང་ཐ་ན་ལྷ་ས་ནས་རྒྱང་ཐག་རིང་བའི་དགའ་ལྡན་དགོན་པར་ཡང་རྒྱ་གཞུང་གི་དམག་མི་བླུགས་པའི་རླངས་འཁོར་ཆེད་གཏོང་གིས་དགོན་པའི་ནང་རང་འཚམ་གྱིས་དམག་མི་འཛུལ་ནས་དགེ་འདུན་པ་མང་པོ་ཞིག་འཇུ་བཟུང་བཙན་ཁྲིད་བྱས་ཡོད་པ་མ་ཟད། ཞི་རྒོལ་ནང་འཇུ་བཟུང་བྱས་པའི་སྐྱ་སེར་ཕོ་མོ་མང་པོ་ཞིག་ལོ་གཅིག་ཙམ་རིང་བཀག་ཉར་བྱས་ཏེ་དྲི་རྩད་མང་པོ་བྱས་པའི་མཐར། སྤྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་19ཉིན། མི་འགའ་ཞིག་ལ་དུས་ཡུན་རིང་པོའི་བཙོན་འཇུག་དུས་བཀག་བཟོ་རྒྱུའི་ཁྲིམས་ཐག་བཅད་པ་དང་། ལྷག་པར་དུ་སྐབས་དེ་དུས་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཟུར་བློ་བཟང་བསྟན་འཛིན་ལགས་སོགས་མི་དྲུག་ལ་རྒྱ་མིའི་དམག་མི་བསད་པའི་ཉེས་མིང་བཀལ་ནས། བློ་བཟང་བསྟན་འཛིན་ལ་ལོ་2ཀྱི་རྗེས་སྲོག་ཐོག་གཅོད་རྒྱུའི་ཐག་གཅོད་ཡང་བྱས་ཡོད་རེད་ཅེས་འཁོད་འདུག་ལ། དུས་དེ་ནས་བཟུང་ལྷ་སའི་གྲྭ་བཞི་བཙོན་ཁང་དང་། དགུ་རྩ་བཙོན་ཁང་། གསང་ཡིབ་བཙོན་ཁང་སོགས་ཀྱི་ནང་བོད་མིའི་ཆབ་སྲིད་བཙོན་པ་དངོས་སུ་བཙོན་འཇུག་བྱས་པའི་དུས་ངན་གསར་པ་ཞིག་ཆགས་པ་རེད་ཅེས་ཀྱང་བརྗོད་འདུག་པ་དང་། དེ་རིང་གི་ཉིན་མོ་དང་འབྲེལ་བའི་འབོད་སྐུལ་འདི་འདྲ་ཞིག་ཀྱང་གནང་སོང་། ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་ནས་བཟུང་། བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་གནས་གང་སར་བོད་མི་བཙན་འཇུག་བྱེད་ས་བཙོན་ཁང་གིས་ཁེངས་ཡོད། སྤྱི་ལོ་2009ལོར་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་བཟུང་། ད་བར་བོད་མི་152ཙམ་གྱིས་རང་ལུས་མེར་སྲེག་གི་ཐོག་ནས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད། འདི་ལྟ་བུ་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་འགུལ་གྱི་རྒྱུན་འཁྱོངས་ཐུབ་མཁན་ཞིག་བོད་མི་རིགས་ཀྱི་མ་གཏོགས་ཅང་མེད་ཅེས་བརྗོད་ཆོག་དེ་རིང་གི་དུས་དྲན་འདི་བརྒྱུད་ནས། སྐབས་དེའི་འཐབ་རྩོད་ནང་མཉམ་ཞུགས་གནང་མཁན་གྱི་རྒྱལ་གཅེས་པ་ཁོང་རྣམས་དང་། ཁོང་རྣམས་ཀྱི་དགའ་ཉེ་སྤུན་མཆེད་སོགས་ལ་ཐུགས་གསོ་འཚམས་འདྲི་གྱིས་ཞུ་བ་དང་ཆབས་ཅིག་དེ་སྐབས་རྒྱ་གཞུང་གི་བཙོན་ཁང་ནང་དཀའ་སྡུག་སྣ་ཚོགས་མྱོང་བཞིན་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། དེ་བཞིན་བོད་དོན་འཐབ་རྩོད་དང་ད་བར་མཐུན་འགྱུར་རྒྱབ་སྐྱོར་གནང་མཁན་གྱི་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ལ་ལེགས་སོ། དེང་གི་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་དང་དྭགས་མང་རྫོང་གཉིས་ཀྱི་དགོན་པ་ཁག་ཅིག་གི་ནང་དུ་ལོ་ན་18མན་ཆད་ཀྱི་གྲྭ་བཙུན་ཡོད་པ་རྣམས་ངེས་པར་དུ་གཞུང་བཙུགས་སློབ་གྲྭར་འགྲིམ་འགྲུལ་བཅུག་ཡོད་པའི་སྐོར་རྒྱལ་སྤྱིའི་གསར་འཕྲིན་ཁག་ནང་ཐོན་པའི་གནས་ཚུལ་རྣམས་དཀོན་མཆོག་དོན་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། དེ་རིང་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་གི་ཨ་ཚོགས་དགོན་པ་དང་མང་རྫོང་གི་དགོན་པ་ཁག་ཅིག་བཅས་ཀྱི་ནང་དུ་ལོ་ན་18མན་གྱི་གྲྭ་བ་གཞོན་པ་ཚང་མ་ངེས་པར་དུ་གཞུང་བཙུགས་སློབ་གྲྭའི་ནང་སློབ་སྦྱོང་བྱེད་དུ་སྐྱེལ་དགོས་པའི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་འདི་གར་འབྱོར་བའི་བརྙན་ཐུང་ཁག་ཅིག་ཡོད་པ་དེའི་ནང་དུ། གྲྭ་གཞོན་མང་པོ་ཞིག་གཞུང་གི་ལས་ཁུངས་ནང་དུ་མིང་ཐོ་འགོད་བཞིན་པ་དང་། ཡང་གྲྭ་གཞོན་སྐོར་ཅིག་གིས་སློབ་གྲྭའི་ཟ་ཁང་ནང་དུ་སློབ་མ་གཞན་དང་མཉམ་དུ་ཟ་མ་ཟ་བཞིན་པའི་བརྙན་པར་ཐོན་འདུག་ད་སྔ་བརྙན་གྱི་ནང་དུ་ཐོན་པའི་གྲྭ་བ་འདི་དག་དགོན་པ་གང་དག་ནས་ཡིན་མིན་ཁ་གསལ་བོ་ཞིག་མི་ཤེས་ན་ཡང་། གནས་ཚུལ་ངོ་སྤྲོད་བྱེད་མཁན་གྱིས་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཡིན་པའི་འགྲེལ་བརྗོད་བྱས་འདུག་ ད་སྔ་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་སྲིད་གཞུང་གི་དྲ་ཚིགས་སོགས་ཀྱི་ངོས་སུ་འདིའི་སྐོར་གྱི་དམིགས་བསལ་སྲིད་ཇུས་གསར་བ་དང་གསལ་བསྒྲགས་སོགས་ཅི་ཡང་སྤེལ་མེད་པས། ད་ལྟ་དམིགས་བསལ་སྲིད་ཇུས་འདི་བོད་ས་ཡོངས་སུ་ལག་བསྟར་བྱེད་འཆར་ཡོད་མེད་དང་། ཡང་ན་མཚོ་སྔོན་ཞིང་ཆེན་གཅིག་པུར་ལག་བསྟར་བྱེད་ཀྱི་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་བོ་ཅི་ཡང་ཤེས་ཐུབ་མེད་ན་ཡང་། ད་ཐེངས་ཤེས་གསལ་གྱི་བྲག་དཀར་རྫོང་དང་མང་རྫོང་གཉིས་ཆ་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་གཏོགས་ཀྱི་ཡོད་པའི་སྟབས་ཀྱིས། ད་ཐེངས་ཀྱི་ལོ་18་མན་གྱི་གྲྭ་བ་ཚོ་གཞུང་བཙུགས་སློབ་གྲྭར་སྐྱེལ་དགོས་པའི་བཀའ་རྒྱ་འདི་ཡང་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ནང་དུ་ལག་བསྟར་བྱེད་ཀྱི་ཡོད་པར་ཚོད་དཔག་བྱེད་བཞིན་པ་དང་། སྲིད་ཇུས་འདི་འདྲ་ཞིག་ལག་བསྟར་བྱེད་དགོས་པའི་རྒྱུ་མཚན་ཡང་། ད་ལྟའི་བར་རྒྱ་དང་བོད་གཉིས་ནི་སྐད་ཡིག་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ཆ་ཚང་རྦད་དེ་ཁ་ཁ་ཡིན་པའི་སྟབས་ཀྱིས། རྒྱ་ནག་གཞུང་གིས་རྒྱ་བོད་མི་རིགས་གཉིས་ཀྱི་ཐུན་མོང་མ་ཡིན་པའི་མི་འདྲ་ས་འདི་དག་མེད་བརླག་ཏུ་བཏང་ནས། བོད་པ་ཚོ་ཡང་རྒྱ་མི་ལྟ་བུ་རྐྱང་བཟོས་པ་ཡིན་ན་མི་རིགས་བར་གྱི་འགལ་ཟླ་སེལ་ཐུབ་པ་ཞིག་དང་། བོད་ཀྱི་ཐོབ་ཐང་རྩོད་པ་སོགས་ཀྱི་རྙོག་དྲ་ལྷང་མི་ཡོང་བར་ངོས་འཛིན་གྱིས། བོད་ཀྱི་ཆོས་དང་རིག་གཞུང་དག་མེད་བརླག་ཏུ་གཏོང་རྒྱུ་དམིགས་ཡུལ་གཙོ་བོ་ཞིག་ཡིན་པར་གླེང་བརྗོད་མང་པོ་སྤེལ་གྱི་ཡོད་ལ། དམིགས་ཡུལ་དེའི་ཆེད་དུ་ཡང་བོད་ཀྱི་དགོན་པ་ཁག་གི་གྲྭ་བཙུན་རྣམས་ཉུང་རུ་གཏོང་རྒྱུ་དང་། གྲྭ་བཙུན་རྣམས་ཀྱི་བསམ་བློ་བསྒྱུར་བ་སོགས་ཀྱི་ཐབས་ཤེས་མང་པོ་བྱེད་ཀྱི་ཡོད་དེ། སྤྱི་ལོ་2008་ལོ་ནས་བཟུང་དབུས་ཀྱི་གདན་ས་སེ་འབྲས་དགེ་གསུམ་གྱི་མདོ་ཁམས་ཀྱི་གྲྭ་བཙུན་ཡོད་ཚད་སོ་སོའི་ས་གནས་སུ་བཙན་གྱིས་གནས་སྤོ་རུ་བཅུག་ཡོད་པ་མ་ཟད། སྲིད་ཇུས་དེ་རྔ་བ་ཀིརྟི་དགོན་པ་སོགས་ལ་ཡང་ལག་བསྟར་བྱ་ཐབས་བྱས་ཡོད་ལ། གཞན་ཡང་། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་དུ་ད་ལྟ་སློབ་གླིང་དང་དགོན་པ་ཁག་བགོས་ཀྱིས་རྫོང་རིམ་པའི་དམར་ཤོག་གི་འགོ་ཁྲིད་མི་སྣ་དྲུག་བསྐོ་འཇོག་བྱས་ཡོད་པ་མ་ཟད། ད་ལྟ་བསྡོམས་པས་གཞུང་གི་ལས་བྱེད་200་ཡས་མས་ཤིག་གསེར་རྟ་ནང་བསྟན་སློབ་གླིང་དུ་ཡོད་པ་རེད། དེ་མིན་བོད་ཀྱི་ས་ཆ་གང་སའི་དགོན་པ་ཁག་གི་ནང་དུ་གཞུང་གིས་དམིགས་བསལ་གྱིས་དགོན་པའི་ཉེན་རྟོག་ལས་ཁུངས་བཙུགས་ཡོད་པ་མ་ཟད། དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་ཟེར་བ་དང་། དགོན་པ་དོ་དམ་ཅུས་ཟེར་བ་སོགས་ཀྱི་གཞུང་འབྲེལ་གྱི་ལས་ཁུངས་བཙུགས་ནས། སྟངས་འཛིན་བྱ་ཅི་ཐུབ་བྱེད་ཀྱི་ཡོད་པ་མ་ཟད། གྲྭ་བ་རྣམས་ལ་གཞུང་ཕོགས་སྤྲོད་བཞིན་པ་དང་། ག་ས་གང་དུ་གཞུང་གིས་ནང་བསྟན་སློབ་གྲྭ་ཟེར་བ་བཙུགས་ནས། དགོན་པ་ཁག་གི་གྲྭ་བ་རྣམས་ཡིན་གཅིག་མིན་གཉིས་སློབ་གྲྭ་དེ་གའི་ནང་སྐྱེལ་དགོས་པ་མ་ཟད། སློབ་གྲྭ་དེ་གར་གྲྭ་བ་རྣམས་ལ་གཞུང་གིས་བསླབ་ཚན་བཀོད་སྒྲིག་དང་གཞུང་གི་ལག་ཁྱེར་སྟེར་རྒྱུ་སོགས་བྱེད་བཞིན་པ་ཡང་རྩ་བ་ཆབ་སྲིད་ཀྱི་ཐབས་ཇུས་ཤིག་ཡིན་པའི་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། བོད་ཀྱི་ལོ་གསར་ཚེས་པ་2་ཉིན་གྱི་ཕྱི་དྲོ་རྒྱལ་ས་ལྷ་སའི་གཙུག་ལག་ཁང་ངམ་ཇོ་ཁང་ནང་མེ་སྐྱོན་བྱུང་བའི་སྐོར་གནས་ཚུལ་ཐོན་མ་ཐག་པ་ནས། རྒྱ་ནག་གཞུང་གིས་གནས་ཚུལ་དེ་ལ་དམ་དྲག་བྱེད་འགོ་ཚུགས་ཏེ། ས་གནས་ཀྱི་བོད་མི་རྣམས་ལ་མེ་སྐྱོན་དེའི་སྐོར་ཕྱི་ལ་གནས་ཚུལ་ཁྱབ་སྤེལ་མི་ཆོག་པའི་དམ་དྲག་བྱས་པ་དང་། གཙུག་ལག་ཁང་གི་ཉེ་འཁོར་བར་སྐོར་ཁྲོམ་གཞུང་ལ་བཀག་རྒྱ་དམ་པ་སོགས་བྱས་ཏེ། ཇོ་ཁང་ལ་མེ་སྐྱོན་བྱུང་རྐྱེན་དང་མེ་སྐྱོན་ཚབས་ཆེན་ལོས་ཇི་འདྲ་བྱུང་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་གསལ་པོ་ཞིག་གཏན་ནས་མ་བཤད་པར་དེ་མུར་བཞག་ནས། བོད་མི་གཙོ་བོར་གྱུར་བའི་ཕྱི་ནང་གི་མི་མང་པོའི་སེམས་ལ་དངངས་འཚབ་མུ་མཐུད་དེ་སྐྱེ་རུ་བཅུག་པ་ནས། ད་ཆ་གཟའ་འཁོར་གཉིས་ལྷག་ཙམ་འགྲོ་གི་ཡོད་སྟབས། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་གནད་དོན་གྱི་ཐད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚན་པས་ཞིབ་འཇུག་གནང་དགོས་པའི་ཞུ་སྐུལ་གནང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་དཔལ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་ཐད་རང་དབང་ཅན་གྱི་མི་སྣས་ཞིབ་དཔྱོད་བྱེད་དགོས་པའི་འབོད་སྐུལ་གནང་འདུག་དེ་ཡང་། བོད་ཀྱི་ལོ་གསར་ཚེས་པ་2་ཏེ་ཕྱི་ཟླ་2་པའི་ཚེས་པ་17་གྱི་ཉིན། ལྷ་སའི་གཙུག་ལག་ཁང་ངམ་ཇོ་ཁང་ལ་མེ་སྐྱོན་བྱུང་བའི་སྐོར། སྐབས་དེར་སྤྱི་ཚོགས་དྲ་རྒྱ་ཁག་གི་ཐོག་པར་དང་བརྙན་པར་དེ་འདྲ་མང་པོ་ཞིག་རིམ་པས་ཐོན་འགོ་ཚུགས་ཏེ། ཕྱི་ནང་གཉིས་སུ་གནས་པའི་བོད་མི་རྣམས་གཙོ་བོར་གྱུར་པའི་ནང་ཆོས་ལ་དད་མོས་ཅན་མང་པོའི་སེམས་ལ་འཇིགས་སྣང་དང་དངངས་འཚབ་ཆེན་པོ་སྐྱེས་པའི་གནས་ཚུལ་བྱུང་བའི་མུར་ལ། ཡང་ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་ཁུལ་དེའི་བོད་མི་རྣམས་ལ་མེ་སྐྱོན་གྱི་གནས་ཚུལ་དེ་ཕྱི་ལ་ཁྱབ་སྤེལ་བྱེད་མི་ཆོག་པའི་དམ་དྲག་བྱས་པ་དང་ཆབས་ཅིག་གཙུག་ལག་ཁང་ཁུལ་གྱི་ལྷ་སའི་ཁྲོམ་ར་ཆེ་ཤོས་བར་སྐོར་སྒོ་བརྒྱབ་ཏུ་བཅུག་སྟེ་བཀག་རྒྱ་བསྡམས་པ་མ་ཟད། དྲ་རྒྱའི་ཐོག་ཇོ་ཁང་ལ་མེ་ཤོར་ཏེ་རྒྱ་ཕིབས་ལ་ཡང་མེ་མཆེད་དེ་མེ་ལྕེ་ལྷབ་ལྷབ་ཏུ་འཕྱུར་བཞིན་པ་དང་། བོད་མི་མང་པོ་ངུ་བཞིན་པར་གསོལ་འདེབས་སྨོན་ལམ་རྒྱག་གིན་ཡོད་པ་བཅས་ཀྱི་བརྙན་པར་དེ་འདྲ་ཐོན་ཡོད་པ་དེ་ཚོ་རྒྱ་གཞུང་གི་དྲ་རྒྱ་དོ་དམ་པ་ཚོས་བསུབས་ཏེ་མཐོང་རྒྱུ་མེད་པ་བཟོས་པ་བཅས་མེ་སྐྱོན་གྱི་གནས་ཚུལ་དེ་ལ་དམ་དྲག་ཧ་ཅང་ཆེན་པོ་བྱས་ཡོད་པ་རེད། དེ་ལྟར་བོད་མི་ལ་དམ་དྲག་བྱས་པ་དང་སྦྲགས། ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣ་ཚོས་མེ་སྐྱོན་དེ་ཕྱི་དྲོའི་ཆུ་ཚོད་6་དང་སྐར་མ་40་ཙམ་ཞིག་ལ་བྱུང་བ་ཡིན་ལུགས་དང་། མེ་སྐྱོན་བྱུང་ཡུལ་དུ་མེ་གསོད་རུ་ཁག་ལམ་འཕྲལ་མངགས་གཏོང་བྱས་ཏེ། མེ་ཆ་ཚང་བསད་ཐུབ་ཡོད་ལུགས་བཅས་བརྗོད་པ་མ་གཏོགས། བོད་མི་རྣམས་ཀྱིས་ཧ་ཅང་རྩ་ཆེར་ངོས་འཛིན་བྱས་པའི་གཙུག་ལག་ཁང་གི་རྟེན་གཙོ་མི་ལོ་1300་ལྷག་ཙམ་ཞིག་འགྲོ་བའི་ལྷ་སའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གྱིས་གཙོས་པའི་སྐུ་གསུང་ཐུགས་རྟེན་བྱིན་ཅན་ཧ་ཅང་མང་པོ་ཡོད་པ་དེ་དག་ལ་གནོད་སྐྱོན་བྱུང་མིན་དང་། མེ་སྐྱོན་བྱུང་རྐྱེན་ཇི་ཡིན་དང་ཚབས་ཆེ་ལོས་གང་འདྲ་བྱུང་ཡོད་མེད་བཅས་ཀྱི་སྐོར་གནས་ཚུལ་གསལ་པོ་གང་ཡང་མ་བཤད་པར། ད་ཆ་ཉིན་མང་པོ་དེ་ཙམ་ཕྱིན་ཡོད་སྟབས། ཕྱི་ཟླ་3་པའི་ཚེས་པ་5་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་ཅིག་སྤེལ་འདུག་པ་དེའི་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་ཐད་ད་དུང་གནས་ཚུལ་གསལ་པོ་མ་བཤད་པར་སྦས་སྐུང་ཁོ་ན་བྱས་པའི་བྱེད་ཕྱོགས་ལ་སྐྱོན་བརྗོད་གནང་བ་དང་སྦྲགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁང་གིས་དེའི་ཐད་ལ་ཞིབ་དཔྱོད་གནང་དགོས་པའི་ཞུ་སྐུལ་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་དེའི་ནང་། གནས་ཚུལ་འབྱུང་ཁུངས་འགའ་ཞིག་གིས་བརྗོད་དོན་བྱས་ན། ཇོ་བོའི་སྐུ་བརྙན་དང་དེ་མིན་སྐུ་གསུང་ཐུགས་རྟེན་རྩ་ཆེན་མང་པོ་དང་ལྡེབས་རིས་བཅས་ལ་གནོད་སྐྱོན་བྱུང་ཡོད་པ་དང་། གནས་ཚུལ་འབྱུང་ཁུངས་ཁག་གིས་འདི་ག་དབུས་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་གསར་དུ་མཁོ་འདོན་བྱས་པར་གཞིགས་ན། མེ་སྐྱོན་བྱུང་ཚབས་ནི། འགོ་སྟོད་དུ་གནས་ཚུལ་ཐོན་པ་ལས་ཀྱང་ཧ་ཅང་གི་ཚབས་ཆེ་བ་བྱུང་ཡོད་པ་དང་། ཇོ་བོའི་སྐུ་བརྙན་རང་ལ་གནོད་སྐྱོན་ཇི་བྱུང་ད་དུང་གསལ་པོ་ཞིག་ཤེས་རྟོགས་ཐུབ་ཀྱི་མེད་ན་ཡང་། ཇོ་བོའི་སྐུ་རྒྱབ་ཀྱི་རྩིག་གྱང་དང་ལྡེབས་རིས་བཅས་ལ་མེ་སྐྱོན་ཆེན་པོ་བྱུང་ཡོད་ཅིང་། དེ་མིན་ད་དུང་དཔལ་ལྡན་ལྷ་མོ་ཡུམ་དྲག་མོའི་མགོན་ཁང་དང་། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་འདྲ་བཞུགས་ཡུལ་དང་། མ་ཎི་ལྷ་ཁང་དང་རྣམ་སྲས་མཆོད་ཁང་། དེ་བཞིན་རྒྱ་ཕིབས་བཅས་ལ་ཡང་མེ་སྐྱོན་ཆེན་པོ་བྱུང་ཡོད་པའི་གནས་ཚུལ་འདུག་ཅེས་བརྗོད་འདུག། དབུས་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་ད་དུང་མུ་མཐུད་བརྗོད་དོན་ལྟར་ན། སྐབས་དེ་དུས་མེ་ཕལ་ཆེར་ཆུ་ཚོད་4་ཙམ་ཞིག་གི་རིང་ལ་འབར་ཡོད་པ་དང་། མེ་གསོད་རུ་ཁག་གི་རླངས་འཁོར་31་ཙམ་ཞིག་གིས་ཆུ་བཤོས་ཏེ་མེ་བསད་ཐུབ་ཙམ་ཞིག་བྱུང་ཡོད་པ་མ་ཟད། མེ་སྐྱོན་དེའི་ནང་མེ་གསོད་མཁན་དང་གཙུག་ལག་ཁང་གི་ལས་བྱེད་བསྡོམས་པས་ཁྱོན་མི་གྲངས་12་ལ་རྨས་སྐྱོན་ཡང་བྱུང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། མེ་བསད་ཚར་བའི་རྗེས་སུ་རྒྱ་ནག་དབུས་གཞུང་གི་རིག་དངོས་སྲུང་སྐྱོབ་ཚོགས་ཆུང་གི་མི་སྣ་སླེབས་ཏེ། གཙུག་ལག་ཁང་ལ་མེ་སྐྱོན་ཇི་བྱུང་ཞིབ་འཇུག་བྱས་ནས། རྒྱ་མིའི་ཤོག་སྒོར་ས་ཡ་མང་པོ་མ་གནས་ཀྱི་རིག་དངོས་ལ་གནོད་སྐྱོན་བྱུང་ཡོད་ལུགས་བརྗོད་ཡོད་པ་དང་། དེ་དང་ཆབས་ཅིག་གཙུག་ལག་ཁང་གི་ནང་ཕྱག་ལས་གནང་མཁན་བོད་པའི་དགེ་འདུན་པ་དང་ལས་བྱེད་རྣམས་ལ། མེ་སྐྱོན་བྱུང་བའི་སྐོར་མི་སུ་གཅིག་ལ་ཡང་སྐད་ཆ་ཤོད་མི་ཆོག་པའི་བཙན་བཀའ་བཏང་བ་མ་ཟད། ངེས་པར་དུ་སྲུང་བརྩི་བྱེད་དགོས་པ་གཉིས་དང་། གཞན་ལ་གླེང་མི་ཆོག་པ་བཞི་ཟེར་བའི་ལམ་སྟོན་ནན་པོ་ཞིག་ཀྱང་བྱས་ཡོད་པ་དང་། དེ་དག་ག་རེ་ཡིན་པ་གསལ་བོ་ཞིག་ད་ལྟ་ཤེས་རྟོགས་ཐུབ་ཀྱི་མེད་ཅིང་། དེའི་བར་ན་མེ་སྐྱོན་བྱུང་བའི་ཕྱི་ཉིན་དེར་ཇོ་ཁང་སྒོ་ཕྱེ་སྟེ་མང་ཚོགས་མཆོད་མཇལ་ལ་བཏང་བའི་གནས་ཚུལ་ཐོན་ཡོད་ཀྱང་། དེ་རྗེས་ཡང་བསྐྱར་སྒོ་བརྒྱབ་སྟེ་ད་དུང་ཡང་སྒོ་ཕྱེ་མེད་སྟབས། མང་ཚོགས་ཀྱི་ནང་ལ་དོགས་པའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་དང་། རྒྱ་གཞུང་གིས་མང་ཚོགས་ཀྱིས་མ་ཤེས་པ་བྱས་ཏེ། ལས་ཀ་བྱེད་མཁན་གླས་ནས་ཇོ་ཁང་ཉམས་གསོའི་ལས་ཀ་ཉིན་མཚན་མེད་པར་བྱེད་ཀྱི་མེད་དམ་སྙམ་པའི་བློ་དོགས་བྱེད་མཁན་ཡང་ཡོང་གི་ཡོད་ལུགས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་དེ་ནང་འགྲེལ་བརྗོད་གནང་འདུག། ལྷ་སའི་ཇོ་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཁང་གིས་འཛམ་གླིང་གི་གནའ་བོའི་རིག་དངོས་ཤུལ་བཞག་གི་ཁོངས་སུ་ངོས་འཛིན་གནང་སྟེ། སྲུང་སྐྱོབ་བྱ་རྒྱུའི་ཐོ་གཞུང་གི་ཁོངས་སུ་བཅུག་པའི་གྲས་ཡིན་པས། ད་ཆ་རྒྱ་གཞུང་གིས་དེའི་ཐད་གནས་ཚུལ་གསལ་པོ་ཤོད་ཀྱི་མེད་པར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བློ་འཚབ་ཆེན་པོ་ཡོད་ལུགས་གསུངས་པ་དང་འབྲེལ། དེ་ལྟར་རྒྱ་གཞུང་གི་ཕྱོགས་ནས་ཇོ་ཁང་ལ་མེ་སྐྱོན་བྱུང་བ་དང་འབྲེལ་བའི་གནས་ཚུལ་ལ་དམ་དྲག་བྱས་ཏེ། དངོས་འབྲེལ་ག་རེ་བྱུང་བ་ཡིན་གསལ་བོ་ཞིག་ཤེས་རྟོགས་མེད་པའི་སྐབས་དེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་རིག་གཞུང་སྲུང་སྐྱོབ་ལྷན་ཁང་གིས་གནད་དོན་འདི་ལ་ཞིབ་དཔྱོད་གནང་དགོས་པ་དང་། གསར་འགོད་པ་བོད་ལ་བཏང་སྟེ། ཕྱོགས་ལྷུང་མེད་པའི་དྲང་བདེན་གྱི་ཞིབ་དཔྱོད་ཞིག་ངེས་པར་དུ་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་འདུག། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། གོང་ཞུས་རྒྱལ་ཚོགས་ཀྱི་ལྷན་ཁང་དེ་ལྷ་ས་ལ་ཕེབས་ཏེ། ཇོ་ཁང་ལ་མེ་སྐྱོན་ཇི་བྱུང་ཞིབ་འཇུག་གནང་རྒྱུའི་འཆར་གཞི་ཡོད་པ་དང་། རྒྱ་གཞུང་གིས་ཞིབ་འཇུག་པ་རྣམས་ལྷ་སར་གཏོང་རྒྱུར་མོས་མཐུན་བྱས་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་རེད། འབྲོག་ལམ་ས་ཁུལ་ནས་ཐག་རིང་ས་གནས་ཤིག་ཏུ་རྒྱ་གར་དང་རྒྱ་ནག་གི་དཔུང་དམག་བསྐྱར་དུ་འགྲེམས་འཇོག་བྱས་ཡོད་པ་དང་། རྒྱ་ནག་གིས་ས་གནས་དེར་རང་གི་དཔུང་དམག་ཆེད་ཐད་འཕུར་གནམ་གྲུའི་བབས་ཐང་དང་སྲུང་དམག་འགག་སྒོ་ས་དོང་འདྲུ་རྒྱུ་སོགས་ཀྱི་འཛུགས་སྐྲུན་ལས་གཞི་བྱ་བཞིན་ཡོད་པའི་སྐོར། རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་གྱིས་ཁ་ས་རེས་གཟའ་ཟླ་བའི་ཉིན་གསུངས་ཡོད་པ་སོགས་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཡུལ་གྱི་གྲོས་ཚོགས་འོག་མའི་ནང་དྲི་བར་ལན་འདེབས་གནང་བའི་སྐབས། རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་གྱིས་ཕྱི་ལོ་2017་ལོར་འབྲོག་ལམ་ས་ཁུལ་དུ་འགག་འགྱངས་ཀྱི་གནས་ཚུལ་བྱུང་བ་དེ་ནས་ཕྱིར་འཐེན་བྱས་པའི་གནས་ཚུལ་རྗེས། རྒྱ་གར་དང་རྒྱ་ནག་གི་དཔུང་དམག་སྔ་ལོའི་འགག་འགྱངས་བྱུང་ཡུལ་གྱི་ས་གནས་དག་གའི་ཐག་རིང་ཙམ་དུ། ཕྱོགས་གཉིས་ཀས་རང་གི་དཔུང་དམག་བསྐྱར་དུ་འགྲེམས་འཇོག་བྱས་ཡོད་པ་དང་། རྒྱལ་ཁབ་གཉིས་ནས་རང་གི་དམག་མི་འགྲེམས་འཇོག་གི་གྲངས་འབོར་ཉུང་དུ་བཏང་ཡོད་པའི་སྐོར་གསུངས་འདུག་པ་དང་ཆབས་ཅིག་དགུན་དུས་སྐབས་དཔུང་དམག་དེ་ཚོ་འཚོ་སྐྱོང་བྱ་རྒྱུར་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིས་སྲུང་དམག་འགག་སྒོ་དང་ས་དོང་བྲུས་པ། དེ་བཞིན་ཐད་འཕུར་གནམ་གྲུ་བབས་ཐང་ཐེ་བའི་རྨང་གཞིའི་འཛུགས་སྐྲུན་གྱི་ཨར་ལས་བྱ་བཞིན་ཡོད་པའི་སྐོར། རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་གྱིས་གྲོས་ཚོགས་འོག་མའི་ནང་དྲི་བར་ལན་འདེབས་སྐབས་འགྲེལ་བརྗོད་གནང་ཡོད་པ་རེད་འདུག་དེའི་གོང་བདུན་ཕྲག་སྔོན་མ་རྒྱ་གར་གྱི་བདེ་སྲུང་བློན་ཆེན་གཞོན་པ་སུ་བྷ་ཤི་བྷ་མི་རི་ཡིས། རྒྱ་ནག་དང་ས་མཚམས་ཟེར་བའི་རྒྱ་གར་གྱི་ས་ཁུལ་གཡས་གཡོན་གྱི་གནས་སྟངས་དེ་ཧ་ཅང་ཚོར་བ་སྐྱེན་པོ་ཡོད་པ་དང་། དེ་ཛ་དྲག་ཏུ་འགྲོ་རྒྱུའི་ཉེན་ཁ་ཡང་ཡོད་པའི་སྐོར་གསུངས་ཡོད་པ་རེད། འབྲོག་ལམ་ས་ཁུལ་དུ་ཁྲབ་ལྡན་འཐབ་འཁོར་དང་མེ་ཤུགས་འཕུར་མདའ་འགྲེམས་འཇོག་བྱས་ཡོད་པའི་ཐོག་ཐད་འཕུར་གནམ་གྲུ་བབས་ཐང་གྲངས་བདུན་བཟོས་ཡོད་པ་མིས་བཟོས་སྲུང་སྐར་བརྒྱུད་ཤེས་རྟོགས་ཐུབ་མིན་སྐོར་གྱི་དྲི་བ་བྱུང་བ་དེའི་ལན་དུ་བདེ་སྲུང་བློན་ཆེན་གྱིས་གོང་ཞུས་བཀའ་མོལ་དེ་གནང་ཡོད་པ་དང་། ཡང་གནད་དོན་དེ་རྒྱ་ནག་དང་གླེང་སློང་བྱུང་མིན་སྐོར་བཀའ་འདྲི་ཞུས་པའི་སྐབས། རྒྱ་གར་གྱི་བདེ་སྲུང་བློན་ཆེན་ཡིས་ས་མཚམས་དང་འབྲེལ་བའི་གནད་དོན་དེ་ཚོ་ཕྱི་འབྲེལ་འབྲེལ་ལམ་གྱི་བརྒྱུད་ལམ་དང་། ས་མཚམས་ས་ཁུལ་དུ་ཡོད་པའི་གཞུང་འབྲེལ་མི་སྣའི་ཚོགས་འདུ། དེ་བཞིན་རྒྱ་གར་དང་རྒྱ་ནག་ས་མཚམས་ལས་དོན་གྱི་འབྲེལ་མཐུད་དང་གོ་བསྡུར་ཆེད་ལས་དོན་ཐབས་ཚུལ་གྱི་ཚོགས་འདུ་ལ་སོགས་པའི་ཐབས་ལམ་བརྒྱུད། གནད་དོན་དེ་རྒྱུན་དུ་གོ་བསྡུར་བྱེད་ཀྱི་ཡོད་པའི་སྐོར་ལྕམ་ནིར་མ་ལ་སི་ཐ་ར་མན་གྱིས་གསུངས་ཡོད་པ་རེད་འདུག་རྩོད་གཞི་ཡོད་པའི་ས་ཁུལ་དུ་རྒྱ་ནག་དཔུང་དམག་གིས་གཞུང་ལམ་གསར་རྒྱག་བྱ་བཞིན་པ་དེ་རྒྱ་གར་གྱིས་མཚམས་འཇོག་བྱས་པའི་རྗེས། སྔ་ལོའི་ཕྱི་ཟླ་6་པའི་ཚེས་16་ནས་འབྲོག་ལམ་ས་ཁུལ་དུ་རྒྱ་གར་དང་རྒྱ་ནག་གི་དཔུང་དམག་དབར་ཉིན་གྲངས་73་རིང་གདོང་ཐུག་གི་གནས་ཚུལ་བྱུང་ཡོད་པ་དང་། འགག་འགྱངས་ཀྱི་གནས་ཚུལ་དེ་སྔ་ལོའི་ཕྱི་ཟླ་8་པའི་ཚེས་28་ཉིན་མཇུག་སྒྲིལ་བྱུང་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་ཡག་ལ། རྒྱ་ནག་གིས་བྱང་ཕྱོགས་འབྲོག་ལམ་ནང་རང་གི་དཔུང་དམག་མུ་མཐུད་འགྲེམས་འཇོག་བྱས་ཡོད་པ་དང་། རྩོད་གཞི་ཅན་གྱི་ས་ཁུལ་དེའི་ནང་རྨང་གཞིའི་འཛུགས་སྐྲུན་ལས་གཞི་ཤུགས་ཆེ་རུ་བཏང་ཡོད་པ་རེད་འདུག་རྒྱ་གར་གྱི་དམག་སྤྱི་ཇེ་ནེ་རལ་བི་པིན་ར་ཝཏ་ཀྱིས་རྒྱ་གར་ནི་རང་གི་དོ་སྣང་གཙོ་བོ་དེ་པ་ཀི་སི་ཐན་དང་ས་མཚམས་གནད་དོན་ནས་རྒྱ་ནག་དང་ས་མཚམས་ས་ཁུལ་ཕྱོགས་སུ་ཁ་བསྒྱུར་བྱ་རྒྱུའི་དུས་ཚོད་ཞིག་སླེབས་ཡོད་པའི་སྐོར་གསུངས་ཏེ། གནས་སྟངས་ཞི་འཇམ་པོ་ཡོད་པའི་བརྡ་སྟོན་ཡང་གནང་ཡོད་པ་རེད་འདུག་ཡང་པ་ཀི་སི་ཐན་ནང་རྒྱ་ནག་གིས་དམག་མི་རྟེན་གཞི་བཟོ་གི་ཡོད་པ་ཨ་མི་རི་ཀའི་བདེ་སྲུང་བློན་ཆེན་ལྷན་ཁང་གིས་བཏོན་པའི་སྙན་ཐོ་སྐོར་དྲི་བ་ལོགས་སུ་བཏོན་པའི་སྐབས། རྒྱ་གར་གྱི་བདེ་སྲུང་བློན་ཆེན་ཡིས་རྒྱ་གར་གྱི་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་གནད་དོན་གང་ཞིག་གི་ཐོག་རྒྱ་གར་གཞུང་གིས་རྒྱུན་དུ་རྟོག་ཞིབ་བྱ་བཞིན་ཡོད་པ་དང་། དེ་སྲུང་སྐྱོབ་བྱ་རྒྱུའི་ཐབས་ལམ་ཡང་ལག་བསྟར་བྱ་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག་མཚོ་དམག་སྟོབས་ཤུགས་ཆེན་པོ་ཡོད་པ་ཞིག་བྱ་རྒྱུ་རྒྱ་ནག་གི་བསྒྲུབ་བྱའི་དམིགས་ཡུལ་ཡིན་པ་རྒྱ་གར་གཞུང་གིས་ཤེས་རྟོགས་ཡོད་པ་དང་། འཐབ་ཇུས་དེའི་ཆ་ཤས་སུ་རྒྱ་ནག་གིས་རྒྱ་གར་རྒྱ་མཚོའི་ས་ཁུལ་གྱི་ཆུ་ངོགས་ཡུལ་ཁག་ནང་གྲུ་ཁ་དང་གཞན་ཡང་རྨང་གཞི་འཛུགས་སྐྲུན་གྱི་ལས་གཞི་གསར་རྒྱག་བྱ་བཞིན་ཡོད་པ་རྒྱ་གར་གྱི་བདེ་སྲུང་བློན་ཆེན་ཡིས་གསུངས་འདུག་པ་དང་ཆབས་ཅིག་རྒྱ་གར་དང་རྒྱ་ནག་གཉིས་ནས་དུས་སྐབས་མང་པོ་ཞིག་གི་སྐབས་ཁྱིམ་མཚེས་ཡུལ་གྲུ་ཆེན་པོ་གཉིས་ནས་རང་དབང་ཅན་གྱི་ཕྱི་འབྲེལ་སྲིད་ཇུས་འཛིན་གྱི་ཡོད་པའི་ཆ་ནས། རྒྱ་གར་དང་རྒྱ་ནག་གཉིས་ནས་རྒྱལ་ཁབ་གཞན་མ་དང་འབྲེལ་བ་བྱེད་པའི་སྐབས། རྒྱལ་ཁབ་ཕན་ཚུན་གྱི་བློ་འཚབ་བྱེད་པའི་གནད་དོན་འབྱུང་ཁུངས་ཤིག་ངེས་པར་དུ་ཆགས་རྒྱུ་མིན་པའི་སྐོར་རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་ཡིས་ཁ་སང་གཟའ་ཟླ་བའི་ཉིན་ཡུལ་གྱི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མིའི་དྲི་བར་ལན་འདེབས་སྐབས་གསུངས་ཡོད་པ་རེད་འདུག། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་དུ་མཚོ་ལམ་གྱི་བདེ་འཇགས་སྲུང་སྐྱོབ་ལ་དམིགས་ཏེ། ཝི་ཐི་ནམ་དང་རྒྱ་གར་དབར་རྒྱལ་སྲུང་ཐོག་གི་གྲོས་མཐུན་ཞིག་ལ་གང་མགྱོགས་མིང་རྟགས་འགོད་རྒྱུའི་གྲོས་འཆམ་བྱུང་ཡོད་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། གཟའ་ཉི་མའི་ཉིན་ཝེ་ཏི་ནམ་དང་རྒྱ་གར་གཉིས་ཀྱིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་དུ་ཞི་བདེ་ལྷིང་འཇགས་དང་དཔལ་འབྱོར་ཕུན་སུམ་ཚོགས་པར་གནས་ཡག་དེ་གནད་འགག་ཆེན་པོ་ཡིན་པ་བསྐྱར་ཟློས་བྱས་པ་དང་སྦྲགས། འབྲེལ་ཡོད་ཡུལ་གཉིས་དབར་མྱུར་སྐྱོད་རྡོ་སྣུམ་གྱི་གྲུ་ཆུང་གསར་འཛུགས་ཀྱི་ལས་དོན་མྱུར་དུ་གཏོང་རྒྱུ་བྱས་པ་མ་ཟད། མངའ་ཁུལ་དུ་མཚོ་ལམ་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ། ཝེ་ཏི་ནམ་དང་རྒྱ་གར་གཉིས་དབར་རྒྱལ་སྲུང་གྲོས་མཐུན་ཞིག་ལ་མིང་རྟགས་གང་མགྱོགས་བཀོད་རྒྱུར་མོས་མཐུན་བྱུང་ཡོད་པ་རེད། སྐབས་འདིར་ཝེ་ཏི་ནམ་གྱི་སྲིད་འཛིན་ཁྲོན་ཏཱ་ཁོང་གིས། སྤྱི་ཟླ་3་པ་འདིའི་ཚེས་2་ནས་4་བར་རྒྱ་གར་གྱི་ནང་ལ་འཚམས་འདྲིའི་གཟིགས་སྐོར་ཕེབས་པ་དང་བསྟུན་ཏེ། གཟའ་ཉི་མའི་ཉིན་སྲིད་འཛིན་ཁོང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཤེས་ཡོན་བསྟི་གནས་ཁག་གི་སློབ་དཔོན་དང་མཁས་དབང་། དེ་བཞིན་མཐོ་རིམ་དང་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཁག་ཅིག་བཅས་འདུ་འཛོམས་བྱས་པའི་ཐོག་ལ་གཏམ་བཤད་བྱས་པའི་ནང་། ཁོང་གིས་ཟླ་ཉིན་སྤྱི་ཟླ་11པའི་ནང་ལ་རྒྱ་གར་གྱི་སྲིད་འཛིན་ན་རེན་དྲ་མོ་དི་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མཐུན་ཚོགས་ཀྱི་ཐོག་རྒྱ་གར་གྱིས་ཤར་ཕྱོགས་ཀྱི་ནང་ལ་ལས་དོན་ལག་བསྟར་གྱི་སྲིད་ཇུས་ཤིག་གསལ་བསྒྲགས་སྤེལ་བ་དེར་བསྔགས་བརྗོད་དང་འབྲེལ་ཐུགས་རྗེ་ཆེ་ཞེས་གསུངས་འདུག་པ་དང་། ཕྱོགས་མཚུངས་ཝེད་ནམ་གྱིས་རྒྱ་གར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་གཏན་འཇགས་ཚོགས་མིར་འཛུལ་ཞུགས་བྱེད་ཕྱོགས་ལ་རྒྱབ་གཉེར་བྱེད་ཀྱི་ཡོད་པ་གསལ་སྟོན་བྱས་འདུག་དེ་དང་ཕྱོགས་མཚུངས་ད་རེས་རྒྱ་གར་དང་ཝེད་ནམ་གཉིས་ཀྱི་འགོ་ཁྲིད་རྣམ་པའི་ཚོགས་འཛོམས་ཀྱི་རྗེས་སུ་སྤེལ་བའི་སྤྱི་བསྒྲགས་ཀྱི་ནང་ལ། ད་ཆ་རྒྱ་གར་དང་ཝེད་ནམ་གཉིས་ཀྱི་དབར་མཚོ་ཁའི་སྲུང་དམག་གི་གྲུ་གཟིངས་གསར་འཛུགས་དང་། དེ་བཞིན་མཐོ་རིམ་རིམ་པའི་རྒྱལ་སྲུང་མི་སྣའི་འཐུས་མི་གཏོང་རེས་དང་། རྒྱུན་ལྡན་བཞིན་མཐོ་རིམ་རིམ་པའི་གྲོས་མོལ་དང་དམག་དཔུང་དང་ནུས་ཤུགས་གོང་འཕེལ་གྱི་ལས་འཆར་ཁག་བཅས་པའི་ནང་ལ་ཕྱར་གྲུ་མཉམ་འདེགས་བྱེད་རྒྱུར་གྲོས་འཆམ་བྱུང་ཡོད་པ་མ་ཟད། རྒྱལ་དོན་སྲུང་སྐྱོབ་ཀྱི་ལས་དོན་མང་པོ་ཞིག་གི་ནང་ལ་ཡང་མཉམ་ལས་དང་རྒྱབ་གཉེར་བྱེད་རེས་བྱེད་རྒྱུའི་གྲོས་འཆམ་བྱུང་འདུག་དེ་དང་ཕྱོགས་མཚུངས་ད་རེས་རྒྱ་གར་དང་ཝེད་ནམ་གཉིས་ཀྱིས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་ཞི་བདེ་ལྷིང་འཇགས་དང་བརྟན་ལྷིང་མུ་མཐུད་གནས་ཐུབ་ཕྱོགས་དང་། དེ་བཞིན་ཁུལ་དེར་འཛུགས་སྐྲུན་འཕེལ་རྒྱས་ཀྱི་ཆེད་དུ་ལས་གཞི་ཁག་གི་ནང་ལ་མཐུན་སྒྲིལ་མཉམ་ལས་བྱེད་རྒྱུ་ཡིན་པ་སླར་ཡང་ངེས་གཏན་གྱི་ཆོད་སེམས་བརྟན་པོ་བཟུང་རྒྱུ་ཡིན་པ་སོགས། ད་རེས་རྒྱ་གར་དང་ཝེད་ནམ་གཉིས་དབར་གྱི་འབྲེལ་ལམ་ཇེ་བཟང་དུ་མུ་མཐུད་གནས་རྒྱུའི་འབད་བརྩོན་ཤུགས་ཆེ་བྱས་དང་བྱེད་བཞིན་པ་ཞིག་མཐོང་རྒྱུ་ཡོད་པ་རེད། ཡང་འདི་ནི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་ནག་གིས་མཚོ་གླིང་མང་ཆེ་བའི་བདག་དབང་རང་ལ་ཡོད་ཚུལ་བརྗོད་དེ། ཁུལ་དེའི་རྒྱལ་ཁབ་ཝེད་ནམ་དང་ཉི་ཧོང་། མ་ལེ་ཤི་ཡ་དང་བྷྲུ་ནི། ཐའེ་ཝན་དང་ཧྥི་ལི་པིན་སི་བཅས་ལ་དཀའ་རྙོག་ཡོད་བཞིན་པ་ལྟར། ད་ཆ་ཝེད་ནམ་གྱིས་རྒྱ་གར་དང་མཉམ་ལས་བྱས་ཏེ་སོ་སོའི་རྒྱལ་སྲུང་དང་དཔལ་འབྱོར་སོགས་ཀྱི་གནས་སྟངས་ཇེ་བཟང་དུ་གཏོང་རྒྱུ་བྱེད་ཀྱི་ཡོད་པའི་བཟོ་ལྟ་ཡོད་པ་རེད། ཡང་དེས་མ་ཟད་རྒྱ་གར་གྱིས་ཀྱང་ཁུལ་དེའི་ནང་རྒྱ་ནག་གི་དབང་ཤེད་ཆེ་བའི་བྱ་སྤྱོད་རབ་དང་རིམ་པ་ཞིག་སྤེལ་གྱི་ཡོད་པ་དང་། ལྷག་པར་དུ་རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཆེན་པོ་བརྩམས་བཞིན་པ་འདི་ཐོག་ནས། རྒྱ་གར་དང་མངའ་ཁུལ་གྱི་རྒྱལ་ཁབ་ཝེད་ནམ་སོགས་ལ་དཀའ་ངལ་ཁྱད་པར་ཅན་ཞིག་འཕྲད་ཀྱི་ཡོད་པར་སོང་། རྒྱ་གར་ཀྱང་ཝེད་ནམ་དང་དེ་བཞིན་སོ་སོའི་ཁྱིམ་མཚེས་རྒྱལ་ཁབ་གཞན་ཁག་ཚོ་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་དགོས་ངེས་ཡིན་པའི་ཚོར་བ་ཞིག་ཡོད་པ་ལྟར། ད་རེས་ཝེད་ནམ་དང་མཉམ་དུ་རྒྱལ་སྲུང་གི་གྲོས་འཆམ་ལ་གང་མགྱོགས་མིང་རྟགས་བཀོད་རྒྱུས་མཚོན་པའི་རྒྱ་གར་གྱི་ལས་དོན་མང་པོ་ཞིག་གི་ཐོག་ནས་མཉམ་ལས་བྱེད་རྒྱུ་དེ་ནི་གནད་འགག་རང་བཞིན་ཞིག་ཏུ་གྱུར་ཡོད་འདུག། ཉེ་ཆར་ཨ་རིའི་སྲིད་འཛིན་ཁྲམ་གྱིས་ལྕགས་སྲབ་དང་ཧ་ཡང་དངུལ་སོགས་རིགས་ཨ་རིར་ནང་འདྲེན་བྱ་རྒྱུར་སྒོ་ཁྲལ་25%་དང་10%་འཕར་མ་འགེལ་རྒྱུ་ཡིན་པའི་གསལ་བསྒྲགས་གནང་བ་དེར་ཡུ་རོབ་དང་རྒྱ་ནག་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་སོགས་ཀྱི་ངོས་ནས་ཀྱང་ཨ་རིའི་དངོས་ཟོག་ཕྱིར་ཚོང་ཁག་ལ་ཡང་སྒོ་ཁྲལ་འཕར་མ་ལེན་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད། ཡིན་ན་ཡང་སྒོ་ཁྲལ་དེས་རྒྱ་ནག་གི་དཔལ་འབྱོར་ལ་དོ་ཕོག་གང་ཡང་འགྲོ་གི་མེད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཕྱོགས་བསྡུས་ཤིག་བྱེས་བཞུགས་བློ་བཟང་ཚུལ་ཁྲིམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཚོང་འབྲེལ་དཔྱད་ཞིབ་པས་བརྗོད་ན། ཚོང་གི་སྒོ་ཁྲལ་ཆེ་བ་དེས་རྒྱ་ནག་གིས་སེམས་ཁྲལ་དེ་ཙམ་བྱེད་དགོས་ཡ་མེད་པ་རེད་ཅེས་བཤད་འདུག། ཨ་རིའི་སྲིད་འཛིན་ཁྲམ་མཆོག་གིས་ཨ་རི་དང་རྒྱ་ནག་གཉིས་བར་གྱི་ཚོང་འབྲེལ་དེ་ཨ་རིར་གྱོང་གུན་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་དང་། ད་ལྟ་ཨ་རིའི་སྲིད་གཞུང་གིས་ལྕགས་སྲབ་རིགས་དང་ཧ་ཡང་རིགས་ཨ་རིར་ནང་འདྲེན་བྱས་པ་ཡིན་ན། ལྕགས་སྲབ་ལ་སྒོ་ཁྲལ་25%་དང་ཧ་ཡང་ལ་སྒོ་ཁྲལ་10%་འཕར་མ་འགེལ་རྒྱུ་ཡིན་པ་རེད། ད་ལྟའི་ཆར་རྒྱ་ནག་གིས་ཨ་རི་ནས་ལྕགས་སྲབ་ཉོ་རྒྱུ་དེ་རྒྱ་ནག་གི་སྤྱི་ཡོངས་ཀྱི་དཔལ་འབྱོར་གྲངས་ཚད་0.01%་ལས་སླེབས་ཀྱི་མེད་པ་རེད། དེ་ནི་དངུལ་འབོར་ཨ་སྒོར་ཁྲག་ཁྲིག་ཆེན་མོ་11་གནས་ཀྱི་ཡོད་པ་དང་། ཧ་ཡང་དངོས་ཟོག་རིན་འབབ་0.54%་ལས་སླེབས་ཀྱི་མེད་པ་རེད། ཚོང་འབྲེལ་དཔྱད་ཞིབ་པ་ཌེ་རོན་གྱིས་དེ་ནི་རྒྱ་ནག་ལ་དོ་ཕོག་གང་ཡང་ཕྱིན་མེད་པ་ལྟ་བུ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག། པེ་ཅིན་གཞུང་དེ་བཞིན་ཨ་རིའི་ཚོང་འབྲེལ་ཐོག་དེ་སྔ་ནས་གནས་ཚུལ་དེ་འདྲ་བ་བྱུང་མྱོང་ཡོད་པ་རེད། ཡིན་ན་ཡང་ཨ་རིའི་ཕྱོགས་ནས་རྒྱ་ནག་གི་གློག་གི་འཕྲུལ་ཆས་རིགས་དང་པ་ལ་སི་ཊིག། ཀོ་ཧམ། ཕྲུ་གུའི་རྩེད་ཆས། རྒྱ་ཅོག་དང་རྐུབ་སྟེགས་སོགས་ཀྱི་ཚོང་ཟོག་ཤུགས་ཆེ་ཨ་རིར་ཕྱིར་ཚོང་བྱེད་ཀྱི་ཡོད་པ་རེད། གལ་ཏེ་ཨ་རིའི་ངོས་ནས་དངོས་ཟོག་དེ་ཚོར་ཚོང་ཁྲལ་སྤར་བ་ཡིན་ན། དེས་རྒྱ་ནག་ལ་ཧ་ཅང་གི་གྱོང་གུན་ཆགས་རྒྱུ་ཡིན་པ་རེད། ཡིན་ན་ཡང་ད་ལྟའི་ཆར་དངོས་ཟོག་དེ་ཚོར་ཁྲལ་འཕར་མ་གང་ཡང་བརྒྱབ་མེད་པ་རེད། དེ་བཞིན་སྲིད་འཛིན་ཊྲམ་སྲིད་གཞུང་ནས་རྒྱ་ནག་ཐོག་བཟོ་ལས་པའི་ཐོབ་ཐང་དང་ཁོར་ཡུག་གི་སྒྲིག་གཞི་སོགས་ལ་ཞིབ་ཚགས་པོས་ཉམས་ཞིབ་བྱས་པ་ཡིན་ན། དེས་རྒྱ་ནག་ནང་ཁྲིམས་སྒྲིག་དེ་ཚོ་ཞིབ་ཚགས་པོས་ལག་བསྟར་བྱ་གི་མེད་སྟབས་ཉེས་ཆད་འགེལ་ཆོག་པ་ཞིག་རེད། ཡང་རྒྱ་ནག་མི་དམངས་ཚོགས་ཆེན་ཞེས་པ་དབང་ཆ་མེད་པའི་ཚོགས་ཆེན་དེར་འཐུས་མི་མི་གྲངས་3000་ཙམ་ཡོད་སར་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་དཔལ་འབྱོར་འཕེལ་རྒྱས་དང་ཁྲལ་གཅོག་ཆ་བྱ་རྒྱུའི་སྐོར་སྲིད་གཞུང་གི་བྱེད་སྒོའི་རྣམ་གྲངས་ཁག་ཞིག་བཤད་ཡོད་པ་རེད། དེའི་ཁོངས་སུ་རྒྱ་ནག་གཞུང་གིས་ཨ་སྒོར་ཐེར་འབུམ་126་ཙམ་ཞིག་ཁྲལ་ཆག་ཡང་བཏང་ནས་མི་དམངས་ཀྱི་བཟོ་ལས་ཐོན་སྐྱེད་གོང་འཕེལ་དང་ཁྲོམ་རའི་ལམ་ལུགས་འཕེལ་རྒྱས་གཏོང་རྒྱུར་དམིགས་པ་ཞིག་ཡིན་པ་དང་། ཡང་རྒྱ་ནག་གི་ཁྱོན་ཡོངས་ཀྱི་སྤྱི་ལོ་2017་ལོར་བརྒྱ་ཆ་10.7་ནས་བརྒྱ་ཆ་14.4་སྤར་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག་ད་དུང་ཧོང་ཀོང་ཐོག་རྒྱ་ནག་གཅིག་དང་ལམ་ལུགས་གཉིས་ཞེས་པའི་ལྟ་བ་དེའི་འོག་ཧོང་ཀོང་མི་དམངས་དང་རྒྱ་ནག་གཉིས་དབར་ཚོང་འབྲེལ་ཤུགས་ཆེ་རུ་གཏོང་རྒྱུ་དང་ཧོང་ཀོང་མི་དམངས་ཀྱི་བདེ་སྡུག་སེལ་རྒྱུ། སྤྱི་ཚོགས་བརྟན་ལྷིང་དང་དམངས་གཙོ་ཡར་ཐོན་བྱ་རྒྱུ་བཅས་ཡིན་པ་བཤད་འདུག་ཁོང་གིས་ཧོང་ཀོང་དང་མ་ཁའོ་གཉིས་རྒྱ་ནག་སྐམ་ས་མཉམ་དུ་འཕེལ་རྒྱས་འགྲོ་རྒྱུར་ཡིད་ཆེས་བརྟན་པོ་ཡོད་ཅེས་བཤད་འདུག་ཐའེ་ཝན་ཐོག་གཅིག་སྒྲིལ་ཡོང་རྒྱུར་ཞི་བའི་གྲོས་མཐུན་བྱ་རྒྱུ་དང་། ཡུལ་གཉིས་ཀྱི་མི་སེར་ཚང་མར་རྒྱ་ནག་ནང་དང་ཐའེ་ཝན་ནང་ཐོབ་ཐང་འདྲ་མཉམ་ཡོང་དགོས་པ་དང་། ཐའེ་ཝན་རང་བཙན་ཞེས་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བཤད་འདུག་དེ་བཞིན་རྒྱ་ནག་གི་ཕྱོགས་ནས་མཚོ་དམག་དང་གནམ་དམག་གཉིས་ཀར་ཡར་རྒྱས་གོང་འཕེལ་གཏོང་རྒྱུ་ཡིན་ཅེས་མཇུག་བསྡོམས་གསུང་བཤད་སྐབས་བཤད་ཡོད་པ་རེད། རྒྱ་ནག་གིས་པ་ར་སེལ་མཚོ་གླིང་དང་མིས་བཟོས་པའི་གླིང་ཕྲན་བདུན་ནང་དམག་མིའི་མཁོ་ཆས་འཛུགས་སྐྲུན་ཤུགས་ཆེ་སྐབས་ཨ་མི་རི་ཀའི་དམག་མིའི་གནམ་གྲུ་འཁྱེར་བའི་གྲུ་གཟིངས་འབྱོར་བ་དང་གླིང་ཕྲན་དེ་ཚོ་ཝི་ཐི་ནམ་གྱི་ས་ཁོངས་ཡིན་པར་ངོས་འཛིན་ཡོད་པའི་སྐོར་བློ་བཟང་བསྟན་པས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། གཟའ་ཟླ་བ་ཉིན་ཨ་མི་རི་ཀའི་དམག་མིའི་དམག་གྲུ་འཁྱེར་བའི་གྲུ་གཟིངས་ཤིག་ཝི་ཡེ་ནམ་གྱི་དམག་འཁྲུག་རྗེས་དེར་འབྱོར་བ་ཐོག་མ་དང་། རྒྱ་ནག་གིས་དེ་ཁུལ་དུ་གནོན་ཤུགས་ཆེ་རུ་འགྲོ་བ་དང་བསྟུན། སྔོན་མའི་དགྲ་ཁ་གཏད་ཀྱི་ཡུལ་ལ་ཨ་མི་རི་ཀའི་དམག་གྲུ་འཁྱེར་བའི་USS Carl Vinson གྲུ་གཟིངས་G10་ཆིག་འབུམ་སུམ་སྟོང་ཅན་ཧ་ཅང་ཆེ་བ་དང་། དེ་མིན་པའི་གྲུ་གཟིངས་གཉིས་གཟའ་ཟླ་བ་སྔ་དྲོར་ཝི་ཡེ་ནམ་གྱི་མཚོ་ཁའི་གྲོང་ཁྱེར་དཱ་ནང་ལ་ཉི་མ་ལྔ་རིང་འབྱོར་བ་ཡིན་པ་རེད། ཝི་ཡེ་ནམ་ནང་གནམ་གྲུ་འཁྱེར་བའི་གྲུ་གཟིངས་བེན་སོན་འབྱོར་བ་དེ་དག་ཕྱི་ལོ་1975་ལོའི་རྗེས་ཨ་མི་རི་ཀའི་དྲག་པོའི་མཁོ་ཆས་ཆེ་ཤོས་འབྱོར་བ་ཐོག་མ་དང་། ཧ་ནོའི་གཞུང་གིས་རྒྱ་ནག་རྒྱ་མཚོའི་རྩོད་རྙོག་སྐོར་རྒྱ་ནག་དང་འབྲེལ་བ་བྱེད་སྟངས་རྙོག་དྲ་གང་ཆེ་དང་། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལི་ཐའེ་ཐུང་ཧང་གིས་ད་རེས་མཚོ་དམག་གི་གྲུ་གཟིངས་འབྱོར་བ་དེ་ནི་རྒྱལ་ཁབ་གཉིས་ཀྱི་སྒྲོམ་གཞི་དང་མཐུན་པའི་འབྲེལ་བ་དང་། དེ་བརྒྱུད་ཀྱི་ཞི་བདེ་དང་བརྟན་ལྷིང་། བདེ་སྲུང་ཡར་རྒྱས་དང་། ཟུང་འབྲེལ་མུ་མཐུད་རྒྱུའི་ཆེད་དུ་ཡིན་པ་བཤད་པ་རེད། ཕྱི་འབྲེལ་བ་དང་རྒྱུས་མངའ་ཡོད་པའི་ལས་བྱེད་པས་བརྗོད་དོན། ཝི་ཡེ་ནམ་གྱི་ངོ་ཚབ་པས་ཨ་མི་རི་ཀ་དང་ཝི་ཡེ་ནམ་དབར་བདེ་སྲུང་གི་འབྲེལ་བ་ཟབ་ཏུ་གཏོང་ཐབས་ཆེད། དམག་གྲུ་འབྱོར་བ་པེ་ཅིང་གི་བློ་འཚབ་ཇེ་དྲག་ཡང་དུ་འགྲོ་བའི་ཐབས་ཇུས་འདོན་པ་དང་། ཨ་མི་རི་ཀའི་དམག་གྲུ་འཁྱེར་བའི་གྲུ་གཟིངས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་ཡང་སེ་འགྲོ་འོང་བྱས་ཏེ། མཚོ་དམག་གི་ལས་ཀ་རྒྱ་ཆེ་རུ་འགྲོ་བ་མ་ཟད། དེ་ཁུལ་དུ་ཡོད་པའི་མཚོ་དམག་གི་དམག་དཔོན་ཞིག་གིས། རྒྱ་ནག་གི་མཚོ་དམག་གྲུ་གཟིངས་ཀྱི་གྲིབ་གཟུགས་འོག་སྐོར་སྐྱོད་བྱེད་པ་གསུངས་པ་རེད། རྒྱ་ནག་གིས་རྩོད་རྙོག་ཡོད་སའི་སི་པར་ལི་གླིང་ཕྲན་ཁག་ལ་དམག་མིའི་ཨ་བོ་རྒྱབ་ཤུགས་ཆེ་རུ་གཏོང་བ་དེ་ལ་ཝི་ཡེ་ནམ་དང་། དེ་ཁུལ་གྱི་གཞུང་ཚོས་བདག་དབང་ཡོད་པའི་མཚོ་ལམ་ཁག་སྲུང་ཐབས་བྱས་པ་མ་ཟད། ཨ་མི་རི་ཀས་མཚོ་ལམ་བརྒྱུད་ལོ་རེ་ཨ་སྒོར་ཁྲག་ཁྲིག་ཆེན་པོ་གསུམ་ཙམ་གྱི་ཚོང་འབྲེལ་བྱེད་ས་ཡང་ཡིན་ཞིང་། རྒྱ་ནག་གི་གཏམ་གླེང་པ་ཁ་ཤས་ཀྱིས་ཨ་མི་རི་ཀའི་མཚོ་དམག་གི་གྲུ་གཟིངས་བེན་སོན་དེ་རྒྱུད་དུ་ཡོད་སྟངས་ལ་གཞིགས་པས། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་མིའི་དམག་མི་དེ་བས་མང་དུ་གཏོང་དགོས་པར་འགྱུར་བ་བཤད་ཀྱི་ཡོད་པ་དང་། སྤྱི་ཟླ་དང་པོའི་ནང་ཨ་མི་རི་ཀའི་གྲུ་གཟིངས་འབྱོར་རྒྱུ་གསལ་བསྒྲགས་བྱས་པའི་སྐབས། པེ་ཅིང་གིས་དེ་ཙམ་དོ་སྣང་མེད་མདོག་བྱས་ཏེ་བསྡད་པ་རེད། ཨ་མི་རི་ཀའི་སྲུང་སྐྱོབ་དྲུང་ཆེ་ཇེམ་སི་མེ་ཐིས་ཀྱིས་ཉི་མ་གཉིས་རིང་ཧ་ནོ་ལ་འཚམས་འདྲིར་ཕེབས་པའི་སྐབས་གསལ་བསྒྲགས་གནང་བའི་ཟླ་བ་མང་པོའི་རིང་ཧ་ནོའི་དང་ཕེན་ཏ་གྷན་གྱི་དམག་སྤྱི་ཁང་དབར་དྲག་པོའི་ཕྱི་འབྲེལ་མུ་མཐུད་པ་ཡིན་ཞིང་། སིང་ག་པུར་ལ་ཡོད་པའི་ཉམས་ཞིབ་ཁང་ཞིག་གི་དབྱེ་ཞིབ་པ་ཡོ་སེབ་ཨ་ཤག་གིས་གསུངས་དོན། ཨ་མི་རི་ཀའི་དམག་གྲུ་ཁཱལ་ཝིན་སོན་དེ་ཁུལ་དུ་འབྱོར་བར་རྒྱ་ནག་སུན་པོ་ཡོང་ན་ཡང་། ཛ་དྲག་པོར་ངོས་འཛིན་གྱི་མེད་པ་མ་ཟད། ཝི་ཡེ་ནམ་དང་ཨ་མི་རི་ཀ་དབར་འཐབ་ཇུས་ཀྱི་འབྲེལ་བ་དང་། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་འཛུལ་ཞུགས་ཆེ་རུ་གཏོང་བའི་རྐྱེན་རྩ་ཡིན་པ་རྟོགས་པ་དང་། ཡིན་ནའི་རྒྱ་ནག་གིས་ཝི་ཡེ་ནམ་ནས་ཨ་མི་རི་ཀའི་ཕྱོགས་གཏོགས་བྱས་ཏེ་རྒྱ་ནག་ལ་ཁ་གཏད་བཅག་པར་བསམ་བློ་འཁོར་གྱི་མེད་པ་གསུངས་འདུག་འོན་ཏེ། དམག་འཁྲུག་མཇུག་བསྒྲིལ་བ་ནས་བཟུང་ཨ་མི་རི་ཀའི་གནམ་གྲུ་འཁྱེར་བའི་གྲུ་གཟིངས་ཆེ་བ་ཞིག་ཝི་ཡེ་ནམ་ལ་ཡོང་མེད་ཀྱང་། འདས་པའི་ལོ་ཤས་ནང་ཕྱོགས་གཉིས་ཀྱི་འབྲེལ་བ་ཟབ་ཏུ་འགྲོ་བ་དང་བསྟུན། ཨ་མི་རི་ཀའི་དམག་གྲུ་ཆུང་བ་ཁ་ཤས་ནང་གནད་དོན་དམག་དཔོན་ཚོ་འཚམས་འདྲིར་འབྱོར་བ་དང་། ཕྱི་ལོ་2016ལོར་མཚོ་འོག་གི་དམག་གྲུ་USS Frank Cable དང་། ས་ཐོག་ནས་ཁ་བསྒྱུར་ཐུབ་པའི་མེ་ཤུགས་འཕུར་མདེལ་ཅན་གྱི་USS John S McCain གྱིས་ཝི་ཡེ་ནམ་གྱི་དམག་འཁྲུག་སྐབས་གནད་འགག་ཆེ་བའི་ཁམ་ར་པའི་མཚོ་ཁ་དུ་འབྱོར་བ་ཡིན་པ་རེད། ཉམས་ཞིབ་པ་ཚོས་ཟླ་བ་སྔོན་མ་ཧྥི་ལི་པིན་སའང་དེ་ནས་ཝི་ཡེ་ནམ་གྱི་མཚོ་ཁ་དུ་འབྱོར་བ་དེ་ནི་ཨ་མི་རི་ཀས་ཨེ་ཤི་ཡ་ཁུལ་དུ་དམག་མིའི་སྟོབས་ཤུགས་ངོམ་པར་ངོས་འཛིན་དང་། ཨ་མི་རི་ཀས་རྒྱ་ནག་ལ་དམིགས་ཏེ་ལྷོ་རྒྱ་ནག་རྒྱ་མཚོའི་ནང་མཚོ་དམག་ཁྱོན་ཆེ་རུ་བཏང་བ་མ་ཟད། ཨ་མི་རི་ཀས་དེ་ཁུལ་དུ་ལས་འགུལ་སྤེལ་རྒྱུར་བརྡ་བཏང་བ་རེད། དེ་རིང་གི་ང་ཚོའི་རེས་གཟའ་ཕུར་བུའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་བསྒྲིལ་སོང་། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།